གཟིགས་རོགས་གནང་། དབུ་མ་དགོངས་པ་རབ་གསལ་བྱས། དབུ་མ་དགོངས་པ་རབ་གསལ་ཤོག་གུ་160། ཨ་ནི་དཀྱིལ་དེ་ལ། ད་མ་གཞི་ཁྱད་མི་འདུག་ལ། འདི་ཅི་ཡོད་བ། ཤོག་གྲངས་160་གི་ཤོག་གྲངས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ། བདུན་པ། བདུན་པ་འདུག་བས། ཤོག་གྲངས་160་ཐིག་ཕྲེང་བདུན་པ་འདུག་བ། དེ་ནས་མར་བྱས་ནས། དེ་ཡང་ཐོག་མར་རང་གི་རྒྱུད་ཀྱི་བདེན་འཛིན་ངོས་ཟིན་ནས། དེའི་ཡུལ་སུན་འབྱིན་པ་ལ་རིགས་པ་རྣམས་དངོས་དང་བརྒྱུད་པའི་འགྲོ་ལུགས་ཤེས་དགོས་སོ་མ་རེད། ཤེས་དགོས་ཀྱི། ཁ་ཕྱིར་ལྟ་འབའ་ཞིག་གི་དགག་སྒྲུབ་ནི་ཕན་ཤིན་ཏུ་ཆུང་བའི་ཕྱིར་རོ། བྱས་ནས། འདི་ཡན་ཆད་འདི་ལ་ཁྱེད་རང་ཚོ་པིན་སིལ་རྟགས་བརྒྱབ་འདུག་བས། འདུག་བ། ད་འདི་ལ་ཟེར་དེ་མཚམས་བཞག་དེ་མཚམས་བཞག་འདི་ལ་ཟེར་དེ་མཚམས་བཞག་ད་དེ་ནས་རྣམ་པ་ཚོ་གིས་ཁ་སང་སྔོན་མ་ང་ཚོས་ཤོག་གུ་བཀྲམ་བཞག་པ་ཅིག་ཡོད་བ། ཤོག་གུ་དང་པོ་དེ་ཅིག་ལྟ་དང་། ཤོག་གུ་དང་པོ་དེ། ཤོག་གུ་དང་པོ་དེ་རེད། ད་ཁ་སང་སྔོན་མ་ཤོག་གུ་དང་པོ་དེ། ཨོ་ཡ། ད་ཤོག་གུ་དང་པོ་དེ་ནང་ལོགས་ལ། དེ་ཐིག་ཕྲེང་དང་པོ་ནས་མར་ལྟ་ཨ། གཉིས་པ་དེ་ཁོ་ན་ཉིད་བཤད་པའི་མི་མཐུན་ཕྱོགས་ངོས་བཟུང་བ་ལ་བཞི། དགག་བྱ་ལེགས་པར་ངོས་འཛིན་དགོས་པ་གལ་ཆེ་བའི་རྒྱུ་མཚན་དང་། དགག་བྱ་སྤྱིར་བཤད་པ་དང་། ད་འདི་གཉིས་ཚར་རེད། ད་ཡིན་ནའི་དོགས་གཅོད་ཡང་ད་ལྷག་ཡོད་རེད། ད་འདི་ནས་མར། གསུམ་པ། ཐལ་རང་གི་ཁྱད་པར་བཤད་པའི་ཕྱིར། དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་འཛིན་ངོས་བཟུང་བ་འདུག་བས། འོ་དེ་ལ་མདའ་གཅིག་འཐེན་ནས་དབུ་དགོངས་ཤོག་ད་ལྟ་སོ་སོའི་དཔེ་ཆ་གི་ཤོག་གྲངས་བྲིས། 160་ཐིག་ཕྲེང་11། དབུ་དགོངས་ཟེར་བྲིས། དབུ་མ་དགོངས་པ་རབ་གསལ་ཟེར་གོ་རེད། ཨ་ནི་160་ཐིག་ཕྲེང་11། འགྲིག་སོང་བས། འོ་ཡ། དེ་འགྲིག་པ་བྱས། འོ་ཡ། ད་དེ་ནས་མར་ཡིན་རྒྱུ་དེ་འཆད་པ་ལ་གཉིས་ཟེར་དེ་ནས་ཡོང་གོ་རེད། ད་དེ་ནས་མར་གཟིགས་ཨ། ད་དབུ་མ་དགོངས་པ་རབ་གསལ་གཟིགས་ཨ། འདི་ལ་དབུ་མ་ཐལ་རང་གཉིས་ཀའི་ལུགས་ཀྱི་ངོས་འཛིན་ཤེས་ན། ཁྱད་པར་ལེགས་པར་ཕྱེད་པར་འགྱུར་བས། དེ་འཆད་པ་ལ་གཉིས་འདུག་བས། ད་དེ་འཆད་པ་ལ་གཉིས་ཟེར་དེ་ལ་ཚོན་ཁྲ་ར་ཡོད་ན་ཁོ་ས་བཅད་ཡིན་ཙང་ཚོན་གཅིག་བཏང་། རྙེད་སོང་བས། ད་འདི་ལ་ཡང་དོ་སྣང་སྤྲད་ཨ། འདི་གང་ད་ག་རང་། འདི་ལ་དབུ་མ་ཐལ་རང་གཉིས་ཀའི་ལུགས་ཀྱིས་ངོས་འཛིན་ཤེས་ན་ཟེར་དུས་དགག་བྱ་ངོས་འཛིན་ཨ་ནི་ཤེས་པ་ཡིན་ན། ཁྱད་པར་ལེགས་པར་ཕྱེད་པར་འགྱུར་ཟེར་དུས། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀྱི་ཁྱད་པར་དེ། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་གཅིག་དང་། ལྷག་པར་དུ་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀྱི་སྟོང་པ་ཉིད་ཀྱི་སྐོར་ལ་ཁྱད་པར་ག་རེ་ཡོད་རེད་ཟེར་ཡ་དེ་ཡག་པོ་ཤེས་ཀྱི་རེད། དེ་གཉིས་སློབ་སྦྱོང་མ་བྱས་ན། ཐལ་རང་གཉིས་ཀྱི་ཁྱད་པར་ཤེས་ཡ་ཁག་པོ་རེད། བྱས་ཙང་འདི་ལ་ཡ། རྗེ་རིན་པོ་ཆེ་གིས་གལ་ཆེན་དོན་ཆེན་བརྩིས་ནས་ཁྱད་པར་ལེགས་པར་ཕྱེད་པར་འགྱུར་བས་དེ་གསུངས་སོང་ང་། ད་ག་རང་ལ་པིན་སིལ་གྱིས་མདའ་གཅིག་འཐེན་ནས་གཤམ་ཟེར་བྲིས་དང་། གའོ་ཤམ་མ་གཤམ་ཟེར་བྲིས་དང་། 167་གྱི་ཐིག་ཕྲེང་བདུན་པ་ལ་གཅིག་གཟིགས་དང་། ཐིག་ཕྲེང་བདུན་པ། གའོ་ཤམ་མ་གཤམ་བྲིས་ནས། 167་གྱི་ཐིག་ཕྲེང་བདུན་པ་དེར། ཕྱག་དཔེ་གཟིགས་ཨ། 167། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། འདུག་བ། ད་ལྟར་གྱི་གང་ཟག་ལ། དེང་སང་གི་གང་ཟག་ལ་ཟེར་བ་རེད། ལུགས་འདིའི་བདེན་པ་དང་བདེན་འཛིན་ངོས་འཛིན་དང་། དེ་འགོག་པའི་རིགས་པ་མདོར་བསྡུས་ལ་ལེགས་པར་ཁྲིད་ནས། དེའི་འོག་ཏུ་ཐལ་འགྱུར་བའི་ལུགས་བསྟན་ན། ལྟ་བ་མིག་ལེགས་པར་ཕྱེ་བར་མཐོང་ནས་འདིར་བཤད་པ་ཡིན་ནོ་གསུངས་འདུག་བ། བྱས་ཙང་དབུ་མ་རང་རྒྱུད་ལུགས་ཀྱི་དགག་བྱ་ངོས་འཛིན་ཆ་ཚང་གསུངས་ནས་ཐ་མའི་སྡོམ་གྱི་སྐབས་ལ་གནད་འགག་ཞེ་པོ་གསུངས་འདུག་བ། ག་རེ་བྱས་ནས་ད་ལྟ་དབུ་མ་འཇུག་པ་གི་འགྲེལ་པ་རྒྱག་ཡོང་དུས་ཐལ་འགྱུར་བ་རང་གི་སྟོང་ཉིད་དེ་བཤད་བཞག་ཐལ་འགྱུར་བ་རང་གི་སྟོང་ཉིད་ཀྱི་དགག་བྱ་ཨ་ནི་བཤད་བཞག་ན་འགྲིག་གི་རེད་བ། རང་རྒྱུད་པ་ག་རེ་བྱས་ནས་བཤད་དགོས་རེད་བ་ཟེར་ཡོང་དུས་དེ་མནན་འདུག་བ། ད་ལྟར་གྱི་གང་ཟག་ལ་ཟེར་ནས་གསུངས་རེད། གནའ་སྔ་མོ་ཡིན་ན་གདུལ་བྱ་དབང་རྣོན་མང་པོ་ཞེ་པོ་ཡོད་ཙང་། ཁ་ཐུག་ཁ་ཐུག་ཁོ་རང་ཐལ་འགྱུར་བའི་གི་སྟོང་ཉིད་དེ་མར་བཤད་ནས་ཨ་ནི་སྒོམ་བཅུག་འདུག་སེ་འགྲོ་ན་འགྲིག་གི་ཡོད་རེད་ད། ད་ཡིན་ན་ཡང་། གཅིག་གིས་མི་རབས་ནས་མི་རབས་མར་མར་འགྲོ་ཡོང་དུས་མིའི་རྣམ་དཔྱོད། ཨ་ནི་མི་གི་ཆོས་ཀྱི་འདོད་ངན་ད་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་རེད། ལྷག་པར་དུ། འདི་བར་དུ་ལ་ཡ། བོད་ལ་ཡ་སངས་རྒྱས་ཀྱི་བསྟན་པ་ཨ་ནི་ཕྱོགས་གཅིག་ནས་ཆོས་རྒྱལ་མེས་པོ་རྣམ་གསུམ་ལ་སོགས་པའི་ཚེ་དང་ལྡན་པའི་ཨ་ནི་ཆོས་རྒྱལ་ལོ་པཎ། ག་ས་ལོ་ཙཱ་བ་པཎྜི་ཏ། ཨ་ནི་བསྟན་འཛིན་གྱི་སྐྱེས་བུ་དེ་ཚོས་སྟོང་པ་ཉིད་ཀྱི་ལྟ་བ་ཅིག་མར་བཤད་ན་ཡང་མ་ནོར་མ་འཁྲུལ་བ་ཅིག་གི་འགྲེལ་བཤད་སྐྱོན་གྱི་ཡོད་རེད། ཡང་ཕྱོགས་གཅིག་ནས་ཆོས་དར་ས་ལ་བདུད་དར། ལྟ་བ་ཡང་དག་དར་ས་ལ་ལྟ་ངན་དར་ལབ་པ་ནང་བཞིན་ཡང་སྟོང་པ་ཉིད་ཀྱི་འགྲེལ་བཤད་ག་ཅི་གོ་ལོག་བརྒྱབ་ནས་ནོར་འཁྲུལ་པ་ཞེ་པོ་ཅིག་ཐལ་འགྱུར་བའི་སྟོང་ཉིད་དང་རང་རྒྱུད་པའི་སྟོང་ཉིད་དང་སེམས་ཙམ་པའི་སྟོང་ཉིད་གསུམ་ལ་དབྱེ་བ་ཕྱེ་མ་ཐུབ་ཡ། འདི་འདྲས་ཀྱི་འགྲེལ་བཤད་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཡིན་པ་ཡིན་དུས། ལྟ་བ་འོག་མ་འོག་མ་ལ་སྦྱངས་ནས་ལྟ་བ་གོང་མ་གོང་མ་ལ་ཡ་ཨ་ནི་ཅིག་འགྲོ་ཡོང་དུས། ཨ་ནི་གཞི་ནས་ཅིག་ལྟ་བ་ནང་ཕན་ཚུན་ཁྱད་པར་ག་རེ་ཡོད་པ་དེ་གསལ་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀྱི་སྟོང་ཉིད་ཀྱི་ཕྲ་རགས་དབྱེ་བ་ཕྱེ་ཡ་ཞེ་དྲག་ཁག་པོ་རེད། དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་དེ་ལ་རང་རྒྱུད་པའི་འགྲེལ་པ་དང་ཐལ་འགྱུར་བའི་འགྲེལ་པ་གཉིས་ཡོད་རེད་བ། དེ་ཡིན་དུས་དབུ་མ་རྩ་བ་ཤེས་རབ་ཁོ་རང་གི་ནང་ལ་རང་མཚན་ཞལ་གྱིས་བཞེས་པ་འགོག་པའི་རིགས་པ་མང་པོ་ཡོད་ཙང་། སེམས་ཙམ་པ་དང་བྱེ་བྲག་སྨྲ་བ་མདོ་སྡེ་པ་དེ་ཚོ་བཀག་གི་ཡོད་པ་དེ་གསལ་པོ་རེད་བ། ཡིན་ན་ཡང་དབུ་མ་རྩ་བ་ཤེས་རབ་ཀྱི་ནང་གི་རིགས་པ་དེ་ཚོས་རང་རྒྱུད་པ་བཀག་གི་ཡོད་པ་དེ་ཧ་གོ་ཡ་ཁག་པོ་ཞེ་དྲག་རེད་བ། ག་རེ་ཟེར་ན། སློབ་དཔོན་ལེགས་ལྡན་འབྱེད་དང་ཞི་བ་འཚོ་ལ་སོགས་པ་རང་རྒྱུད་པའི་མཁས་པ་ཚོ་གིས་མགོན་པོ་ཀླུ་སྒྲུབ་དབུ་མ་རང་རྒྱུད་པ་ཡིན། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པའི་གསུང་རྩ་བ་ཤེས་རབ་ང་ཚོའི་བསྟན་བཅོས་ཡིན་ཟེར་ནས་གསུང་གི་ཡོད་རེད། འགྲེལ་བཤད་རྒྱག་གི་ཡོད་རེད། དེ་འདྲ་ཡིན་ཙང་དབྱེ་བ་ཕྱེ་ཡ་ཞེ་དྲག་ཁག་པོ་རེད། དེ་འདྲ་ཡིན་པ་ཡིན་ཙང་སྐབས་འདིར་ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་དབུ་མ་རང་རྒྱུད་པའི་ལུགས་ཀྱི་སྟོང་ཉིད་དང་དེའི་དགག་བྱ་དེ་དེ་འདྲ་རེད་ད། ཐལ་འགྱུར་བ་དེ་དེའི་གཞུག་གུ་ལ་ཕར་བཤད་བྱེད་ཡོང་དུས་ཁོང་གཉིས་ལ་དབྱེ་བ་ཁྱད་པར་ཆེན་པོ་ཡོད་པ་ཅིག་གཞི་ནས་གསལ་པོ་ཞེ་པོ་ཆགས་འདུག་ཡ་ཅིག་བྱས་ཙང་དེ་འདྲ་ཡིན་ཙང་དེ། ད་ལྟར་གྱི་གང་ཟག་ལ་བྱས་ནས། ངས་ཡང་བསྐྱར་ཀློག་གི་ཡོད་རེད་ད། ད་ལྟར་གྱི་གང་ཟག་ལ་བྱས་ནས་ད་རྗེ་རིན་པོ་ཆེ་ཁོང་རང་གིས་ཕེབས་པའི་ཁ་ཐུག་ལ། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་གཅིག་ཏུ་བཟུང་ནས་འཁྲུལ་མཁན་དཔེ་མང་པོ་ཡོད་ས་རེད་བ། འོ་ད་དེ་འདྲ་ཡིན་དུས་ད་ལྟར་གྱི་གང་ཟག་ལ། ལུགས་འདི་ཡི་ཟེར་དུས་དབུ་མ་རང་རྒྱུད་པའི་ལུགས་འདི་ཡི་བདེན་པ། ཨ་ནི་དགག་བྱ་བདེན་པ་ཟེར་དེ་བདེན་གྲུབ་ག་འདྲ་ཅིག་རེད། དེ་འཛིན་པའི་བདེན་འཛིན་ག་འདྲ་རེད། འདི་ཡི་བདེན་པ་དང་བདེན་འཛིན་ངོས་འཛིན་དང་། དེ་འགོག་པའི་རིགས་པ། མདོར་བསྡུས་པ་རྒྱས་ཤིང་རྒྱས་པ་མ་དགོས་པ་ཅིག་སྙིང་པོ་བསྡུས་པ་ཅིག་ལ་ཨ་ནི་ཡག་པོ་ཕར་འགྲེལ་བཤད་བརྒྱབ་ནས་སྦྱང་དུ་བཅུག་ནས། དེ་ནས་ག་ལེ་ག་ལེ་ཐལ་འགྱུར་བ་ལ་ཡར་ཁྲིད་ན་དཔེ་ཡག་པོ་འདུག་ལ་རེད། མདོར་བསྡུས་པ་ལ་ལེགས་པར་ཁྲིད་ནས། དེའི་འོག་ཏུ་ཟེར་དུས་དེའི་རྗེས་ལ་ཨ་ནི་ཐལ་འགྱུར་བའི་གི་ལུགས། སྟོང་ཉིད་ཀྱི་ལྟ་བ་དང་དགག་བྱ་གི་སྐོར་བསྟན་ན། ལྟ་བ་མིག་ལེགས་པར་ཕྱེ་བར་མཐོང་། ལྟ་བ་ཟེར་དུས་སྟོང་ཉིད་ཀྱི་ལྟ་བ། རང་རྒྱུད་པ་དང་ཐལ་འགྱུར་བའི་སྟོང་ཉིད་ཀྱི་ལྟ་བ་གི་ཁྱད་པར། མིག་ལེགས་པར་ཕྱེ་ཟེར་དུས་ཨ་ནི་དཔེ་དམིགས་བསལ་གྱི་དམིགས་བཀར་གྱི་ཐོག་ནས་ཨ་ནི་དབྱེ་བ་ཕྱེ་ཐུབ་ཡ་ཡོང་གི་རེད་ཟེར། མིག་ལེགས་པར་ཕྱེ་བར་མཐོང་ནས། དེ་འདྲ་ཡིན་ཙང་འདིར་བཤད་པ་ཡིན་ཟེར། རང་རྒྱུད་པའི་ དགག་བྱ་ངོས་འཛིན་འདི་བཤད་པ་ཡིན། འོ་དེ་གསུངས་རེད། ཅིག་གནད་འགག་འདུག་བ། སྒང་དེ་དེ་དང་འོག་གཉིས་སྦྱར་ཡོང་དུས། འོ་དེ་རེད། ད་དེ་ཡིན་ཙང་ད་ཡར་འགྲོ། 160། འདུག་སེ་བྱས་ནས། འདུག་སེ་བྱས། ད་དེ་ནས་བྱས་ཙང་། ད་དེ་འཆད་པ་ལ་གཉིས། དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་འཛིན་ངོས་བཟུང་བ་དང་། དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདེན་འཛིན་ངོས་བཟུང་བའོ། གཅིག་བྱས། ད་དེ་ནས་འདི། དང་པོ་ནི། མ་རེད། དང་པོ་ལ་གསུམ་ཟེར་རང་རྒྱུད་པ་རེད། ད་ངས་དང་པོ་ཉིད་ལ་རྣམ་པ་ཚོ་ལ་འདི་ཅིག་ཞུས་ན་དྲན་སོང་། སོ་སོའི་ཉམས་མྱོང་རེད། ཨ་ནི་དགེ་བའི་བཤེས་གཉེན་རྣམས་ཀྱི་གསུང་སྟངས་རེད། འདུག་སེ་བྱས་ནས། ད་དང་པོ་དེ་རྗེ་རིན་པོ་ཆེ་གི་དགོངས་པ་རབ་གསལ་ནང་ལ་གསུངས་པ་ནང་བཞིན། དབུ་མ་ཐལ་འགྱུར་བའི་སྟོང་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པ་ཤེས་པའི་ཐབས་སུ། གྲོགས་སུ། ཡན་ལག་ལ། ཨ་ནི་དབུ་མ་རང་རྒྱུད་པའི་ལུགས་ཀྱི་སྟོང་ཉིད་ཀྱི་ལྟ་བ་དེ་སྦྱང་ཡ་བྱས། དེ་མ་གཏོགས། ཕྱི་རོལ་པའི་གི་ལྟ་གྲུབ་སྦྱང་ཡ་དེ། ཨ་ནི་ནང་པ་སངས་རྒྱས་པའི་ལྟ་གྲུབ་ཤེས་པའི་ཡན་ལག་སྐད་ཆ་དེ་མེད་པ། ལྟ་བའི་གོལ་ས་གཅོད་པའི་ཆེད་དུ་ཕྱི་རོལ་པའི་ལྟ་གྲུབ་ཤེས་ཀྱི་ཡོད་རེད། སྦྱང་གི་ཡོད་རེད་བ། དེ་ནང་བཞིན་མ་རེད། ད་ལྟ་རང་རྒྱུད་པའི་ལྟ་གྲུབ་སྦྱང་ཡ་དེ། ཐལ་འགྱུར་བའི་གི་ལྟ་བའི་གོལ་ས་སྤངས་པའི་ཆེད་དུ་དེ་འདྲའི་སྐད་ཆ་བཤད་ནས་ཡོང་གི་མ། ཐལ་འགྱུར་བའི་གི་ལྟ་བ་ཡང་དག་པ་དེ་ཤེས་པའི་ཐབས་སུ་གྲོགས་སུ་ཡན་ལག་ལ་ཨ་ནི་རང་རྒྱུད་པའི་ལྟ་བ་དེ་ཤེས་ཀྱི་ཡོད་ཙང་། རང་རྒྱུད་པའི་ལྟ་བ་དེ་ཡང་ཐལ་འགྱུར་བའི་ལྟ་བ་ཕྱིན་ཅི་མ་ལོག་པ་ཤེས་པའི་ཐབས་ཡིན་བསམ་པ་ཅིག་གི་དོན་གཉེར་སྐྱེ་དགོས་ཡ་དེ་གལ་ཆེན་པོ་གཅིག་བྱས། དོན་ཚན་གཉིས་པ་དེ་ག་རེ་ཞུ་འདོད་འདུག་ལབ་ན། དེ་ནི་ང་རང་ཚོ་ཕྱོགས་གཅིག་ནས་རྗེ་རིན་པོ་ཆེ་གི་སྔགས་རིམ་ནང་ལ། འདིར་ཕྱོགས་པ་ནི་སྐལ་བ་བཟང་ངོ་ཞེས། ལེགས་པར་བསམ་ལ་དགའ་བའི་བཞིན་གྱི་མདངས། རང་རབ་གསལ་འཛུམ་པའི་མདངས་དང་ལྡན་པ་ཡིས། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤོང་འདོད་ཉོན་གསུངས་པ་ནང་བཞིན། སྤྱིར་ང་ཚོ་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་བྱེད་རྒྱུ་བྱུང་བ་སྐལ་བ་བཟང་པོ། དེའི་ནང་ནས་ཀྱང་སངས་རྒྱས་ཀྱི་ཨ་ནི་ལྟ་སྒོམ་སྤྱོད་གསུམ། ལྟ་གྲུབ་ཀྱི་ཐོག་ལ་ཐོས་བསམ་སྒོམ་གསུམ་བྱེད་རྒྱུ་བྱུང་བ་སྐལ་བ་བཟང་པོ། དེའི་སྒང་ལ་ཨ་ནི་དབུ་མ་པའི་ལུགས་ཀྱི་ལྟ་གྲུབ་སྦྱང་རྒྱུ་བྱུང་བ་དེ་སྐལ་བ་བཟང་པོ། དེའི་སྒང་ལ་དབུ་མ་པའི་ལྟ་གྲུབ་སྤྱིར་བཏང་ཨམ་ཅོག་ལ་གོ་ཡ་དེ། དཔེར་ན་ཐོས་བསམ་རྒྱ་ཆེན་པོ་མེད་ན་ཡང་བླ་མ་ཞིག་གི་རྩ་ནས་གོ་ཡ་ཡོད་རེད། ད་ཡང་གཅིག་གི་ལྟ་གྲུབ་ཀྱི་སློབ་སྦྱོང་གོ་ཡ་གཅིག་དེ་ཨ་ནི་རྦད་དེ་ཁོ་རང་དཔལ་ནཱ་ལེནྡྲ་གི་མཁས་པའི་བཞེད་གཞུང་གི་འགྲོ་སྟངས་ནང་བཞིན་བྱས་ནས་སྦྱང་ཡ་གཅིག་ཡོད་རེད། དེ་གཉིས་ཀྱི་ནང་ནས་གཅིག་གི་ནཱ་ལེནྡྲའི་མཁས་པའི་བཞེད་གཞུང་ལྟར་དུ་བྱས་ནས་སྦྱང་རྒྱུ་བྱུང་བ་དེ་ཧ་ལས་པའི་སྐལ་བ་བཟང་པོ་རེད། འདི་ང་ཚོ་ཤེས་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ངས་ད་ལྟ་ག་རེ་ཞུ་འདོད་འདུག་ལབ་ན། ང་ཚོ་པའི་དབུ་མ་པའི་ལྟ་གྲུབ་དེའི་ནང་ནས་ད་ལྟ་སྐབས་སུ་བབ་པ་རང་རྒྱུད་པའི་ལྟ་གྲུབ་སློབ་སྦྱོང་བྱེད་དུས། ག་རེ་ཐོག་ལ་སློབ་སྦྱོང་བྱེད་དགོས་ལབ་ན། སྤྱིར་སངས་རྒྱས་ཀྱིས་གསུངས་པའི་ལྟ་གྲུབ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཡིན་ན་ཡང་སངས་རྒྱས་ཀྱིས་གསུངས་པའི་ལྟ་གྲུབ་ཀྱི་དགོངས་པ་འགྲེལ་མཁན་གྱི་ནང་ནས། དཔེ་དེ་གི་ནཱ་ལེནྡྲ་རང་ལ་སྐད་གྲགས་ཡོད་པའི་གྲུབ་ཆེན་ག་ས་མཁས་གྲུབ་ཆེན་པོ་ཨ་ནི་པཎྜི་ཏ་འདི་ཚོ་གི་གསུང་སྦྱང་གི་ཡོད་རེད་ད། རང་རྒྱུད་པའི་གི་ལྟ་གྲུབ་སྦྱང་གི་ཡོད་ལབ་བྱས་ད་ག་སེ་མི་ཐེབས་ཆག་ཅིག་གིས་འགྲེལ་བཤད་རྒྱག་པ་དེ་སྦྱང་གི་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ནཱ་ལེནྡྲ་གི་ནང་ལ་ཨོ་ད་བེ་བྷྱ་ཀ་ར་ཟེར་དུས་སློབ་དཔོན་ལེགས་ལྡན་འབྱེད་ལ་ཟེར་གི་ཡོད་རེད་བ། སློབ་དཔོན་ལེགས་ལྡན་འབྱེད་ཟེར་དུས་སྐད་གྲགས་རེད་ནཱ་ལེནྡྲ་ནང་། རེད་བ། པའི་རྒྱལ་སྲས་ཀྱི་བརྒྱུད་པ་ཡིན་པ་ཡོད། བསམ་གྱིས་མི་ཁྱབ་པའི་མཁས་གྲུབ་ཆེན་པོ། དཔེ་ད་རང་རང་གི་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཨ་ནི་ལྟ་གྲུབ་དབུ་མ་རང་རྒྱུད་པའི་ལྟ་གྲུབ་དེ་ནང་ནས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་གི་ལྟ་གྲུབ་བཟུང་ཐུབ་མཁན། ཤིང་རྟའི་སྲོལ་འབྱེད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཀ་སློབ་དཔོན་ལེགས་ལྡན་གྱིས་པའི་གསུངས་བཞག་པའི་ལྟ་གྲུབ་ལ་སློབ་སྦྱོང་བྱེད་ཀྱི་ཡོད་དུས་ཞེ་དྲག་གི་སྐལ་བ་བཟང་པོ་རེད། ད་དེ་མཉམ་དུ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གི་སློབ་དཔོན་དེ་ཚོ་དཔེར་ན་མཁན་ཆེན་ཞི་བ་འཚོ་ཟེར་ཡ་འདྲ་པོ་དེ་ཚོ་དཔེ་ནཱ་ལེནྡྲ་གི་མཁས་པའི་གཙུག་རྒྱན་གྲས་རེད་ཟེར་གི་ཡོད་རེད་བ། བོད་ལ་ཡར་ཕེབས་ཡོང་དུས་རེད་བ། བྱས་ཙང་ཀ་དཔེ་ད་ག་རེ་བསམ་གྱིས་མི་ཁྱབ་པའི་སྐྱེས་བུ་རེད། དེ་ཚོའི་གི་སྟོང་ཉིད་ཀྱི་ལྟ་བ་དེ་ང་ཚོ་ད་རིང་སློབ་སྦྱོང་བྱེད་དགོས། རང་རྒྱུད་པའི་སྟོང་ཉིད་ཀྱི་ལྟ་བ་སྦྱང་ཟེར་དུས་དེ་ཚོ་སྦྱང་གི་ཡོད་རེད་མ་གཏོགས་ད་ག་སེ་མི་ཐེབས་ཆག་ཅིག་གིས་སྦྱང་གི་ཡོད་མ་རེད། དེ་འདྲའི་གནད་འགག་གཅིག་བྱེད། ད་འདི་ཨ་ནི་བསམ་བློ་འཁོར་བའི་ཐོག་ནས་ཨའོ་ད་ང་ཚོ་དངོས་གནས་དཔལ་ནཱ་ལེནྡྲ་གི་མཁས་པའི་འགྲན་ཟླ་བྲལ་བ་སྐད་གྲགས་ཡོད་པ་པའི་ཀླུ་སྒྲུབ་དང་། དེ་ནས་པའི་ཅིག་ལེགས་ལྡན་འབྱེད་དང་ད་རང་རྒྱུད་པ་ལ་ཆ་བཞག་ན་ལེགས་ལྡན་འབྱེད་དང་ཞི་བ་འཚོ་ཡབ་སྲས་དེ་འདྲས་ཀྱི་པའི་ལྟ་གྲུབ་སྦྱང་རྒྱུ་སྦྱང་ཡས་དེ་དཔེ་སྐལ་བ་བཟང་པོ་རེད་བསམ་དགའ་བ་སྒོམ་དགོས། ད་དེ་དང་མཉམ་དུ་སྔ་མ་ཨ་ནི་ གཅིག་གི་ཕ་ར་ཉི་མ་རྒྱལ་མཚན། འབྲས་སྤུངས་བློ་གསལ་གླིང་གི་པའི་མཁས་གྲུབ། དངོས་གནས་དྲང་གནས་པའི་སྨྲ་བའི་དབང་ཕྱུག་ཕ་ར་གི་ཉི་མ་རྒྱལ་མཚན་རེད། དེ་ནི་ཁོང་སྤྱིར་བཏང་ཐུགས་རིག་ཞེ་པོ་ཡོད་པ་བྱས། ཐུགས་རིག་ཡོད་པ་ཡིན་ཙང་ད་ཕར་ཕྱིན་གཟིགས་དུས་ནས་དོ་སྣང་བྱུང་ཡིན་གྱི་རེད་བ། ད་དེ་ནས་ལྷག་པར་དུ་དབུ་མ་དེ་འདྲ་ཟེར་ཅིག་ད་ཐལ་འགྱུར་བ་ཟེར་དུས་པའི་ཞེན་ཞེ་པོ་འདུག་བ་ཁོང་ལ། ཐལ་འགྱུར་བ་གི་ལྟ་བ་ཟེར་དེ། བྱས་ཙང་དབུ་མ་རང་རྒྱུད་པའི་ལྟ་བ་ཟེར་དེ་མཐོང་ཆུང་བཟོ་འདྲ་ཅིག་ཤོར་གྱི་ཡོད་པ་འདྲ། ཨ་ནི་དེའི་སྒང་ལ་ཅིག་གི་ཐེངས་ཅིག་དབུ་མ་རང་རྒྱུད་པའི་གི་ལྟ་བ་དེ་ལ་མཐོང་ཆུང་ཤོར་དུས་ལེགས་ལྡན་འབྱེད་དང་ཞི་བ་འཚོ་ཡབ་སྲས་ལ་ཕྲན་བུ་དེ་བྱུང་ཡིན་གྱི་རེད་བ། བྱས་ཙང་འདི་བྱུང་བ་ཡིན་པ་ཡིན་ཙང་ད་ཁོང་དེ་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀྱི་ཨ་ནི་དཀའ་བའི་གནད་ཨ་ནི་མཐར་ཐུག་པ་དེ་ཤེས་པ་ལ། ཨ་ནི་ཐལ་བཟློག་དང་ཨ་ནི་གཅིག་གི་ཆོས་ཅན་མཐུན་སྣང་བ་སྐོར་དེ་ཤེས་དགོས་པ་རེད། ད་ཁོང་གིས་ཆོས་ཅན་མཐུན་སྣང་བ་དང་ཐལ་བཟློག་གཟིགས་དུས་དཀའ་ངལ་ཞེ་པོ་འཕྲད་ད། ད་དཀའ་ངལ་ཞེ་པོ་འཕྲད་ཙང་ད་འདི་གནད་འགག་མཐར་ཐུག་པ་ཅིག་ཤེས་དགོས་འདུག་དགོངས་ནས། དེ་ནི་བདེ་མོ་སྟོང་དཔོན་རིན་པོ་ཆེའི་སྐུ་མདུན་ལ་ཡ་ཨ་ནི་བཅར་ཡིན། བདེ་མོ་སྟོང་དཔོན་རིན་པོ་ཆེ། ད་བདེ་མོ་སྟོང་དཔོན་རིན་པོ་ཆེ་སྐུ་མདུན་ལ་བཅར་ནས་ནི་ཆོས་ཅན་མཐུན་སྣང་བ་ཐལ་བཟློག་ཆོས་ཅན་མཐུན་སྣང་བ་ཁྲིད་རོགས་ཅེས་ཞུས་དུས། འགྲིག་གི་རེད། ཨ་ནི་དཔེ་ཁྲིད་ཚོགས། དཔེ་ཁྲིད་ཡར་ཚོགས་ཡོང་དུས་དཔེ་ཆ་མར་མ་ཁྲིད་པ་བྱས། སློབ་དཔོན་ལེགས་ལྡན་འབྱེད་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་རྐྱང་རྐྱང་ཅིག་མར་གསུངས་རེད་ད་དཔེ་ཁྲིད་ནང་ལ། སློབ་དཔོན་ལེགས་ལྡན་འབྱེད་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་རྐྱང་རྐྱང་། འདི་གསུངས་ནས་ཨ་ནི་ཤར་ལ་ཕ་ལེ་ཁྱེད་ཚོ་ག་རེ་ཡིན་ན་ཐལ་བཟློག་འདི་མ་གསུངས་པ་བྱས་འདི་གསུངས་ས་ནི་བྱས་ཙང་ཀ་གཅིག་གི་བདེ་མོ་སྟོང་དཔོན་རིན་པོ་ཆེ་མངོན་ཤེས་ཡོད་རེད་ཟེར་བ་རེད། བྱས་ཙང་ཀ་གཅིག་གི་ད་ལྟ་ཕ་ར་རྒན་ཉི་མ་རྒྱལ་མཚན་གྱི་ཐུགས་ལ་སློབ་དཔོན་ལེགས་ལྡན་འབྱེད་ལ་ཡ་ཏོག་ཙམ་ཅིག་ཐུགས་གཟིགས་སྣང་འདྲ་པོ་དེ་ཆུང་ཆུང་འདྲ་པོ་ཅིག་ཡོད་པ་འདྲ་འདུག་བ། དེ་འདྲའི་ཅིག་གི་ཐོག་ནས་ད་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀྱི་ལྟ་བའི་སྐོར་སློབ་སྦྱོང་བྱེད་དགོས་དུས་རང་རྒྱུད་པའི་གི་ལྟ་བ་དེ་ཏོག་ཙམ་ཅིག་བློ་ལ་ཅིག་ཤར་དགོས་རེད་བ། ད་དེ་ཤར་ཡ་ཁག་པོ་བྱེད་ཀྱི་ཡོད་ཀྱི་རེད་བ། བྱས་ཙང་ད་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཡོན་ཏན་གསུངས་ད་ནི་དད་པ་ཞེ་པོ་ཅིག་སྐྱེས་ནས། ཨ་ནི་དད་པ་སྐྱེ་བའི་གཞུག་ལ་ཨ་ནི་གཞི་ནས་ཐལ་བཟློག་མར་ཁྲིད་ཡོང་དུས་ཨ་ནི་ཐལ་བཟློག་ཡག་པོ་ཞེ་པོ་ཅིག་གོ་བ་རེད་ཟེར་བ་ད། བདེ་མོ་སྟོང་དཔོན་རིན་པོ་ཆེ་གིས་ག་རེ་གསུངས་རེད། ངེད་ཀྱི་རྩ་ནས་དཔེ་ཆ་ཁྲིད་མཁན་གྱི་ནང་ལ་ཐལ་བཟློག་ཤེས་མཁན་མི་གཉིས་ཡོད་གསུངས། ད་དཔེ་ཆ་ཁྲིད་མཁན་ག་ཚོད་ཡོད་ད་དགེ་ཕྲུག་བདེ་མོ་སྟོང་དཔོན་རིན་པོ་ཆེ་ཟེར་དུས་སྐད་གྲགས་ཆེན་པོ་ཞེ་པོ་རེད་ད། རྒན་ཕ་ར་རྒན་ཉི་མ་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དྭགས་པོ་བློ་བཟང་རྒྱ་མཚོས་ཁོང་གི་རྣམ་ཐར་བརྩམས་ཡོད་རེད། བདེ་མོ་བློ་ཆོས་རིན་པོ་ཆེའི་སྐུ་ཕྲེང་དང་པོ་དེ་ཉི་མ་ལ་དཔེ་བཀོད་ཡོད་རེད། བདེ་མོ་སྟོང་དཔོན་རིན་པོ་ཆེ་དེ་ཟླ་བ་ལ་དཔེ་བཀོད་ཡོད་རེད། གདན་ས་གསུམ་ལ་སྐད་གྲགས་ཡོད་པའི་མཁས་པ་ཆེན་པོ་ཡིན། དེ་འདྲ་ཡོད་རེད། ཨོ་ཉི་མ་ལྟ་བུ། ཨ་ནི་གཅིག་སྐྱབས་མཆོག་བློ་ཆོས་ག་ས་བདེ་མོ་བློ་བཟང་ཆོས་དབྱིངས། ཟླ་བ་ལྟ་བུ་བདེ་མོ་སྟོང་དཔོན་དེ་འདྲ་ཡོད། འོ་བྱས་ཙང་འོ་འདུག་སེ་བྱས་ནས་དེ་ནས་འདུག་སེ་བྱས་ནས་ག་ད་བདེ་མོ་སྟོང་དཔོན་མངོན་ཤེས་ཡོད་རེད་ལ། ཅིག་གི་མ་གཞི་ད་ཞེ་པོ་ཅིག་རེད་ཟེར་གྱི་ཡོད་རེད། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ། འོ་ད་བྱས་ཙང་བདེ་མོ་སྟོང་དཔོན་རིན་པོ་ཆེ་གིས་འོ་ད་དེ་འདྲས་གནང་འདུག་བ། བྱས་ཙང་འདི་ཡིན་དུས་ང་ཚོ་ཡིན་ན་ཡང་ཅིག་རང་རྒྱུད་པའི་གི་སྟོང་ཉིད་ལྟ་བ་ཟེར་དུས་ཅིག་མཐོང་ཆུང་འདྲ་པོ་དང་དེ་འདི་ཡིན་གཅིག་མིན་གཅིག་སྦྱང་དགོས་མ་རེད་ཟེར་ཡ་འདྲ་པོ་དེ་འདྲས་དང་ཨ་ནི་ཅིག་ཐལ་འགྱུར་བ་ལྟ་ན་འདི་ད་ཅིག་ད་ལྟ་མཐའ་ལ་ལྷུང་ཡོད་རེད་བསམ་པ་འདྲ་པོ་དེ་འདྲས་བསམ་བློ་བཏང་ནས་མཐོང་ཆུང་ཤོར་ནས་དོན་གཉེར་གནང་གི་ཡོད་མ་རེད། འོ་ད་གིན་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་དབུ་མ་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་ཀྱི་ལྟ་བ་རྟོགས་པའི་ཐབས་ལ་ཨ་ནི་དངོས་གནས་རང་རྒྱུད་པའི་ལྟ་བ་དེ་ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས་འདུག་ཟེར་གཅིག་ལྷག་པར་དུ་ད་ལྟ་འོ་ལ་ཆོས་ཅན་མཐུན་སྣང་བ་སྦྱང་དགོས་རེད། ཐལ་བཟློག་སྦྱང་དགོས་རེད། རང་རྒྱུད་པའི་ལྟ་བ་གུག་ཚུགས་ཀྱི་རེད། གོ་རྒྱུ་ཚོར་རྒྱུ་མེད་པ་ཅིག་གིས་ཐལ་བཟློག་ག་འདྲ་སེ་སྦྱང་དགོས་རེད། ཁག་པོ་ཞེ་དྲག་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་དེ་ཚོ་དགོངས་པ་བཞེས་བྱས་ཡ་ད་དེ་གནད་འགག་ཅིག་འདུག་བསམ་པ་ཅིག་འོ་ད་འདུག་སེ་བྱས་ནས་དགོངས་བཞེས་གནང་ཤོག་ཨ། དེ་བྱས། ཨོ་ཨ་ནི་མ་གཞི་རྗེ་རིན་པོ་ཆེ་རང་གི་ཡིན་ན་ཡང་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་གསལ་པོ་གསུངས་ཡོད་རེད་ད། རྗེ་རིན་པོ་ཆེ་གིས་དཔལ་ལྡན་ཟླ་བའི་ལེགས་བཤད་དེ་མ་མཇལ་གྱི་བར་དུ། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀྱི་དཔེ་ཆ་རང་ཀློག་ཡོང་དུས་དབྱེ་བ་ཕྱེ་ཡ་ཁག་པོ་ཞེ་པོ་རེད་ཤག་བདེན་པར་གྲུབ་པ་ཁས་མི་ལེན། རང་བཞིན་གྱིས་ཡོད། དབུ་མ་རང་རྒྱུད་པའི་གི་རང་བཞིན་གྱིས་ཡོད་པ་ཁས་ལེན། བདེན་པར་ཡོད་པ་ཁས་མི་ལེན་ཟེར་དེ་འདྲས་ཀྱི་དཔེ་ད་ཁྱད་པར་འབྱེད་ཡ་དེ་ཁག་པོ་ཞེ་དྲག་རེད་ཤག་དབུ་མ་རང་རྒྱུད་པའི་གི་ལེགས་ལྡན་འབྱེད་ཀྱི་གསུང་དེ་ཚོ་ག་ཚོད་མར་ཀློག་ན་ཡང་། ཨ་ནི་རྦད་དེ་ཁོ་རང་བདེན་པར་གྲུབ་པ་ལ་རང་བཞིན་གྱིས་གྲུབ་པའི་ཐ་སྙད་སྦྱར་ནས་གསུང་བ་ཤ་སྟག་འདུག་ བྱས་ཙང་རང་བཞིན་གྱིས་ཡོད་པ་རང་བཞིན་གྱིས་ཡོད་པ་ཟེར་ནས་དགག་བྱ་རང་ལ་བཞག་ནས་ཕེབས་བཞག་ད་འདི་བདེན་པར་ཡོད་པ་ག་འདྲས། བདེན་པར་ཡོད་པ་དེ་རེད། ཐལ་འགྱུར་བས་བཤད་པའི་རང་བཞིན་གྱིས་ཡོད་པ་དེ་མ་རེད་ཟེར་ག་འདྲས་ཟེར་ནས་ལབ་དགོས་རེད། ཞེ་དྲག་ཁག་པོ་འདུག་ཡིན་ན་ཡང་གཞུང་གོང་འོག་འགྲིག་ཡར་མར་བྱས་ཞིབ་བསྡུར་བྱས་འོང་དུས་གཞི་ནས་གསལ་པོ་ཆགས་ཡོང་འདུག་དེ་གསུངས་ཡོད་རེད། རྗེ་རིན་པོ་ཆེ་ལེགས་བཤད་སྙིང་པོ་ལ། རྗེ་རིན་པོ་ཆེ་ལེགས་བཤད་སྙིང་པོ་ལ་གསུངས་པ་ལ་བརྟེན་ནས་ཨ་ནི། ག་རེ་ཟ། དེ་ནས་གཅིག་གིས་ཀུན་མཁྱེན་འཇམ་དབྱངས་བཞད་པའི་གྲུབ་མཐའ་ཆེན་མོ་ནང་ལ་ཡ། རྗེ་རིན་པོ་ཆེ་གིས་འདི་འདྲས་གསུངས་ཤག་གསུངས་པ་ནང་བཞིན་ང་རང་གིས་ཆ་ཚང་དཔེ་ཆ་བསྔོགས་ནས་བལྟས་ཡིན། རང་རྒྱུད་པའི་གི་གཞུང་། འོ་ད་མངོན་སུམ་གྱིས་གྲུབ་གསུངས་ཤག་སྟེ། དེ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་གྱི་ཁྱད་པར་མཐོང་ཡ་མི་འདུག་མངོན་སུམ་གྱིས་གྲུབ་སོང་གསུངས་ཤག་འོ་དེ་འདྲ་གསུངས་འདུག་བ། བྱས་ཙང་དེ་ཡིན་དུས་ཐལ་རང་གཉིས་ཀྱི་ཁྱད་པར་ང་ཚོ་ཕྱིས་སུ་ཨམ་ཅོག་ལ་དགེ་རྒན་ཚོ་གིས་ད་བླ་མ་ནས་བླ་མ་བླ་མ་ནས་བླ་མ་མར་ཕྱིན་སླེབས་ཡོང་དུས་གསལ་རུ་གསལ་རུ་གསལ་རུ་ཕྱིན། ད་གཙོ་བོ་གཙོ་བོ་དེ་རྗེ་ཡི་གསུང་གི་བཀའ་དྲིན་ལ་བརྟེན་ནས་རེད་བ། དྲང་ངེས་ལེགས་བཤད་སྙིང་པོ་ལ་སོགས་པ་དེ་ག་དེ་བལྟས་ན་གསལ་རུ་གསལ་རུ་གསལ་རུ་འགྲོ་ཡོང་དུས་ད་ལྟ་ང་ཚོ་ཡོངས་གྲགས་འདྲ་བོ་ཆགས་ནས་ཁོ་གཅིག་དབྱེ་བ་རེ་ཕྱེ་ལམ་སང་ཡོད་རེད་ཟེར་ཅིག་སླེབས་ཀྱི་ཡོད་རེད་མ་གཏོགས། དེ་འདྲའི་གཅིག་གི་བཀའ་དྲིན་ཅིག་བསྐྱངས་མེད་ན་གསལ་བར་བྱེད་བསྐྱངས་ན་ཁག་པོ་ཞེ་དྲག་རེད། ད་ཞེ་དྲག་ཁག་པོ་རེད། དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་ད་ང་ཚོ་ད་ལན་གོ་སྐབས་ཅིག་ཡིན་པ་ཡིན་དུས། ཁོ་ཡིན་རྒྱུ་ཐལ་འགྱུར་བའི་ལྟ་བ་བཤད་ཀྱི་ཡོད་རེད་དེ། རང་རྒྱུད་པའི་གི་ལྟ་བ་སྙིང་པོ་ཅིག་དགག་བྱ་ངོས་འཛིན་གནད་འགག་ཆེ་ཤོས་ཅིག་སྦྱང་ཡག་གི་གོ་སྐབས་ཡོད་པ་ཡིན་དུས་ད་ལན་འདི་གོ་སྐབས་དེ་ཟིན་ནས་རང་རྒྱུད་པའི་གི་སྟོང་ཉིད་དེ་ཤེས་པ་ཅིག་བྱས། དེ་ལ་རང་རྒྱུད་པའི་ལུགས་ཀྱི་སྟོང་ཉིད་ཀྱི་དགག་བྱ་དེ་ག་འདྲའི་གསུང་གི་འདུག་དེ་ངས་ཤེས་པ་ཅིག་བྱས་བསམ་པ་སེམས་ཤུགས་ཅིག་གིས་བྱས། དོན་གཉེར་གནང་དགོས་པ་རེད། མཁྱེན་སོང་བ། འོ་ད་འདུག་ཟིན་ད། འདི་གི་དེ་ནི་ཐུགས་ལ་བཞག་ནས་ད་དེར་མར་འགྲོ་ན། དང་པོ། དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་འཛིན་ངོས་བཟུང་བ་ལ། ཚིག་དེ་ཚོ་དོ་སྣང་སྤྲད་ཨ་དེ། དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་འཛིན་ངོས་བཟུང་བ་ལ་གསུམ་གསུངས་འདུག་བ། འདུག་བ། ད་དེ་ནས་མར། དང་གསུམ། བདེན་གྲུབ་དང་བདེན་འཛིན་ངོས་བཟུང་བ། འཇིག་རྟེན་པ་ལ་ལྟོས་པའི་བདེན་རྫུན་སྒྱུ་མའི་དཔེ་ཡིས་བསྟན་པ། དཔེ་དེ་དོན་ལ་སྦྱར་ནས་བཤད་པའོ། ཞེས་ནས་ས་བཅད་གསུམ་བཀྲམ་ཡོད་རེད། ད་འདི་ནང་ནས་དང་པོ་ནི་ཟེར་དུས་ད་བདེན་གྲུབ་དང་བདེན་འཛིན་ངོས་བཟུང་བ་ཟེར་དེ་རེད་ད། ད་དེ་ལ་དང་པོ་འདི་རེད་ད་ཡང་། དབུ་མ་རང་རྒྱུད་པའི་ལུགས་ཀྱི་དགག་བྱ་ཟེར་དུས་ལམ་སང་བདེན་གྲུབ་ལ་གོ་རྒྱུ་ཡོད་མ་རེད་ད། བྱས་ཙང་ངས་ཁ་སང་ནས་ཞུ་ཡིན་པ། དབུ་མ་རང་རྒྱུད་པའི་ལུགས་ལ་ཡང་། ཁ་སང་ང་ཚོ་སྤྱིར་ནང་པ་སངས་རྒྱས་པའི་གསུང་རབ་ནང་ལ་དགག་བྱ་ཟེར་དུས། ལམ་གྱི་དགག་བྱ་རིགས་པའི་དགག་བྱ་མང་པོ་ཅིག་འདུག་བ། དེ་ནང་བཞིན་ཐལ་འགྱུར་བའི་ལུགས་ལ་ཡང་འདུག་བ། ད་དེ་ནང་བཞིན་རང་རྒྱུད་པའི་ལུགས་ལ་ཡང་སྤྱིར་དགག་བྱ་ལབ་ན། ལམ་གྱི་དགག་བྱ་རིགས་པའི་དགག་བྱ། མདོ་དང་བསྟན་བཅོས་མཚན་ལྡན་ཀླུ་སྒྲུབ་ཀྱི་གསུང་དེ་ཚོ་ལ་ཡོད་པ་དེ་ཁས་ལེན་དགོས་རེད། དབུ་མ་རང་རྒྱུད་པའི། དེ་ཡིན་དུས། སྤྱིར་དབུ་མ་རང་རྒྱུད་པའི་ལུགས་ལ། ཨ་ནི་ལམ་གྱི་དགག་བྱ། ཨ་ནི་གཅིག་གིས་ད་སྤང་བྱ། ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་ལམ་གྱི་དགག་བྱ་ལ་བཞག་དེ་ཡང་དགག་བྱ་བྱས། ད་རིགས་པའི་དགག་བྱ་ཟེར་དུས་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དང་དེའི་ཞེན་ཡུལ་དང་བཅས་པ། ཡུལ་དང་བཅས་པ་ཚང་མ་ཨ་ནི་གཅིག་གིས་ད་རིགས་པའི་དགག་བྱ་བྱས། དེ་ཡིན་དུས་དབུ་མ་རང་རྒྱུད་པའི་ལུགས་ལ་སྤྱིར་དགག་བྱ་ཟེར་དུས་ལམ་དང་རིགས་པའི་དགག་བྱ་མཐའ་ཡས་པ་ཡོད་ཟེར་ནས་དེ་ཐུགས་ལ་བཞག་ད་དེའི་ནང་ལོགས་ནས་ཨ་ནི་དགག་བྱ་གི་ནང་ནས་མཐར་ཐུག་པ་ཨ་ནི་བློ་ཡི་ངོས་ནས་སྐད་ཆ་བཤད་ན་བདེན་འཛིན། ཡུལ་གྱི་ངོས་ནས་སྐད་ཆ་བཤད་ན་བདེན་གྲུབ། འོ་ད་འདི་ག་རེ་རེད་ཟེར་དུས་ཨ་ནི་དགག་བྱ་གི་ནང་ནས་དམིགས་བསལ་བྱེ་བྲག་པ་ཅིག་སླེབས་པ་རེད། སྟོང་པ་ཉིད་རང་གི་དགག་བྱ་ལ་ཕར་ཕྱིན། སྤྱིར་དགག་བྱ་ལབ་དུས། ལམ་གྱི་དགག་བྱ་རིགས་པའི་དགག་བྱ་ལབ་དུས་མཐའ་ཡས་པ་ར། ད་ད་ལྟ་འདི་ལ་ལམ་གྱི་དགག་བྱ་རིགས་པའི་དགག་བྱ་མཐའ་ཡས་པའི་ཡོད་པའི་ནང་ལོགས་ནས་ཨ་ནི་རང་རྒྱུད་པའི་ལུགས་ཀྱི་སྟོང་ཉིད་ཀྱི་དགག་བྱ་དེ་ག་རེ་རེད། ད་སྐད་ཆ་དེ་ལེགས་པོ་རེད་ད། འོ་དེ། རེད་སོང་། ད་འདི་ཟེར་དུས། དང་པོ་བདེན་གྲུབ་དང་བདེན་འཛིན་ངོས་བཟུང་བ་ནི་ཟེར་ཏེ་དེ་གོ་རྒྱུ་བྱས། ད་དེ་ལ། རང་རྒྱུད་པའི་གཞུང་ཁུངས་ཐུབ་གཞན་ལས་དགག་བྱ་ངོས་འཛིན་གསལ་བར་མི་འབྱུང་ལ་ཟེར་སོང་ང་། བྱས་ཙང་རང་རྒྱུད་པའི་གཞུང་ལས་དགག་བྱ་ངོས་འཛིན་གསལ་བར་མ་བྱུང་ལབ་ཡོད་མ་རེད། རང་རྒྱུད་པའི་གཞུང་ཁུངས་ཐུབ་གཞན་ལས་ལབ་རེད། གཞན་ལས་ལབ་དུས་དགག་བྱ་ངོས་འཛིན་གསལ་བར་བསྟན་པའི་གཞུང་གཅིག་ཡོད་པ་དེ་ཁས་ལེན་དགོས་རེད། གཞན་ལས་མི་འདུག་ད་ག་བ་ལ་འདུག་ལབ་དུས་ངོས་འཛིན་གསལ་བར་མི་འབྱུང་ལ། དབུ་མ་སྣང་བ་ལས་དེ་གསལ་པོ་ཞིག་འདུག་ལབ་ད། དབུ་མ་སྣང་བ་ལས་ ཀུན་རྫོབ་ཏུ་ཡོད་ཚུལ་བཤད་པའི་ལྡོག་ཕྱོགས་ཀྱི་ཡོད་པ་ནི་དོན་དམ་པར་རམ་བདེན་ཡོད་དུ་བཤད་པས་དེ་ལྟར་བཤད་ན། ཨ་འདུག་འོ་དེ་རེད། ད་ངས་ད་ལྟ་ནས་ལབ་གི་ལབ་གི་བྱས་བཞག་ན། ད་རྗེ་རིན་པོ་ཆེ་གིས་དེ་འདྲ་ཅིག་གསུངས་ཡོད་རེད། དེ་ནས་དབུ་མ་སྣང་བ་གི་ལུང་གཉིས་དྲངས་ཡོད་རེད། ད་ལྟ་འདི་ནང་ལ་དེ་ཞུ་བ་ཡོད་པས་དེ་ལྟར་བཤད་ན། ད་འདས་ཅི་ད་ལྟ་དེ། དེ་ཉིད་ལས་ཟེར་དུས་དབུ་མ་སྣང་བ་ལས་ལབ་རེད་བ། འདིའི་ཨང་ཀི་གཅིག་བྲིས། དབུ་མ་སྣང་བའི་ལུང་གཅིག་འདི་རེད། ན། དེ་ནས་མར་བྱས་ནས་དགའ་རོགས་ཅིག་ཡོད་རེད། དེ་མར་བཞག་ད་དེ་ནས། ཤོག་གུ་162སྟོན་དང་། ཤོག་གུ་162། ཐིག་ཕྲེང་མཉམ་དུ་མཛུབ་གུ་བཙུགས་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་འདུག་པས། དགུ་འདི་ལ། བདེན་འཛིན་ལྷན་སྐྱེས་སོགས་འདུག་པ། དེ་ཡན་ཆད་པེན་སིལ་གྱི་རྟགས་གཅིག་རྒྱོབ། དེ་བར་དུ་དབུ་མ་སྣང་བའི་ལུང་གཅིག་དང་ལུང་གཅིག་གི་དོན་དག་དེ་བཤད་ཚར། ད་འདི་ནས་མར་འོ་ན་སྣང་བ་ལས་ཟེར་དུས་ཡང་དབུ་མ་སྣང་བའི་གི་ལུང་གཞན་དག་ཅིག་ཁྱེར་ནས་དོགས་པ་བསླངས་རེད། འདུག་པ། འོ་དེ་ཟེར་དུས་ལྟོས་དང་ཁྱེད་རང་ཚོ་སེམས་ལ་ཉན་ཨ། དབུ་མ་རང་རྒྱུད་པའི་ལུགས་ལ་དགག་བྱ་ངོས་འཛིན། དགག་བྱ་ཟེར་གྱི་ཡོད་ད། དབུ་མ་རང་རྒྱུད་པའི་ལུགས་ལ་སྟོང་པ་ཉིད་ཀྱི་དགག་བྱ་ངོས་འཛིན་ཚུལ་དེ་ལ། དགག་བྱ་གི་ཨ་ནི་དགག་བྱ་བཤད་ཚུལ་དེ་ལ་གཉིས་ཡོད་ལབ་དགོས་རེད་ད། དབུ་མ་སྣང་བའི་གི་ལུང་སྔ་མའི་བཤད་ཚུལ་གཅིག་དང་། དབུ་མ་སྣང་བའི་གི་ལུང་ཕྱི་མའི་བཤད་ཚུལ་གཉིས་ཡོད་ལབ་དགོས་རེད། འདི་ངེས་པ་བྱེད་ཨ། རེད་སོང་བ། ད་ཅི། སྔ་མའི་བཤད་ཚུལ་འདི་ད་ལྟ་སྔར་ཡར་ཐོན་གྱི་རེད། མདོར་བསྡུས་ན་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་སྡོད་ལུགས་ངོས་ནས་གྲུབ་པ་དེ་དབུ་མ་རང་རྒྱུད་པའི་ལུགས་ཀྱི་དགག་བྱ་ཟེར་ནས་བཤད་ཡ་དེ་རེད། ལུང་ཕྱི་མའི་སྐབས་ལ་བཤད་ཡ་དེ་ལ་ཨ་ནི། དོན་དམ་པ་འཕགས་པའི་མཉམ་གཞག་ཡེ་ཤེས་ལ་བཞག་ནས། འཕགས་པའི་མཉམ་གཞག་ཡེ་ཤེས་དང་དེ་དང་རྗེས་སུ་མཐུན་པ་ཨ་ནི། སྟོང་པ་ཉིད་ལ་དཔྱོད་པའི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས། དེ་ལ་བཞག་ནས་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱི་ངོར་གྲུབ་པ་ལ་བདེན་པར་གྲུབ་པ། དོན་དམ་པར་གྲུབ་པ་ཟེར་ནས་ཡང་བཞག་སྟངས་གཅིག་ཡོད་རེད། འདིའི་སྟོང་ཉིད་ཀྱི་དགག་བྱ་བཞག་སྟངས་གཉིས་པ་དེ་རེད་ད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་རང་རྒྱུད་པའི་ལུགས་ལ་སྟོང་པ་ཉིད་ཀྱི་དགག་བྱ་ལབ་དུས་དགག་བྱ་བཞག་སྟངས་ལ་གཉིས་ཡོད་ལབ་དགོས་རེད་ད། དང་པོ་གཅིག་དང་དབུ་མ་སྣང་བའི་ལུང་དང་པོ་གཅིག་དང་དབུ་མ་སྣང་བའི་ལུང་ཕྱི་མ་གཉིས་ཀྱི་བསྟན་པ་གཉིས་ཡོད་ལབ་དགོས་རེད་ད། གཉིས་པ་འདི་ལ། ཨ་ནི་བོད་ཀྱི་མཁས་པ་འགའ་ཞིག་གིས་རིགས་ངོའི་དགག་བྱ་གསུང་གི་ཡོད་རེད། མཁས་པ་འགའ་ཞིག་གིས་རིགས་ངོའི་དགག་བྱ་ལབ་ན་འགྲིག་གི་མ་རེད་གསུང་གི་ཡོད་རེད་ད། ད་རིགས་ངོའི་དགག་བྱ་གི་ཐ་སྙད་བཞག་དང་མ་བཞག་དེ་ང་རང་ཚོས་དཔྱད་གཞི་བྱས། ཡིན་ན་ཡང་རང་རྒྱུད་པའི་ལུགས་ལ་དགག་བྱ་འཇོག་ཚུལ་གཉིས་ཡོད་པ་དེ་ཨ་ནི་རི་བོ་དགེ་ལྡན་པ་ཡོངས་རྫོགས་ཀྱི་ཨ་ནི་མཁས་པའི་བཞེད་ཚུལ་གཅིག་གྱུར་རེད། དེའི་ཁུངས་གསལ་ཤོས་དེ་དབུ་མ་སྟོང་ཐུན་ཆེན་མོ་མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་ལ་བརྟེན་ནས་ཤེས་ཐུབ་པ་རེད། རེད་སོང་བ། འོ་འདུག་སེ་བྱས་ནས་ད་གསལ་པོ་ཞུས་ཡོད་ད། ད་ཨ་ལེ་རྡོག་རྡོག་སེམས་ལ་ཉར། དབུ་མ་རང་རྒྱུད་པའི་ལུགས་ལ་སྟོང་པ་ཉིད་ཀྱི་དགག་བྱ་འཇོག་ཚུལ་ག་འདྲ་ཡིན་ཟེར་ན་གཉིས་ཡོད། དབུ་མ་སྣང་བ་རང་གི་ལུང་གཉིས་སྔ་ཕྱི་གཉིས་ཀྱི་གཉིས་ལ་བརྟེན་ནས་ཨ་ནི་བཞག་གི་རེད་བྱས། ད་འདི་བར་དུ་འགྲིག་སོང་ཨ། ད་འདི་གཉིས་ཀྱི་ནང་ནས་ཕྱི་མ་དེ་ཏོག་ཙམ་མགོ་རྙོག་པོ་ཡོད་རེད། ཁོ་ཨ་ལས་རེ་ཞིག་བཞག་དང་པོ་ཉིད་ལ་སྔ་མ་ཁོ་རང་མར་གསལ་པོ་ཞིག་འགྲོ་ཡ་ཡིན་ད། སྔ་མ་ཁོ་རང་ད་མར་འཇོག་ད་སྒང་ནས་མར་གཟིགས་ཡ། སྒང་ནས་མར། འོ་འདུག་སེ་བྱས་ནས་ད། འོ། དེ་རེད། རང་རྒྱུད་པའི་ཁུངས་རང་རྒྱུད་པའི་ཤུ་མ་རེད། ད་ཡང་བསྐྱར་ཀློག་དགོས་ད། སྒང་འདི་ནས་མར། དང་པོ། བདེན་གྲུབ་དང་བདེན་འཛིན་ངོས་བཟུང་བ་ནི། རང་རྒྱུད་པའི་གཞུང་ཁུངས་ཐུབ་གཞན་ལས་དགག་བྱ་ངོས་འཛིན་གསལ་བར་མི་འབྱུང་ལ། དབུ་མ་སྣང་བ་ལས་ཀུན་རྫོབ་ཏུ་ཡོད་ཚུལ་བཤད་པའི་ལྡོག་ཕྱོགས་ཀྱི་ཡོད་པ་ནི་དོན་དམ་པར་རམ་བདེན་ཡོད་དུ་བཤད་པས་ད། དོན་དམ་པར་ཡོད་པ། བདེན་པར་ཡོད་པ་གཅིག་པ་རེད། བདེན་ཡོད་དུ་བཤད་པས་དེ་ལྟར་བཤད་ན་དེ་ཉིད་ལས་དེ་རེད། ད་དངོས་གནས་བྱས་ན་དབུ་མ་རང་རྒྱུད་པའི་ལུགས་ཀྱི་ཨ་ནི་པའི་སྟོང་ཉིད་ཤེས་འདོད་ཡོད་ཡིན་ཤེས་འདོད་ཡོད་ན་རྒྱ་ཆེན་པོ་མེད་ན་ཡང་ཏག་ཏག་ཤེས་འདོད་ཡོད་ན་དབུ་མ་སྣང་བའི་ལུང་འདི་ཟིན་དགོས་རེད། ང་ཚོས་འདི་སྔོན་མ་ཞེ་པོ་ཟིན་ཡིན། འདི་ཟིན་པ་འདི་གིས་ད་ལྟ་ཡིན་ན་ཡང་ཕན་ཐོགས་ཞེ་དྲག་འདུག་བ། བྱས་དབུ་མ་སྣང་བའི་ལུང་འདི་ཏོག་ཙམ་རིང་པོ་ཡོད་རེད། ད་ཡིན་ན་ཡང་ཟིན་ཐུབ་ན་ཡག་པོ་རེད། གཞུང་མ་རང་རྒྱུད་པའི་ལུགས་ཀྱི་སྟོང་ཉིད་ག་འདྲ་རེད། དགག་བྱ་ག་རེ་ཟེར་ན་ཅིག་མ་ཅིག་སྐྱོ་རེ་རེ་ཅིག་ཡོད་རེད་བ། འོ་ད་དེ་རེད། ད་འདི་འདྲ་མ་འདུག་བ། ད་འདི་ཟེར་ཡ། ད་འདི་རེད། དེ་ཉིད་ལས་བྱས། ད་ཁྱེད་རང་ཚོ་པེན་སིལ་གྱིས་ཐོ་རྒྱག་ཨ། ཨང་ཀི་གཅིག་བྲིས་ལབ་དུས་གཅིག་བྲིས་ཨ། ད་འདི་ལ་དངོས་པོ་ཟེར་འདི་ནས་དེ་ལུང་དྲང་གོ་རེད་པ། དངོས་པོ་ཟེར་གྱི་སྒང་དེ་ཨང་ཀི་དང་པོ་བྲིས། ཨོ། ད་འདི་གི་དབུ་མ་སྣང་བའི་གི་ལུང་འདི་ད་རིང་པོ་ཅིག་ཡོད་རེད། ཡིན་ན་ཡང་འདི་དོན་ཚན་བཞི་རེ་ལྔ་རེ་ཅིག་ལ་དབྱེ་བ་ཕྱེ་དགོས་རེད། ད་འདི་ལུང་འདི་རེད་ད། ཨོ། ད་འདི་དོན་ཚན་དང་པོ། དངོས་པོ་ཡང་དག་པ་ཟེར་འདི་ནས་མར་བྱས་ནས་ཨ་ལེ་སྔོན་ལ་ངེད་ཀྱི་དོན་ཚན་དང་པོ་རྟགས་རྒྱབ་ཟེར་དུས་རྒྱབ་ཨ། ག་ནས་ག་གི་བར་དུ་རེད་ཟེར་ན། དངོས་པོ་ཡང་དག་པར་ངོ་བོ་ཉིད་མེད་པ་དག་ལ་ཡང་དེ་ལས་ལྡོག་པའི་རྣམ་པར་སྒྲོ་འདོགས་པའི་འཁྲུལ་པའི་བློ་གང་ཡིན་པ་དེ་ནི་ཀུན་རྫོབ་ཅེས་བྱ་སྟེ། འདིའམ་འདི་ཡི་དེ་ཁོ་ན་ཉིད་སྒྲིབ་པ་ལྟ་བུར་བྱས། འགེབས་པ་ལྟ་བུར་བྱས་པའི་ཕྱིར་རོ། དེ་བར་དུ་པེན་སིལ་རྟགས་རྒྱབ། ད་ལྟ་ལུང་རྫོགས་ཡོད་མ་རེད་ད། ལུང་ཚན་དེ་བར་དུ་སྡེ་ཚན་གཅིག་རེད། དེའི་སྡེ་ཚན་དེ་གིས་ག་རེ་བསྟན་ལབ་ན། བདེན་འཛིན་དེ་ཁོ་ན་ཉིད་ལ་སྒྲིབ་བྱེད་ཡིན་པར་བསྟན་ལབ་དགོས་རེད། བདེན་འཛིན། བདེན་འཛིན་དེ་ཁོ་ན་ཉིད་ལ་སྒྲིབ་བྱེད་ཡིན་པར་བསྟན་པ། འོ་དེ་རེད་ད། འོ་ཡ། ད་བདེན་འཛིན་ཟེར་མཁན་དེ་དེ་ཁོ་ན་ཉིད་ད་རང་རྒྱུད་པ་གི་གཞི་བཞག་བསམ་བཏང་རེད། བདེན་འཛིན་ཟེར་ཡ་དེ་རང་རྒྱུད་པའི་ལུགས་ལ་བདེན་འཛིན་ཟེར་ཡ་དེ་དེ་ཁོ་ན་ཉིད་སྟོང་པ་ཉིད་ཤེས་པ་ལ་སྒྲིབ་པར་བྱེད་པའི་སྒྲིབ་བྱེད་ཀུན་རྫོབ་རེད། དེ་བསྟན་དགོས་རེད་ད། སྒྲིབ་བྱེད་དུ་བསྟན་པ། ད་དེ་དེ་འདུག་བ་དེ། ད་དེ་ག་འདྲ་རེད་ཟེར་ན། དངོས་པོ་ཡང་དག་པར་ངོ་བོ་ཉིད་མེད་པ་དག་ལ་ཡང་ལབ་དུས། བྱས་ཙང་ཀ་རང་རྒྱུད་པའི་ལུགས་ལ་དངོས་པོ་ཟེར་དུས་བྷ་ཝ་བྱས་ནས། བྷ་ཝ་ཟེར་གྱི་ཚིག་རྒྱ་གར་སྐད་ལ་བྷ་ཝ་ཟེར་བྱས། དོན་བྱེད་ནུས་པ་ཟེར་དེ་གོ་དགོས་མ་རེད། རྟག་དངོས་གཉིས་ཀྱི་ནང་གི་དངོས་པོ་ལབ་དེ་གོ་དགོས་མ་རེད། ཤེས་བྱ་སྤྱི་ལ་གོ་དགོས་རེད་ད། དངོས་པོ་ཟེར་དུས་བྷ་ཝ་ཤེས་བྱ་ཟེར་དགོས་རེད་ད། འོ་དོན་ཟེར་དགོས་རེད་ད། ཡང་དག་པར་ངོ་བོ་ཉིད་མེད་ཟེར་དུས་དངོས་ཡོད་གནས་ཚུལ་ལ་ཤེས་བྱ་དེ་ཚོ་ཡང་དག་པར་ངོ་བོ་ཉིད་མེད། བདེན་པར་ཡོད་མ་རེད་ལབ་ད། ངོ་བོ་ཉིད་མེད་པ་དག་ལ་ཡང་། དེ་ལས་ལྡོག་པའི་རྣམ་པ་ཟེར་དུས་བདེན་པར་ཡོད་མ་རེད་དེ། བདེན་པར་ཡོད་པ་ག་ས། བདེན་པར་མེད་པ། བདེན་པར་ཡོད་མེད་ཙང་བདེན་པར་མེད་པ་རེད་དེ། བདེན་པར་མེད་པ་ལས་ལྡོག་པའི་རྣམ་པ་ཟེར་དུས་བདེན་པར་ཡོད་པ། འོ་དེ་ད། དེ་ལས་ལྡོག་པའི་རྣམ་པ། རྣམ་པ་ཟེར་དུས་བདེན་པར་གྲུབ་པ་དེ་བྱས། རྣམ་པར་ཟེར་དུས་བདེན་པར་གྲུབ་པར། འོ་བདེན་གྲུབ་ཏུ་ཟེར་མཁན་འདྲ་པོ་བྱས། སྒྲོ་འདོགས་པའི་འཁྲུལ་པའི་བློ་ཟེར་ད་སྒྲོ་འདོགས་ལས་སོང་བ། སྐུར་འདེབས་ལས་མ་སོང་བ་སྒྲོ་འདོགས། ཆོས་སྒྲོ་འདོགས་ཟེར་དུས་ཙམ་པ་ཆོས་རྣམས་ཀྱི་ཡོད་ཚད་ལས་རྣམ་པར་རྒྱལ་བའི་ཨ་ནི་ལྟ་ཚུལ་གཅིག་ལ་སྒྲོ་འདོགས་ལབ་པ་རེད། དེ་ཡིན་དུས་ཆོས་རྣམས་ཡོད་ཚད་དེ་ཨ་ནི་རང་རྒྱུད་པའི་ལུགས་ལ་བློ་ཡི་དབང་གིས་བཞག་ཙམ་ཡིན་པ་རེད། ད་བློ་ཡི་དབང་གིས་བཞག་ཙམ་ཡིན་པ་ལ་དེ་ལས་བརྒལ་ནས་བློ་ཡི་དབང་གིས་བཞག་ཙམ་ཚད་ཀྱི་མ་རེད་ད། བློ་ཡི་དབང་གིས་བཞག་ཙམ་མ་ཡིན་པའི་ཨ་ནི་སྡོད་ལུགས་དངོས་ནས་གྲུབ་པ་རེད་ལབ་དུས། འོ་ད་ཡོད་ཚད་ལས་བརྒལ་ཡོང་དུས་སྒྲོ་འདོགས་ཟེར་ད་དེ་རེད་ད། བྱས་ཙང་ཀ་དེ་ལས་ལྡོག་པའི་རྣམ་པར་སྒྲོ་འདོགས་ཟེར་དུས་ད་བདེན་པར་སྒྲོ་འདོགས་པ། བདེན་འཛིན། བདེན་འཛིན་ལ་བདེན་འཛིན་ལ་གོ་དགོས་རེད། སྒྲོ་འདོགས་པའི་བདེན་པར་སྒྲོ་འདོགས་པའི་འཁྲུལ་པའི་བློ་ཟེར་དུས་བདེན་འཛིན་རེད། འཁྲུལ་པའི་བློ་བདེན་འཛིན། བྱས་ཙང་ཀ་སྒྲོ་འདོགས་པའི་འཁྲུལ་པའི་བློ་རེད་བ། སྒྲོ་འདོགས་པའི་ཆ་ནས་འཁྲུལ་པའི་བློ་རེད་བ། སྒྲོ་འདོགས་པའི་འཁྲུལ་པའི་བློ་གང་ཡིན་པ་དེ་ནི་ཟེར་དུས་བདེན་འཛིན་གང་ཡིན་པ་དེ་ནི་ཟེར་བ་རེད་ད། ཀུན་རྫོབ་ཅེས་བྱ་སྟེ། འདི་ཀུན་རྫོབ་དེ་ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ཀུན་རྫོབ་དེ་སྒྲིབ་བྱེད་ཀུན་རྫོབ། སྒྲིབ་བྱེད་ཀུན་རྫོབ་ཟེར་དུས་ཙམ་པ། ད་གིན་ཞུ་བ་ནང་བཞིན་སྟོང་པ་ཉིད་མཐོང་བ་ལ་སྒྲིབ་པར་བྱེད་པ། དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པ། འོ་བྱས་ནས་ཀུན་རྫོབ་ཅེས་བྱ་སྟེ། སྒྲིབ་བྱེད་ཀུན་རྫོབ་ཅེས་བྱ་སྟེ། འོ་ན་སྒྲིབ་བྱེད་ཀུན་རྫོབ་ག་རེ་བྱས་ནས་ལབ་རེད། ཁོ་ལ་ཡ་སྒྲིབ་བྱེད་ཀུན་རྫོབ་ག་རེ་བྱས་ནས་ལབ་རེད་ལབ་དུས་ཁོས་སྒྲིབ་ཀྱི་འདུག་སྟོང་པ་ཉིད་མཐོང་བ་ལ་སྒྲིབ་ཀྱི་འདུག་སྒྲིབ་ལུགས་སྒྲིབ་སྟངས་ག་རེ་རེད་ཟེར་དུས་སྒྲིབ་ཚུལ་དཔེ་གཉིས་བཀོད་ཀྱི་ཡིན་ལབ། ད་སྒྲིབ་ཚུལ་གཉིས་རེད་འདུག་ད་སྒྲིབ་ཚུལ་གཉིས་དེ། འདིའམ་འདི་ཟེར་དུས་བདེན་འཛིན་འདིའམ་འདི་ཟེར་དུས་བདེན་འཛིན་འདི་བྱས། དེ་ཁོ་ན་ཉིད་ཟེར་དུས་སྟོང་པ་ཉིད་བྱས། དེ་ཁོ་ན་ཉིད། སྒྲིབ་པ་ལྟ་བུར་བྱེད། དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པ་ལྟ་བུར་བྱེད་ཀྱི་འདུག་འགེབས་པ་ལྟ་བུར་བྱེད་ཀྱི་འདུག་ཟེར་ནས་ད་གཉིས་གསུངས་ད། སྒྲིབ་པ་ལྟ་བུར་བྱེད་ཀྱི་འདུག་ཟེར་དུས། དཔེར་ན། ང་ཚོ་མིག་ལ་ཡ་འབུར་ཏོག་འདྲ་བོ་ཅིག་བྱུང་ནས་ལིང་ཏོག་ཟེར་རོ། མིག་ལ་འབུར་ཏོག་ཡོད་པ་ཡིན་ན། རེད་བ། དཔེར་ན་འདུག་སེ་ལ་དང་། དཔེར་ན་ཆ་བཞག་པ་ཡིན་ན། ངེད་ཀྱིས་ཆུ་ཚོད་འདི་ལ་ལྟ་དགོས་པ་བྱས། ཆུ་ཚོད་འདི་ལ་ལྟ་ཡོང་དུས་ངས་ཆུ་ཚོད་འདི་ལ་མ་མཐོང་ཡ་ལ། ཨ་ནི་རྒྱུ་མཚན་གཉིས་ཡོད་རེད། རྒྱུ་མཚན་གཅིག་ག་རེ་རེད། ཡང་ན་མིག་ཁོ་རང་ལ་ལིང་ཏོག་སྐྱེས་ནས་མཐོང་མ་ཐུབ་ཡ། མིག་ཞར། དེ་འདྲའི་གི་རྐྱེན་པས་མིག་ཁོ་རང་ལ་སྐྱོན་ཡོད་ནས་མཐོང་ཐུབ་མི་འདུག་ལབ་གཅིག། གཅིག་ག་རེ་མིག་ཐང་ཐང་ཡོད་རེད། ཡིན་ནའི་འདི་སྒང་ལ་ངས་རས་བཀབ་བཞག་ན་ད་ངས་ཆུ་ཚོད་མཐོང་མ་སོང་ལབ་དུས་རས་དེ་བཀབ་སོང་ཨ། བྱས་ཙང་འདི་བཟོས་དུས་ད་ལྟ་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པ་ལྟ་བུར་བྱས་ལབ་ཡ་དེ་རས་བཀབ་པ་དེ་མ་རེད། དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པ་ལྟ་བུ་བྱས་ཟེར་དུས་མིག་ལ་ལིང་ཏོག་སླེབས་ནས། མིག་ཁོ་རང་ལ་ལིང་ཏོག་སླེབས་ནས་དེ་ཁོ་ན་ཉིད་དེ་དཔེ་དེ་ཡིན་ད་ཆུ་ཚོད་དེ་མཐོང་བ་ལ་མཐོང་གི་མི་འདུག་སྒྲིབ་སོང་ཟེར་དེ་རེད། ད་དེ་ཁོ་ན་ཉིད་ལ་སྒྲིབ་པ་ལྟ་བུ་བྱས་ཟེར་དུས་བློ་ཁོ་རང་ལ་ཨ་ནི་བདེན་འཛིན་གྱི་བསླད་ཞུགས་ནས། དེའི་རྐྱེན་པས་ཨ་ནི་བདེན་མེད་སྟོང་པ་ཉིད་ཀྱི་དོན་དེ་ཨ་ནི་མི་མཐོང་བ། དཔེར་ན་ལིང་ཏོག་གི་རྐྱེན་པས་ཡུལ་མ་མཐོང་བ་བཞིན་རེད་སོང་བ། མིག་ལ་འབུར་ཏོག་བྱུང་ནས་ཨ་ནི་མིག་ཡུལ་མཐོང་གི་མི་འདུག་ཟེར་འདྲ་བོ། འོ་ད་དེ་རེད། སྒྲིབ་པ་ལྟ་བུར་བྱས་ཟེར་དེ་དེ་གོ་དགོས་རེད་ལབ་པ་ད། གང་ལྟར་འོ་དེ་རེད། ལིང་ཏོག་ལྟ་བུ་ངོ་བོ་སྒྲིབ་བྱེད་ཟེར་ནས་དེ་བྱས། སྒྲིབ་པ་ལྟ་བུ་བྱེད། རྒྱས་པ་ལྟ་བུར་བྱེད་པའི་ཕྱིར་ཟེར་དེ་ད་གིན་དུག་ལོག་གིས་ཆུ་ཚོད་ལ་ཡང་གཡོགས་བཞག་ན། མིག་ད་ཡོད་རེད་དེ་ཕ་གི་ལ་ཡང་ཅིག་མ་མཐོང་བ་ཅིག་བཀག་བསྡད་ཡོད་རེད། དེ་ནང་བཞིན་བྱས་ནས། ཡང་བདེན་འཛིན་གྱིས་ག་རེ་བྱེད་ཀྱི་འདུག་ལབ་ན། ཤེས་བྱ་དེའི་སྒང་ལ་བདེན་འཛིན་གྱི་དབང་གིས་ཅིག་རས་བཀབ་པ་ནང་བཞིན་བྱས་ནས་མཐོང་མ་ཐུབ་པ་བཟོ་གི་འདུག་ལབ་པ་རེད། ད་རྒྱས་པ་ལྟ་བུར་བྱས། ད་དེ་རེད། དཔེ་གཉིས་འདུག་བ། དེ་ཁོ་ན་ཉིད་སྒྲིབ་པ་ལྟ་བུར་བྱས་ཟེར། ལིང་ཏོག་ལྟ་བུ་ངོ་བོ་སྒྲིབ་བྱེད། རྒྱས་པ་ལྟ་བུར་བྱས་ཟེར་དུས་གོས་ཀྱིས་ཨ་ནི་གཡོགས་པ་ལྟ་བུ། ཨ་ནི་བློ་གཞན་གྱིས་མཐོང་བ་ལ་གེགས་བྱེད། འོ་ད་དེ་རེད། ད་གང་ལྟར་དེ་གཉིས་བྱས། ངོ་བོ་སྒྲིབ་བྱེད། ངོ་བོ་གེགས་བྱེད་གཉིས། དེ་ཁོ་ན་ཉིད་སྒྲིབ་པ་ལྟ་བུར་བྱེད། རྒྱས་པ་ལྟ་བུར་བྱེད་པའི་ཕྱིར་རོ། ཡ་ད་འདི་བར་དུ་དཔེ་ཚིག་རྟགས་རྒྱག་ཡིན་པ། ད་མུ་མཐུད་ནས་ལུང་ད་ལྟ་དབུ་མ་སྣང་བའི་ལུང་དེ་ཡོད་རེད་ད། ད་དོན་ཚན་གཉིས་པ་འདི་ནི་དེ་སྐད་དུ་ཟེར་ལ་ཨང་ཀི་གཉིས་པ་བྲིས། དེ་སྐད་དུ་མདོ་ལས་ཀྱང་། དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ། དམ་པའི་དོན་དུ་རང་བཞིན་མེད། རང་བཞིན་མེད་ལ་འཁྲུལ་པ་གང་། དེ་ནི་ཡང་དག་ཀུན་རྫོབ་ཏུ། ཅེས་གསུངས་སོ། ཟེར་དེ་དཔེ་ཚིག་རྟགས་བརྒྱབ། འདི་ག་རེ་བསྟན་གྱི་ཡོད་རེད་ལབ་ན། ད་གིན་སྒང་ལ། བདེན་འཛིན་དེ་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པ་ཡིན་པ་བསྟན་ཟེར་ལབ་རེད་བ། དོན་ཚན་དང་པོ་དེ་གིས། ད་ད་ལྟ་དོན་ཚན་གཉིས་དེ་གིས། འདི་ཡིན་པའི་ཤེས་བྱེད་བསྟན་པ་ལབ་དགོས་རེད་ད། དེ་ཡིན་པའི་ཤེས་བྱེད་བསྟན་པ། བདེན་འཛིན་གྱིས་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་ཀྱི་རེད་ཟེར་གྱི་ཁུངས། སངས་རྒྱས་ཁུངས་ག་རེ་ཡོད་པ་ཟེར་ཏེ་ཤེས་བྱེད་ཀྱི་ཁུངས་རྒྱུ་མཚན་ཤེས་དགོས་པ་རེད། དབུ་མ་སྣང་བ་མཛད་མཁན་འདི་ད་དབུ་མ་སྣང་བ་བསྟན་བཅོས་རེད་བ། མཛད་མཁན་འདི་ག་རེ་ཟེར་དགོས་རེད། དབུ་མ་རང་རྒྱུད་པ་གི་སློབ་དཔོན་ཞི་བ་འཚོ་ཡིན་ན་གཅིག་རེད་བ། འོ་ད་དེ་གི་མཛད་ཡོང་དུས་ཁོ་རང་གི་འདི་མར་བརྩམས་ཡོང་དུས་ཁུངས་ཅིག་དགོས་རེད་བ། བྱས་ཙང་ཤེས་བྱེད། འོ་དེ་རེད། མ་རེད། ག་རེ་ཟེར་འདི། དབུ་མ་སྣང་བ་མཛད་པ་པོ་དེ་ག་རེ་ཡིན་གོ་དེ་གཅིག་ལེགས་ལྡན་འབྱེད་ཡིན་མིན་ན། ད་ཁྱད་མི་འདུག་གང་ལྟར་རང་རྒྱུད་པའི་གི་སློབ་དཔོན་རེད། མཚམས་མཚམས་ང་ཚོ་པའི་དཔེ་ཆ་དེ་ད་མཛད་པ་པོ་དེ་མ་དྲན་པ་ཡོང་འདུག་བ། རྒྱས་པ་ལྟ་བུ་བྱེད་པའི་ཕྱིར་རོ་བྱེད། ད་དེ་སྐད་དུ་ཡང་ད་འདིར་ད་དེ། ད་ལྟ་དེ་དོན་ཚན་གཉིས་པ། དེ་ཡི་ཤེས་བྱེད་བསྟན་པ། ད་དེ་ཡི་ཤེས་བྱེད་བསྟན་པ་འདི་རེད། དེ་སྐད་དུ་ཡང་མདོ་ལས། ད་མདོ་ཡི་ཁུངས་དགོས་ཀྱི་འདུག་བ། དེ་ཡི་ཤེས་བྱེད་དྲངས་པ། མདོ་ལས་ཀྱང་། དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ། དམ་པའི་དོན་དུ་རང་བཞིན་མེད། རང་བཞིན་མེད་ལ་འཁྲུལ་པ། དེ་ནི་ཡང་དག་ཀུན་རྫོབ་འདོད། ཅེས་གསུངས་སོ། བྱས་ཙང་ཀ་དངོས་རྣམས་སྐྱེ་བ་དེ་ཡོད་རེད། ཡིན་ནའི་དངོས་རྣམས་སྐྱེ་བ་ཡོད་སྟངས་དེ་ག་རེ་ཀུན་རྫོབ་ཏུ་ཡོད་རེད། དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ། དངོས་རྣམས་སྐྱེ་བ་དེ་དམ་པའི་དོན་དུ་ཨ་ཡོད་ཟེར་ན་མེད། དམ་པའི་དོན་དུ་རང་བཞིན་མེད། རང་བཞིན་མེད་ལ་འཁྲུལ་བ་གང་ཟེར་དེ་འདུག་བ་དེ། བྱས་ཙང་ཀ་ཚིག་ཁོ་རང་ལ་བདེན་པར་གྲུབ་པ་ཟེར་གྱི་ཚིག་ཡོང་གི་མི་འདུག་བ། བྱས་ཙང་དེ་ཡིན་དུས། རང་བཞིན་མེད་ལ་འཁྲུལ་བ་གང་ཟེར་དུས་བདེན་པའི་རང་བཞིན། ཆོས་རྣམས་བདེན་པའི་རང་བཞིན་མེད་པ་ལ། བདེན་པའི་རང་བཞིན་ཡོད་རེད་ཟེར་ནས་འཁྲུལ་པའི་བློ་གང་ཡིན་པ་དེ་ལ། འཁྲུལ་པ་གང་ཟེར་གང་དེ་འཁྲུལ་མཁན་གྱི་བློ་དེ་ལ་བྱའོ། བདེན་འཛིན་ལ་བྱའོ། རང་བཞིན་མེད་ལ་འཁྲུལ་པ། འཁྲུལ་པའི་བློ། བདེན་འཛིན་གང་ཡིན་པ་དེ་ནི་བྱས། འཁྲུལ་པ་གང་། དེ་ནི་ཟེར་དུས་འཁྲུལ་པའི་བློ་བདེན་འཛིན་དེ་ནི། ཡང་དག་ཀུན་རྫོབ་འདོད་ཞེས་པ་དེ་གི་ཡང་དག་དེ་སྟོང་པ་ཉིད། དེ་ཁོ་ན་ཉིད། ཀུན་རྫོབ་འདོད་ཟེར་དུས་སྟོང་པ་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་ཀུན་རྫོབ་ཡིན་ཞེས་པའི་དོན་ཏེ། དེ་ནི་ཡང་དག་ཀུན་རྫོབ་འདོད། རེད་སོང་བ། འོ་ད་འདུག་སེ་བྱས། བདེན་འཛིན་དེ་ནི་ཡང་དག་པ་སྟོང་པ་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་ཀུན་རྫོབ་ཏུ་འདོད་དོ། དེ་ནི་ཡང་དག་ཀུན་རྫོབ་འདོད། ཅེས་གསུངས་སོ། ད་འདི་དབུ་མ་སྣང་བའི་ནང་གི་ལུང་སྡེ་ཚན་གཉིས་པ་དེ་བྱས། ད་ལུང་སྡེ་ཚན་གསུམ་པ། ཨང་ཀི་དེ་ལས་ཟེར་ཏེ་གསུམ་པ་བྲིས། དེ་ལས་བྱུང་བའི་ཕྱིར་དེ་ཡིས་ཉེ་བར་བསྟན་པ་མཐོང་བའི་དངོས་པོ་བརྫུན་པ་ཐམས་ཅད་ནི་ཀུན་རྫོབ་པ་དེ་ཁོ་ན་ཉིད་ཡིན་ཞེས་བྱའོ། འདི་བར་དུ་པེན་སིལ་རྟགས་བརྒྱབ། ད་འདི་གིས་ག་རེ་བསྟན་པ་རེད་ཟེར་ན། བདེན་འཛིན་ལྷན་སྐྱེས་དེ། ལྟོས་དང་། དབུ་མ་རང་རྒྱུད་པའི་ལུགས་ལ་བདེན་འཛིན་ལྷན་སྐྱེས་དེ། སྟོང་པ་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་སྒྲིབ་བྱེད་ཀུན་རྫོབ་ཡིན་པ་མ་ཟད། བདེན་འཛིན་ཀུན་བཏགས་དེ་ཡང་སྒྲིབ་བྱེད་ཀུན་རྫོབ་རེད་ཟེར་དེ་བསྟན་པ་རེད། དོན་དག་མདོར་བསྡུས་ན་དོན་ཚན་གསུམ་པ་དེ་གིས་བདེན་འཛིན་ཀུན་བཏགས་དེ་དེ་ཁོ་ན་ཉིད་ལ་སྒྲིབ་བྱེད་ཡིན་པ་བསྟན་པ། ད་དེ་ལས་བྱུང་བའི་ཕྱིར། དེ་ལས་བྱུང་བའི་ཕྱིར། བྱས་ནས། བདེན་འཛིན་ལྷན་སྐྱེས་དེ་ལ་བརྟེན་ནས་བྱུང་བའི་ཕྱིར། དེ་ཡིས་ཉེ་བར་བསྟན་པ་ཟེར་ཡ་དེ་ལ། འགྲེལ་བཤད་རྒྱག་སྟངས་མང་པོ་ཡོད་རེད། དེ་ཡིས་ཉེ་བར་བསྟན་པ་དེ། ག་ལ་མ་རེད། དེ་ལས་བྱུང་བའི་ཕྱིར་ཟེར་དུས་བདེན་འཛིན་ལྷན་སྐྱེས་དེ་ལས་བྱུང་བའི། ཨ་ནི། བདེན་འཛིན་ཀུན་བཏགས་ཡིན་པའི་ཕྱིར། བདེན་འཛིན་ཀུན་བཏགས་དེ་ཟེར། བདེན་འཛིན་ཀུན་བཏགས་ཡིན་པའི་ཕྱིར། བདེན་འཛིན་ཀུན་བཏགས་དེ་ཡང་དེ་ཡིས་ཉེ་བར་བསྟན་པའི་ཨ་ནི་བདེན་པར་གྲུབ་པ་འཛིན་གྱི་ཡོད་རེད་ཟེར། དེ་ལས་བྱུང་བའི་ཕྱིར། དེ་ཡིས་ཉེ་བར་བསྟན་པ་ཟེར་དེ་བདེན་གྲུབ། དེ་ཡིས་ཉེ་བར་བསྟན་པ། དེ་ཡིས་ཉེ་བར་བསྟན་པ་ཟེར་དེ་ག་རེ། བློ་ངོར་བསྟན་པ་ལ་སྦྱར་དགོས་རེད། ཁོ་བློ་ངོར་ཨ་ནི་ཉེ་པོ་ཆགས་ཀྱི་ཡོད་རེད་བ། བདེན་འཛིན་གྱི་རྐྱེན་པས་བདེན་པར་གྲུབ་པ་ཟེར་ཡ་དེ་བདེན་འཛིན་ཀུན་བཏགས་ལ་ཉེ་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་དེ་ཡིས་ཉེ་བར་བསྟན་པ། མཐོང་མཁན་གྱིས་མཐོང་བའི་དངོས་པོ་བརྫུན་པ་ཐམས་ཅད་ནི་ཞེས་པའི་དངོས་པོ་བརྫུན་པ་དེ་བདེན་འཛིན་ཀུན་བཏགས་ལ་སྦྱར། བརྫུན་པ་ཐམས་ཅད་ནི། ཟེར་དུས་བདེན་འཛིན་ཀུན་བཏགས་ཐམས་ཅད་ནི། ཀུན་རྫོབ་པ་དེ་ཁོ་ན་ཡིན་ཞེས་བྱའོ་ཟེར་དུས་སྒྲིབ་བྱེད་ཀུན་རྫོབ་པ་རེད། དེ་ཁོ་ན་ཞེས་བྱ་ད་ག་རང་རེད་ཟེར། ད་བདེན་འཛིན་ལྷན་སྐྱེས་དེ་སྒྲིབ་བྱེད་ཀུན་རྫོབ་མ་ཟད་བདེན་འཛིན་ཀུན་བཏགས་ཡང་སྒྲིབ་བྱེད་ཀུན་རྫོབ་ཡིན། འགྲིག་སོང་བ། འོ་འདུག་སེ་བྱས་ནས་འགྲེལ་བཤད་རྒྱག་སྟངས་གཅིག་ཡོད་རེད། ད་ཡང་འགྲེལ་བཤད་རྒྱག་སྟངས་གཅིག་ལ་བདེན་འཛིན་ཀུན་བཏགས་ལ་མ་སྦྱར་བ་བྱས། བདེན་འཛིན་དེ་ལས་བྱུང་བའི་ཕྱིར། བདེན་འཛིན་དེ་ཡིས་ཉེ་བར་བསྟན་པ་མཐོང་བའི་དངོས་པོ་བརྫུན་པ་ཐམས་ཅད་ཨ་ནི་ཀུན་རྫོབ་པ་ཡིན་ཟེར་དུས་ཡང་། འདི་ཀུན་རྫོབ་དེ་ཀུན་རྫོབ་བདེན་པ་ཡིན་ཞེས་པའི་དོན་ལ་སྦྱར་ཡ་གཅིག་འོ་གཉིས་འདུག་དེ་ལ་བཤད་པ་རྒྱག་སྟངས། བཤད་པ་དང་པོ། བཤད་པ་དང་པོ་རྒྱག་སྟངས་དེ་ཨ་ནི་གཅིག་གི། དྲང་ངེས་འཇུག་ངོགས་ཀྱི་ནང་ལ་མཁས་པའི་དབང་པོ། ཨ་ནི། དྲང་ངེས་འཇུག་ངོགས་མཛད་པ་པོ་མཚན་དེ་བརྗེད་ཤག་འོ་ཁོང་གིས་དེ་འདྲ་གསུང་གི་ཡོད་རེད། ད་ཨ་ནི་འགྲེལ་བཤད་རྒྱག་སྟངས་གཅིག་དེ་ང་ཚོ་ནམ་རྒྱུན་ནང་བཞིན་རེད། ད་གང་ལྟར་འདུག་ཟིན་ད། དེ་ལས་བྱུང་བའི་ཕྱིར་དེ་ཡིས་ཉེ་བར་མཐོང་བའི་དངོས་པོ་བརྫུན་པ་ཟེར་ཡ་དེ་ལ། གཅིག་གི་མཁས་པའི་འགྲེལ་བཤད་གཅིག་ལ། བདེན་འཛིན་ལྷན་སྐྱེས་དེ་ལས་བྱུང་བའི་ཕྱིར། དེ་ཡིས་ཉེ་བར་བསྟན་པ་བདེན་པར་གྲུབ་པ་མཐོང་བའི་དངོས་པོ་བརྫུན་པ་བདེན་འཛིན་ཀུན་བཏགས་ལ་སྦྱར་ཡ་གཅིག་ད་ཡང་སྦྱར་སྟངས་གཅིག་དེ་བདེན་འཛིན་ལྷན་སྐྱེས་ལས་བྱུང་བའི་ཕྱིར། བདེན་འཛིན་ལྷན་སྐྱེས་དེ་ཡིས་ཉེ་བར། བདེན་འཛིན་ལྷན་སྐྱེས་ལ་བརྟེན་ནས་ཉེ་བར་བསྟན་པ་མཐོང་བའི་དངོས་པོ་བརྫུན་པ་ཟེར་ཡ་དེ་ཤེས་བྱ་བདེན་པ་དང་བརྫུན་པ་གཉིས་ཀྱི་ནང་ནས་བརྫུན་པའི་ཆོས་ལ་སྦྱར། དེ་འདྲའི་གི་བརྫུན་པའི་ཆོས་ཐམས་ཅད་ནི་ཀུན་རྫོབ་པ་ཟེར་དུས་དེ་ནི་ག་ཚོད་རེད། ཀུན་རྫོབ་བདེན་པ་ཡིན། དེ་འདྲའི་གསུང་སྟངས་གཅིག་འོ་ད་གཉིས་འདུག་ཀུན་རྫོབ་པ་དེ་ཁོ་ན་ཡིན་ཞེས་བྱ་བའོ། དེ་འགྲིག་ད་དེ་ནས་བཞི་པ། དེ་ཡང་ཟེར་དེ་ལ་ཨང་ཀི་བཞི་པ་བྲིས། དེ་ཡང་ཐོག་མ་མེད་པའི་འཁྲུལ་པའི་བག་ཆགས་ཡོངས་སུ་སྨིན་པའི་དབང་གིས་བྱུང་ལ། དེས་ཀྱང་སྲོག་ཆགས་ཐམས་ཅད་ལ་ཡང་དག་པར་དངོས་པོའི་བདག་ཉིད་ལྟ་བུ་ཉེ་བར་བསྟན་པ་མཐོང་བར་འགྱུར་ཏེ། དེ་བར་དུ། ཨང་ཀི་བཞི་པ་བྲིས་ཨ། ད་འདི་ག་རེ་ཟེར་གྱི་ཡོད་རེད་ལབ་ན། འོ། དེ་ཡང་ཐོག་མ་མེད་པའི་འཁྲུལ་པའི་བག་ཆགས་ཡོངས་སུ་སྨིན་པའི་དབང་གིས་བྱུང་ལ་ཟེར་ཏེ། བདེན་འཛིན་དེ་ཡང་ཟེར། བདེན་འཛིན་ཁོ་རང་ག་རེ་བྱུང་རེད་ཟེར་ན། བདེན་འཛིན་དེ་ཡང་ཐོག་མ་མེད་པ་ནས། སྐྱེ་བ་ཐོག་མ་མེད་པ་ནས་ འཁྲུལ་པའི་བག་ཆགས་ཟེར་དུས་བདེན་པར་མེད་བཞིན་དུ་བདེན་པར་ཡོད་པ་ལ་སྣང་ཞིང་འཁྲུལ་པའི་བག་ཆགས་གོམས་པའི་དབང་གིས། གང་ལྟར་བདེན་འཛིན་གྱི་བག་ཆགས་ཟེར་ཏེ། བདེན་འཛིན་དེ་ག་ནས་བྱུང་། བདེན་འཛིན་གྱི་བག་ཆགས་ལ་བརྟེན་ནས་བྱུང་སོ་ཡ། དེ་ཡང་ཐོག་མ་མེད་པའི་འཁྲུལ་པའི་བག་ཆགས་ཡོངས་སུ་སྨིན་པའི་དབང་གིས་བྱུང་ཟེར་དུས་བདེན་འཛིན་གྱི་བག་ཆགས་སྨིན་པ་ལ་བརྟེན་ནས་བྱུང་བ་རེད། ཐོག་མ་མེད་པ་ནས་འཁྲུལ་པའི་བག་ཆགས་ཡོངས་སུ་སྨིན་པའི་དབང་གིས་བྱུང་ལ་ཟེར། དེས་ཀྱང་ཟེར་དུས། དེ་འདྲའི་གི་བདེན་འཛིན་གྱི་བག་ཆགས་དེས་ཀྱང་། ཨ་ནི། བག་ཆགས་དེ་ཡིས་ཀྱང་བྱ་བ་ག་རེ་བྱེད་དགོས་རེད་ལབ་ན། བདེན་འཛིན་སྐྱེས་པའི་སྒོ་ནས་སྲོག་ཆགས་ཐམས་ཅད་ལ། ད་ང་རང་ཚོ་གཅིག་གི་སྲོག་དང་ལྡན་པའི་སེམས་ཅན་ཐམས་ཅད་ལ། སྲོག་ཆགས་ཐམས་ཅད་ལ་ཟེར། ཡང་དག་པར་དངོས་པོའི་བདག་ཉིད་ལྟ་བུར་ཉེ་བར་བསྟན་ཟེར་དུས། ཆོས་རྣམས་དོན་དམ་པར་བདེན་པར་གྲུབ་པ་ཡོད་མ་རེད་དེ། བདེན་པར་གྲུབ་པ་ཡོད་པ་ལྟ་བུ་ནང་བཞིན། ཡང་དག་པར་དངོས་པོའི་བདག་ཉིད་ཟེར་དུས་བདེན་པར་གྲུབ་པ། ལྟ་བུར་ཉེ་བར་བསྟན། ཉེ་བར་བསྟན་པ་མཐོང་བར་འགྱུར། སོ་སོ་ལ་བདེན་འཛིན་གྱི་བག་ཆགས་དེ་ཡོད་ཙང་། དེའི་དབང་གིས་ཆོས་ག་འདྲ་ཅིག་ཡིན་ན་ཡང་ཚུར་བདེན་པར་ཡོད་པ་འདྲ་བོ་ཅིག་ཚུར་རྣམ་པ་ཤར་ཡོང་མཁན་ཅིག་བློ་ཡི་རྣམ་པ་ཤར་བ་ནང་བཞིན་སོ་སོ་གི་རེད་ཟེར་འཛིན་གྱི་ཡོད་རེད་ལབ་པ་ད། དེས་ཀྱང་སྲོག་ཆགས་ཐམས་ཅད་ལ་ཡང་དག་པར་དངོས་པོའི་བདག་ཉིད་ལྟ་བུར་ཉེ་བར་བསྟན་པ་མཐོང་བར་འགྱུར། ད་དོན་དག་མདོར་བསྡུས་ན། འགྲོ་བ་རིགས་དྲུག་གི་སེམས་ཅན་རྣམས། སྲོག་ཆགས་ཐམས་ཅད་ཟེར་དུས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད། ཁོའི་རྒྱུད་ལ་བདེན་འཛིན་གྱི་བག་ཆགས་ཡོད་པ་དེའི་དབང་གིས་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་བདེན་པར་མེད་བཞིན་དུ་བདེན་པ་ཡོད་པ་འདྲ་བོ་ཅིག་མཐོང་གི་ཡོད་རེད་ད། ད་དེ་གསུང་གི་ཡོད་རེད་ད། འདི་གིས་ག་རེ་བསྟན་གྱི་ཡོད་རེད། སྲོག་ཆགས་ཐམས་ཅད་ལ་ཞེས་པའི་ཚིག་གིས་བདེན་འཛིན་ལྷན་སྐྱེས་དེ་སྲོག་ཆགས་ཐམས་ཅད་ལ་ཡོད་པ་དེ་ཚིག་གསུང་གི་ཡོད་རེད། དེས་ཀྱང་སྲོག་ཆགས་ཐམས་ཅད་ལ་ཡང་དག་པར་དངོས་པོའི་བདག་ཉིད་ཉེ་བར་མཐོང་བར་འགྱུར་ཏེ། དེ་འགྲིག་སོང་། ད་དེའི་གཞུག་དེ་དེའི་ཕྱིར་ལབ་ཡ་ལ་ཨང་ཀི་ལྔ་པ་བྲིས། ད་ལྔ་པ་འདི་ག་རེ། ཀུན་རྫོབ་ཏུ་ཡོད་ཚད་བསྟན་པ་ཟེར་དེ་རེད་ད། ཀུན་རྫོབ་ཏུ་ཡོད་ཚད་བསྟན་པ། དོན་ཚན་ལྔ་པ། ཀུན་རྫོབ་ཏུ་ཡོད་ཚད་བསྟན་པ། དེའི་ཕྱིར་དེ་དག་གི་བསམ་པའི་དབང་གིས་དངོས་པོ་བརྫུན་པའི་ངོ་བོ་ཐམས་ཅད་ནི་ཀུན་རྫོབ་ཏུ་ཡོད་པ་ཁོ་ནའོ་ཞེས་བྱའོ། ད་ལུང་གང་ནས་མ་མང་པོ་གསུངས་ནས་སྙིང་པོ་དེ་དེ་རེད་ད། དབུ་མ་སྣང་བའི་ནང་ལ་ཀུན་རྫོབ་ཏུ་ཡོད་ཚུལ་གསུངས་བཞག་དེ་གསུངས་པ་ལ་བརྟེན་ནས་ཨ་ནི་དོན་དམ་པར་མེད་དང་སྟོང་ཉིད་ཀྱི་དགག་བྱ་ཧ་གོ་གི་འདུག་ལབ་ཡ་གི་ཚིག་དངོས་གནས་དེ་དེ་རེད་ད། ད་ལྟ་དོན་ཚན་དེའི་ཕྱིར་བྱས། དེ་དག་གི་བསམ་པའི་དབང་གིས། དེ་དག་གི་ཟེར་དུས་སྲོག་ཆགས་དེ་དག་གིས་བྱས། སེམས་ཅན་དེ་དག་གིས་བྱས། བསམ་པའི་དབང་གིས་ཞེས་པའི་བསམ་པ་དེ་ནང་ལ། བསམ་པའི་དབང་གིས་མ་གཏོགས་གསུངས་ཡོད་མ་རེད། བསམ་པ་འདི་བློ་གནོད་མེད་ཀྱི་བསམ་པ་ལ་སྦྱར་དགོས་རེད། བློ་གནོད་མེད་ཀྱི་བསམ་པ། བློ་གནོད་མེད་ཀྱི་བསམ་པ་ཟེར་ཡ་དེ་ཡང་། འཇུག་ཡུལ་ལ་གནོད་པ་མེད་པའི་གནོད་མེད་ཀྱི་བསམ་པ་དང་། ག་རེ་ཟ། འཇུག་ཡུལ་ལ་མ་འཁྲུལ་བའི་གནོད་མེད་ཀྱི་བསམ་པ་དང་། རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བའི་ཆ་ལ་མ་འཁྲུལ་བའི་གནོད་མེད་ཀྱི་བསམ་པ་གཉིས་སྦྱར་གྱི་དགོས་རེད་ད། དེའི་ཕྱིར་དེ་དག་གི་བསམ་པས་ཟེར་ད། བསམ་པ་ཟེར་དུས་གནོད་མེད་ཀྱི་བསམ་པ། བསམ་པ། བསམ་པའི་དབང་གིས། དངོས་པོ་བརྫུན་པའི་ངོ་བོ་ཐམས་ཅད་ནི། ད་ཤེས་བྱ་ཨ་ནི་བའི་བརྫུན་པ། བདེན་པར་མེད་བཞིན་དུ་བདེན་པར་སྣང་བསྡད་ཡ་གི་བརྫུན་པའི་ཤེས་བྱ་ཐམས་ཅད། བསམ་པ་དེའི་དབང་གིས་ཨ་ནི་ཡོད་རེད་ལབ་ད། དེའི་ཕྱིར་དེ་དག་གི་བསམ་པའི་དབང་གིས་དངོས་པོ་བརྫུན་པའི་ངོ་བོ་ཐམས་ཅད་ཡོད་རེད། ཡོད་ན་ག་པར་ཡོད་རེད་ལབ་ན་ཐམས་ཅད་ནི་ཀུན་རྫོབ་ཏུ་ཡོད་པ་ཁོ་ནའོ། དོན་དམ་པར་ཡོད་མ་རེད། བདེན་པར་ཡོད་མ་རེད། བདེན་པར་ཡོད་པར་སྣང་བ་དང་ཞེན་པ་ཚང་མ་བདེན་འཛིན་གྱི་བག་ཆགས་ཀྱི་དབང་གིས་རེད། ད་འོ་ན་ཡོད་པ། ཤེས་བྱ་རྣམས་ཡོད་ན་ག་འདྲས་ཡོད་རེད། ཀུན་རྫོབ་ཏུ་ཡོད་རེད་ཟེར། ཀུན་རྫོབ་ཏུ་ཡོད་པ་ཁོ་ནའོ། ཁོ་ན་ཞེས་པ་དེ་གིས་དོན་དམ་པར་ཡོད་པ་དེ་བཅད། རེད་བ། ཀུན་རྫོབ་ཏུ་ཡོད་པ་ཁོ་ནའོ་ཞེས་བྱའོ་ཞེས་གསུངས་སོ། ལུང་རིང་པོ་འདུག་བ། ཡིན་ནའི་འདི་ནང་ལ་གནད་འགག་ཞེ་པོ་གསུངས་འདུག་བ། དོན་ཚན་ལྔ་འདུག་བ། དོན་ཚན་ལྔ། འོ་དེ་རེད། ད་དེ། ད་དོན་ཚན་ལྔ་དེ་རེད། ད་དོན་ཚན་ལྔ་ཡོད་བསྡད་པའི་ལུང་འདི་རེད། ད་ལུང་འདི་ལ་དོན་ཚན་ལྔ་ཡོད་པ་དང་བཅད་མཚམས་འདི་ག་འདྲ་ག་འདྲ་ཡིན་མིན་དེ་རྗེ་རིན་པོ་ཆེ་གི་འདི་འོག་དེ། དེ་ནི་ཞེས་པ་ཡན་ནི་ལ་རེད། དེ་ནི་ཞེས་པ་ཡན་ནི་ཟེར་དུས་དབུ་མ་སྣང་བའི་ཚིག་ནང་ལ། དེ་ནི་ཟེར་གྱི་ཡན་ཆད་དེ་ལ་རེད། ད་དེ་དུས་དབུ་མ་སྣང་བའི་ཚིག་མགོ་ཅིག་བཙུགས་དང་ད་གིན། ཡ་160་འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ། དེ་ཉིད་ལས་ད་སྐྱོར་བ། དངོས་པོ་ཡང་དག་པའི་ངོ་བོ་ཉིད་མེད་པ་དག་ལ་ཡང་། དེ་ལས་ལྡོག་པའི་རྣམ་པར་སྒྲོ་འདོགས་པའི་འཁྲུལ་པའི་བློ་གང་ཡིན་པ་དེ་ནི་ཟེར་འདུག་བ། དེ་ནི་ཞེས་པ་ཡན་ནི། དེ་ནི། ཡན་ནི། དེ་ནི་ཞེས་པ་ཡན་ནི། དོན་དམ་པར་རང་བཞིན་མེད་པ་ལ་དོན་དམ་པར་ཡོད་པར་འཁྲུལ་པའི་དོན་རེད། ད་འདི་རེད་སོང་ང་། དེ་འགྲེལ་བཤད་རྒྱག་དགོས་རེད་ད། འགྲེལ་བཤད། དེ་ནི་ཟེར་དེ་གི་འོ་དེ་ཟེར་གི་ཡོད་རེད་བྱས། ཡ་ཁྱེད་རང་ཚོ་དེ་དེ་ནི་ཞེས་པ་ཡན་ནི་ཟེར་ཨང་ཀི་གཅིག་བྲིས། དེ་ནི་ཞེས་པ་ཡན། ད་དེ་ནི་གཉིས་པ། ཀུན་རྫོབ་ནས་ཕྱི་རོལ་བར་ནི་ཡང་དག་ཀུན་རྫོབ་ཅེས་པའི་དོན་ཏེ། ཀུན་རྫོབ་སྒྲིབ་བྱེད་ལ་བྱས་ནས་ཡང་དག་པ་ལ་སྒྲིབ་པར་བྱེད་པའོ་ཟེར་ལབ་འདུག་བ། ད་འདི་ཡ། ཀུན་རྫོབ་ཟེར་འདི་ནི་མ་ཅིག་ཀློག་ད་ཡ་ད་གིན། ཀུན་རྫོབ་ཅེས་བྱ་སྟེ། འདིའམ་འདི་དེ་ཁོ་ན་ཉིད་སྒྲིབ་པ་ལྟ་བུར་བྱེད། འགེབས་པ་ལྟ་བུར་བྱེད་པའི་ཕྱིར་རོ། འདུག་བ། ཕྱིར་རོ། དེ་སྐད་དུ་ཡང་མདོ་ལས་ཀྱང་། སྔོན་ན་སྐྱེ་བ་ཀུན་རྫོབ་ཏུ། དམ་པའི་དོན་དུ་རང་བཞིན་མེད། རང་བཞིན་མེད་ལ་འཁྲུལ་བ་གང་། དེ་ནི་ཡང་དག་ཀུན་རྫོབ་ཏུ། ཅེས་གསུངས་སོ། དེ་བྱས། ད་འདི་ཞུ་གི་དེ། བདེན་འཛིན་དེ་ལས་བྱུང་བའི་ཕྱིར་ཟེར་ལ་ཨང་ཀི་གསུམ་པ་བྲིས་ད། བདེན་འཛིན་དེ་ལས་བྱུང་བའི་ཕྱིར། དེ་ལས་བྱུང་བའི་ཕྱིར་ཟེར་ཏེ་བདེན་འཛིན་ལ་སྦྱར་དགོས་འདུག་བ། བདེན་འཛིན་དེ་ལས་བྱུང་བའི་ཕྱིར། བདེན་འཛིན་དེ་ཡིས་བདེན་པར་ཡོད་པ་ལྟར་ཉེ་བར་བསྟན་པ་མཐོང་བ་ནི་རྟོག་པ་ཡིན་གྱི་དབང་ཤེས་མིན་ཏེ། འདི་ཉིད་ཀྱི་འགྲེལ་པར་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་བར་བཤད་པ་འདིར་ཡང་འདྲ་བའི་ཕྱིར་རོ། དེ་བར་དུ་པེན་སིལ་རྟགས་བརྒྱབ། ཡང་ཡར་ཤོག་བ་འགྲེལ་བཤད་རྒྱག་ཡིན། ད་འདི་གནད་འགག་ཞེ་པོ་རེད་ད། ཨ་ཡ། ད་ཨ་ལས་དང་པོ་འདི་ཡིན་ད། དང་པོ་དབུ་མ་སྣང་བའི་ཚིག་བདེན་འཛིན་དེ་ལས་བྱུང་བའི་ཕྱིར་ཟེར་དེ་ཅིག་ཀློག་ད། 161་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་འདི་ནས་ཡ། དེ་ལས་བྱུང་བའི་ཕྱིར། དེ་ཡིས་ཉེ་བར་བསྟན་པ་མཐོང་བའི་དངོས་པོ་བརྫུན་པ་ཐམས་ཅད་ནི་ཀུན་རྫོབ་པ་དེ་ཁོ་ན་ཡིན་ཞེས་བྱ་བའོ། འདུག་ཡིན། ཞེས་བྱ་བའོ། བྱས། ད་འོ་འདི་ལ་རྗེ་རིན་པོ་ཆེ་ག་རེ་གསུངས་འདུག་སྟེ། བདེན་འཛིན་དེ་ལས་བྱུང་བའི་ཕྱིར། བདེན་འཛིན་དེ་ཡིས་བདེན་པར་ཡོད་པ་ལྟར་ཉེ་བར་བསྟན་པ་མཐོང་བ། ག་ལ་རེད། བདེན་པར་ཡོད་པ་ལྟར། ག་ས། བདེན་པར་ཡོད་པ་ལྟར་ཉེ་བར་བསྟན་པ་མཐོང་བ་ཟེར་དེ་བདེན་གྲུབ་མཐོང་བ་དེ་རེད་བ། རེད་སོང་བས། བདེན་པར་ཡོད་པ་ལྟར་ཉེ་བར་བསྟན་པ་མཐོང་བ་ཟེར་དེ་ག་རེ་རེད། བདེན་གྲུབ་མཐོང་བ། བདེན་གྲུབ་མཐོང་ཞེས་པ་གི་མཐོང་ཞེས་པའི་ཚིག་ལ་སྣང་ལབ་ད། བདེན་གྲུབ་སྣང་བ་གཅིག་པ་རེད། རེད་སོང་བ། ཡ། ད་གིན་དབུ་མ་སྣང་བའི་ཚིག་དེ་གིས་བདེན་འཛིན་དེ་ལས་བྱུང་བའི་ཕྱིར་དེ་ཡིས་ཉེ་བར་བསྟན་པ་མཐོང་བའི་དངོས་པོ་ཟེར་དུས་མཐོང་ཟེར་དུས་མཐོང་མཁན་གྱི་བློ་གཅིག་བཤད་ཨ་སོང་། དེ་ཟེར་དུས་མཐོང་ཡ་ག་རེ་མཐོང་རེད། བདེན་གྲུབ་མཐོང་རོ་བ། བྱས་ཙང་ད་འདི་ལ་རྗེ་རིན་པོ་ཆེ་གིས་ག་རེ་གསལ་བཤད་གནང་རེད། རྗེ་རིན་པོ་ཆེ་གིས། དབུ་མ་སྣང་བ་ལ་གསལ་པོ་མི་འདུག་བ། དབུ་མ་སྣང་བ་ལ་བདེན་གྲུབ་མཐོང་རེད་འདུག་བ། ད་བདེན་གྲུབ་མཐོང་རེད། བདེན་གྲུབ་སྣང་རེད་ལབ་གི་ཡོད་ན། བདེན་གྲུབ་སྣང་མཁན་གྱི་བློ་དེ་ག་རེ་རེད་ཟེར་ན། ཨ་ནི་རྗེ་རིན་པོ་ཆེ་གིས་རྟོག་པ་རེད་མ་གཏོགས། རང་རྒྱུད་པའི་ལུགས་ལ་རེད་ད། རྟོག་པ་རེད་མ་གཏོགས་དབང་ཤེས་མ་རེད་ལབ་རེད་ད། བདེན་གྲུབ་མཐོང་མཁན་གྱི་བློ་དེ་རྟོག་པ་རེད། དབང་ཤེས་མ་རེད། ག་རེ་བྱས་ནས། བདེན་གྲུབ་མཐོང་བའི་བློ་དེ་རྟོག་པ་ཡིན། དབང་ཤེས་མ་ཡིན་པའི་རྒྱུ་མཚན་དེ་དབུ་མ་སྣང་བ་ལ་གསུངས་ཡོད་མ་རེད་དེ། དབུ་མ་སྣང་བ་དང་གཅིག་པ་གཅིག་རྐྱང་ཡིན་མཁན་གྱི་དབུ་མ་རང་རྒྱུད་པའི་གཞུང་བདེན་གཉིས་རང་འགྲེལ་ཟེར་གྱི་ཡོད་རེད། བདེན་གཉིས་རང་འགྲེལ་གྱི་ནང་ལ་དགག་བྱ་བདེན་གྲུབ་དབང་ཤེས་ལ་སྣང་གི་མེད་གསུངས་བཞག་ཁོ་རང་གཉིས་རང་རྒྱུད་པ་གཅིག་པ་ཡིན་ཙང་དོན་དག་གཅིག་ལ་བབས་དགོས་རེད་བསམ་འདུག་ལབ་པ་རེད་ད། དེ་ཡིན་དུས་ལ་ད་ཡ། བདེན་གྲུབ་མཐོང་མཁན་གྱི་བློ་དེ་ག་རེ་ཟ། རྟོག་པ་ཡིན། དབང་ཤེས་ཨ་ཡིན་མ་ཡིན་ཟེར། ད་དེ་ཟེར་ཡ་དཔེ་ཆ་ནང་དེ། ཅིག་འདི་ཡང་བསྐྱར་ཀློག་གི་ཡིན་ད། ད་ལྟ་ལུང་དེ་ཟེར་གི་མེད་ད། རྗེ་རིན་པོ་ཆེའི་འགྲེལ་བཤད་དེ། བདེན་འཛིན་དེ་ལས་བྱུང་བའི་ཕྱིར། ཨང་ཀི་གསུམ་པ་བྲིས་ཀྱི་འདུག་ད། འདི་རྗེ་རིན་པོ་ཆེ་གི་འགྲེལ་བཤད་དེ། བདེན་འཛིན་དེ་ལས་བྱུང་། ཨ་ལེ་ཁྱོད་ཚོ་རྙེད་སོང་ཡ་དཔེ་ཆ། དེ་ཤོག་ཨ། ཁ་ཤས་དཔེ་ཆ་རྙེད་མི་འདུག་དེ་ཚོ་ཨ། 161། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12། 12 ལ་ད་ལྟ་12། 12 ལ། ད་ཡག་པོ་གཟིགས་ཨ་དེ། བདེན་འཛིན་དེ་ལས་བྱུང་བའི་ཕྱིར། བདེན་འཛིན་དེ་ཡིས་བདེན་པར་ཡོད་པ་ལྟར་ཉེ་བར་བསྟན་པ་མཐོང་བ་ནི་ཟེར་སོང་བ། དེ་ཟེར་དུས་བདེན་གྲུབ་མཐོང་བ་དེ་རེད་བ། བདེན་གྲུབ་སྣང་བ་དེ་རེད་བ། དེ་བདེན་གྲུབ་སྣང་མཁན་ནི་སུ་རེད་ཟེར། མཐོང་བ་ནི་རྟོག་པ་ཡིན་གྱི། རྟོག་པ་རེད། བདེན་གྲུབ་སྣང་མཁན་དེ་རྟོག་པ་རེད་ད། བདེན་གྲུབ་སྣང་མཁན་གྱི་བློ་དེ་རྟོག་པ་རེད། རྟོག་པ་ཡིན་གྱི། དབང་ཤེས་མ་རེད་ལ་རེད། རེད་སོང་བ། དབང་ཤེས་མ་རེད། དབང་ཤེས་མ་ཡིན་ཏེ། བདེན་གཉིས་ཀྱི་འགྲེལ་པ་ཟེར་ཨ་འདུག་བདེན་གཉིས་ཀྱི་འགྲེལ་པ་ཟེར་འདུག་བ། བྱས་ཙང་ད་ ད་ལྟ་དངོས་གནས་བྱས་ན་དབུ་མ་སྣང་བའི་ལུང་གི་འགྲེལ་བཤད་རྒྱག་དགོས་རེད་བ། བདེན་པ་གཉིས་དེ་བདེན་གཉིས་ཀྱི་དབུ་མ་སྣང་བའི་ལུང་དེ། འོ་ད་གཞི་ནས་གསལ་རུ་འགྲོ། དབུ་མ་སྣང་བའི་ལུང་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད། རང་རྒྱུད་པ་མ་ཟད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་རེད། དེ་ཟེར་དུས་འདི་མ་རེད། ལེགས་ལྡན་འབྱེད་མ་རེད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུང་རེད། ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུང་འདིའི་སྐབས་ལ་བདེན་གྲུབ་མཐོང་མཁན་གྱི་བློ་ཅིག་བཤད་པ་དེ་རྗེ་རིན་པོ་ཆེ་གི་རྟོག་པ་རེད། དབང་ཤེས་མ་རེད། དེ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། བདེན་གཉིས་རང་འགྲེལ་དེ་ཨ་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་རེད། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་གི་བདེན་གཉིས་རང་འགྲེལ་གྱི་ནང་ལ་དགག་བྱ་བདེན་གྲུབ་དབང་ཤེས་ལ་མ་སྣང་གསུངས་རེད། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་དེ་ཕྱི་དོན་ཡོད་མེད་ཀྱི་སྐད་ཆ་རེད་མ་གཏོགས། དགག་བྱ་བདེན་གྲུབ་དབང་ཤེས་ལ་སྣང་མི་སྣང་འདི་འདོད་ཚུལ་གཅིག་པ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་། འོ་ལགས་སོ། བདེན་གཉིས་ཀྱི་འགྲེལ་པར་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་གསུངས་ཤག་དེ་ཡིན་ཙང་ད་ལྟ་བདེན་གྲུབ་སྣང་མཁན་གྱི་བློ་དེ་རྟོག་པ་མ་གཏོགས་དབང་ཤེས་མ་རེད། འོ་ད་འདི་ཐག་ཆོད་འོ་དེ། དེ་ནི་རྟོག་པ་ཡིན་གྱི་དབང་ཤེས་མ་ཡིན་ཏེ། བདེན་གཉིས་ཀྱི་འགྲེལ་པར་ཟེར་ཨ་འདུག་བདེན་གཉིས་ཀྱི་འགྲེལ་པར། དགག་བྱ་བདེན་པ་དབང་ཤེས་ལ་མི་སྣང་བར་བཤད་པ། འདུག་བ་དེ། བདེན་གཉིས་ཀྱི་འགྲེལ་པར་དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་བར་བཤད། དེ་ཟེར་དུས་བདེན་གཉིས་ཀྱི་འགྲེལ་པ་དེ་ལུགས་ག་རེ་ཡིན། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་བྱས། བཤད་པ། འདིར་ཡང་འདྲ་བའི་ཕྱིར་ཟེར་དུས་འདི་ག་རེ། འདིར་ཡང་ཟེར་དུས་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གི་ལུགས་དབུ་མ་སྣང་བའི་སྐབས་འདིར་ཡང་འདྲ། ཧ་གོ་སོང་། འོ་དེ་རེད། གང་ལྟར་དགག་བྱ་བདེན་གྲུབ་དབང་ཤེས་ལ་སྣང་མི་སྣང་དེ། དབུ་མ་རང་རྒྱུད་པ་དང་རྣལ་འབྱོར་དབུ་མ་རང་རྒྱུད་པ་དང་མདོ་རྒྱུད་དབུ་མ་རང་རྒྱུད་པ་གཉིས་འདྲ་བ་རེད། འགྲིག་སོང་བ། འོ་ད་འདི་ཡིན་ད། ཞིབ་ཚགས་པོ་འདུག་བ། བཤད་པ་འདིར་ཡང་འདྲ་བའི་ཕྱིར་རོ། དེ་འགྲིག་སོང་། ད་འདི་ནི་འདི་ཞུ་གི་དེ། ད་ལྟ་འདི་མུ་མཐུད་ནས་ད་དགོངས་པ་རབ་གསལ་མུ་མཐུད་ནས། 162ཀྱི་ཐིག་ཕྲེང་དང་པོ་སླེབས་ཡོད་རེད། བཤད་པ་འདིར་ཡང་འདྲ་བའི་ཕྱིར་རོ། དེ་ཡང་ནས་ཟེར་ལ་ཨང་ཀི་བཞི་པ་བྲིས་ད། དེ་ཡང་ནས་བྱུང་བའི་བར་གྱིས་ནི་བདེན་འཛིན་དེ་ལྷན་སྐྱེས་སུ་སྟོན་ནོ། ལྔ་པ། དེས་ན་སྲོག་ཆགས་ཐམས་ཅད་ལ་ཞེས་སྨོས་སོ། འདི་བར་དུ་འགྲིག་སོང་བ། སྲོག་ཆགས་ཐམས་ཅད་ལ་ཞེས་སྨོས་སོ། བྱས་ཙང་ང་བདེན་འཛིན་ལྷན་སྐྱེས་དེ་སྲོག་ཆགས་ཐམས་ཅད་ལ་ཡོད་པ་ཅིག་གསུང་གི་ཡོད་ཙང་། སྲོག་ཆགས་ཐམས་ཅད་ལ་ཡོད་པའི་བདེན་འཛིན་གསུང་གི་ཡོད་ཙང་ལྷན་སྐྱེས་རེད། ཀུན་བཏགས་མ་རེད། དེ་འགྲིག་སོང་། ཨ་ཡ། ད་འདི་རེད་ད། ད་གནད་འགག་འདི་ལས་རེད་ད། དུས་སུ་གོ་བ་དེ་བར་དུ་བྱས། ད་དོན་ཚན་ལྔ་པ་གི་ཚིག་འདི་ད་དེ་ཨ་དེ། ཨ་ལེ་དང་པོ་ཡར་ཅིག་འགྲོ་དང་། ཤོག་གྲངས་161གི་དོན་ཚན་ལྔ་པ་དེ་སྐོར། ཤོག་གྲངས་161ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། བདུན་པ་འདི་ནས་མར་ཅིག་ཀློག་དང་། བདུན་པ། དོན་ཚན་ལྔ་པ་དེ་ཨང་ཀི་ལྔ་པ་བྲིས་རྒྱུ་དེ། དེའི་ཕྱིར་དེ་དག་གི་བསམ་པའི་གི་དབང་གིས་དངོས་པོ་རྫུན་པའི་ངོ་བོ་ཐམས་ཅད་ནི་ཀུན་རྫོབ་ཏུ་ཡོད་པ་ཁོ་ནའོ་འདུག་བ། འོ་ད་འདི་རེད། དེ་དག་གི་བསམ་པའི་དབང་གིས་ཞེས་པའི་བསམ་པ་དེ་ག་རེ་རེད། བསམ་པ་དེ་ལ་རྟོག་པ་རྐྱང་རྐྱང་རེད། གཞན་ཡང་ཡོད་རེད། ཡང་བསམ་པ་དེ་བློ་གནོད་བྱེད་གནོད་མེད་ག་འདྲ་ག་འདྲ་རེད། ད་འདི་གསུང་དགོས་ད། བསམ་པའི་དབང་གིས་ཟེར་ཏེ་ད་རྒྱབ་ལོགས་ལ་གཟིགས་ཨ། ཤོག་གྲངས་162ཐིག་ཕྲེང་དང་པོ་གཉིས་པ། ལྷན་སྐྱེས་སུ་སྟོན་ནོ། དེས་ན་སྲོག་ཆགས་ཐམས་ཅད་ལ་ཞེས་སྨོས་སོ། སྲོག་ཆགས་དེ་དག་གི་བསམ་པ་ནི་འདུག་གས། བའོ་བསམ་མ་བསམ། སྲོག་ཆགས་དེ་དག་གི་བསམ་པ་ནི་རྟོག་པ་ཁོ་ན་མིན་གྱི་རྟོག་མེད་ཀྱི་ཤེས་པ་ལ་ཡང་བྱ་སྟེ། འདུག་བ་དེ། བྱས་ཙང་ཀ་ཡ། ཆོས་རྣམས་བསམ་པའི་དབང་གིས་ཡོད་ཞེས་པའི་བསམ་པ་དེ་ལ་ག་རེ་ག་རེ་འདུག་རྟོག་པའི་བསམ་པ་འདུག་རྟོག་མེད་ཀྱི་བསམ་པ་གཉིས་ཀ་འདུག་བ། འོ་ད་དེ་རེད་ད། རྟོག་པ་ཁོ་ན་མིན་གྱི་རྟོག་མེད་ཀྱི་ཤེས་པ་ལ་ཡང་བྱ་སྟེ། དེ་གཉིས་ཀྱི་དབང་གིས་ཟེར་དུས་ག་རེ། རྟོག་པ་དང་རྟོག་མེད་ཀྱི་ཤེས་པ་གཉིས་ཀྱི་དབང་གིས་ཡོད་པར་བཞག་འོ་དེ་ད། དབུ་མ་རང་རྒྱུད་པའི་ལུགས་ལ་ཆོས་རྣམས་ཡོད་སྟངས་དེ་ག་འདྲས་རེད་ཟེར། ཡ་གཅིག་ལབ་ད་ཡ། དབུ་མ་རང་རྒྱུད་པའི་ལུགས་ལ་ཆོས་རྣམས་ཨ་ཡོད། ཡོད་ན། ལྟ་གྲུབ་དང་འབྲེལ་ནས་ལབ་ཤོག་ཨ། བསྡད་འདུག་ཟེར་མ་ལ་ཨ། ཡ། འོ་ན་དབུ་མ་རང་རྒྱུད་པའི་ལུགས་ལ་ཆོས་རྣམས་ཡོད་ན་ཡོད་སྟངས་དེ་ག་འདྲ་སེ་ཡོད། བསམ་པའི་དབང་གིས། བསམ་པའི་དབང་གིས་ཡོད་ཞེས་པའི་བསམ་པ་དེ་ལ་ག་རེ་ག་རེ་བཞག་རྟོག་པ་དང་རྟོག་མེད་ཀྱི་ཤེས་པ། འོ་རྟོག་པ་དང་རྟོག་མེད་ཀྱི་བསམ་པའི་དབང་གིས་ཨ་ནི་ཆོས་རྣམས་ཡོད་པར་འཇོག་དེ་རེད་སོང་ཨ། འོ་ད་དེ་རེད། དེ་གཉིས་ཀྱི་དབང་གིས་ཡོད་པར་བཞག་གི། དོན་དམ་པར་ཡོད་པར་མིན་ཟེར་ཨ་སོང་། དོན་དམ་པར་ཡོད་པ་མིན་ཟེར་དུས་ག་རེ་ལབ་དགོས་རེད། བདེན་པར་ཡོད་པ་མིན། རེད་སོང་བས། དོན་དམ་པར་ཡོད་པ་མིན་སུ་ག་རེ། བདེན་པར་ཡོད་པ་མིན། ད་གཅིག་ལ་ད་བསམ་པའི་དབང་གིས་ཡོད་པ་ཡིན། གཅིག་ལ་ད་ཡ་དབུ་མ་རང་རྒྱུད་པའི་ལུགས་ལ་ཆོས་རྣམས་བསམ་པའི་དབང་གིས་ཡོད་པ་ཡིན། བདེན་པར་ཡོད་པ་མ་ཡིན། དེ་འདྲ་ཅིག་རེད་དོ། བསམ་པའི་དབང་གིས་ཡོད་མཁན། དོན་དམ་པར་མེད་མཁན་གྱི་ཤེས་བྱ། འོ་ད། དབུ་མ་རང་རྒྱུད་པའི་ལུགས་ལ་ཤེས་བྱ་ཐམས་ཅད་འདི་ཡིན་ལབ་པ་རེད། ཤེས་བྱ་ཐམས་ཅད་ག་རེ་ཡིན། བསམ་པའི་དབང་གིས་ཡོད། དོན་དམ་པར་མེད། དེ་འདྲའི་གི་དངོས་པོ་ཡིན། སྦ་བ། འོ་ད་དེ་ད་དེ། དེ་གཉིས་ཀྱི་དབང་གིས་ཡོད་པར་བཞག་གི། དོན་དམ་པར་ཡོད་པ་མིན་པའི་དངོས་པོ་ལ་སོང་བ། དེ་དངོས་པོ་དོན་བྱེད་ནུས་པ་མ་རེད་ད། ཤེས་བྱ་ཚང་མ། ཤེས་བྱའི་དངོས་པོ། རྫུན་པ་རྣམས་སུ་ད་ཤེས་བྱའི་དངོས་པོ་རྫུན་པ་ཐམས་ཅད། ཀུན་རྫོབ་ཏུ་ཀུན་རྫོབ་ཁོ་ནར་ཡོད་དོ་བ་དེ། ཀུན་རྫོབ་ཁོ་ནར་ཡོད་པ་ནི་དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ་བཞེད་པའི་དོན་ཏེ། དེ་ཡང་བདེན་འཛིན་གྱི་ཀུན་རྫོབ་ཏུ་ཡོད་པའི་དོན་མིན་ནོ་དོ་བ། བྱས་ཙང་ཀ་བདེན་འཛིན་གྱི་ཀུན་རྫོབ་ཏུ་ཡོད་ལབ་དགོས་མ་རེད། ཤེས་བྱ་ཐམས་ཅད་བདེན་འཛིན་གྱི་ཀུན་རྫོབ་ཏུ་ཡོད་ལབ་དགོས་མ་རེད། བསམ་པའི་དབང་གིས་ཡོད་པའི་ཀུན་རྫོབ། བསམ་པའི་དབང་གིས་ཡོད་པའི་ཀུན་རྫོབ་ཏུ་ཡོད། འོ་ད་དེ་རེད་དེ་རེད། ཡོད་པའི་དོན་མིན་ནོ། འགྲིག་སོང་ཨ། ད་དེ་སྡོམ་རྒྱག་སོང་ཨ། དེ་འོག་དེ། དེ་ལྟར་བྱས་ན་ཟེར་དུས་ཙམ་པ། དབུ་མ་སྣང་བ་གི་གསུང་སྟངས་དེ་འདྲའི་ནང་བཞིན་བྱས་ན་ཨ་ནི་ག་རེ་ཆགས་སོང་ད། དགག་བྱ་དེ་ག་རེ་ཆགས་ཀྱི་འདུག་ལབ་ན་དེ། དེ་ལྟར་བྱས་ན་ཟེར་དུས་ག་རེ། དབུ་མ་སྣང་བའི་སྐབས་སུ་ཤེས་བྱ་རྣམས་ཀུན་རྫོབ་ཏུ་ཡོད་ཚུལ་གསུང་ཚུལ་དེ་ལྟར་བྱས་ན་ད་ལབ་ད། བློ་ལ་སྣང་བའམ་བློའི་དབང་གིས་བཞག་པ་མ་ཡིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་ནི་བདེན་པ་དང་དོན་དམ་དང་ཡང་དག་པར་ཡོད་པ་དང་ཟེར་དུས་ད་བདེན་གྲུབ་དེ་བྱས། དེར་འཛིན་པ་ནི་བདེན་འཛིན་ལྷན་སྐྱེས་སོ། ཟེར་དུས་དེར་འཛིན་པ་ནི་ག་རེ། བདེན་འཛིན་ལྷན་སྐྱེས་སོ། ད་འདི་རྟགས་བརྒྱབ། དེ་ལྟར་བྱས་ན་ཟེར་འདི་ནས་ལྷན་སྐྱེས་སོ་བ་རྟགས་བརྒྱབ་ནས་མ་མཐའ་ཡིན་པས་འདི་བློ་ལ་ཟིན་དགོས་ད། དབུ་མ་རང་རྒྱུད་པའི་ལུགས་ལ་དགག་བྱ་བདེན་འཛིན་ཞོག་ལབ་ན་ལམ་སང་ག་རེ་ལབ་ག་དེ་ལབ་སྟེ། བློ་ལ་སྣང་བའམ་བློའི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ། དོན་གྱི་སྡོད་ལུགས་སུ་ཡོད་པ་དེ་བདེན་གྲུབ། དེ་ལྟར་འཛིན་པ་དེ་ག་རེ། བདེན་འཛིན། ད་སྔོན་མ་ང་ཚོ་པཎ་ཆེན་གྱི་ཚིག་གོ་བདེ་རུ་ཅིག་བཏང་ན་ག་རེ་ཡིན་གོ། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ། ད་འདི་ལབ་ན་འགྲིག་གི་རེད། ད་ལྟ་འདི་ལབ་ན་འགྲིག་གི་རེད་ཡ། ད་ད་ལྟ་འདི་གསུངས་འདུག་ཡ། བློ་ལ་སྣང་བའམ་བློའི་དབང་གིས་བཞག་པ་མ་ཡིན་པ། ད་བློ་ལ་སྣང་བ་དེ་ཡང་མོ་གོ་ཆེ། བློའི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་དེ་ཡ། དབུ་མ་རང་རྒྱུད་པའི་ལུགས་ལ་བདེན་པར་གྲུབ་པའི་གྲུབ་ཚད་ཞོག་བློའི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ། འོ་དེ་བདེན་གྲུབ་ཀྱི་གྲུབ་ཚད་བྱས། དེར་འཛིན་པའི་འཛིན་པ་དེ་ག་རེ་ཡིན། དེར་འཛིན་པའི་འཛིན་པ་ལྷན་སྐྱེས་དེ་གང་ཡིན། བདེན་འཛིན་ལྷན་སྐྱེས། ད་དབུ་མ་རང་རྒྱུད་པའི་ལུགས་ལ་བདེན་འཛིན་ལྷན་སྐྱེས་ཞོག་ལབ་ན་དང་པོ་འདི་ཡིན་ད། རེད་སོང་ཨ། བདེན་འཛིན་ལྷན་སྐྱེས་དེ་དེ་རེད་ད། འོ་ཡ། ཡ། ཡ་ད་ཡིན་ད། ད་གཞུག་མ་ཁྱེད་རང་ཚོ་དེ་འདྲས་ཟེར་བ་རེད་ད། བློའི་དབང་། ཡ་ཨ་ལེ་ཁྱེད་རང་ཚོ་ཅིག་ལབ་ད་ཡ། ཅིག་ག་འདྲས་འདུག་ཅིག་ལྟ་དགོས་ཡ། ཡ་ད་ནང་པའི་ལྟ་གྲུབ་སྨྲ་བ་ཚོ་ལན་རྒྱབ་ཤོག་བ་ད། ད་མ་ཡིན་པར་ཐལ། དབུ་མ་རང་རྒྱུད་པའི་ལུགས་ལ་དགག་བྱ་བདེན་ཚད་ཞེས་པའི་བདེན་པར་གྲུབ་པའི་གྲུབ་ཚད་ཞོག་བློའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི། ཡུལ་རང་གི་མི་འདུག་བ། བློའི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ། བློའི་དབང་གིས་བཞག་པ་མ་ཡིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་དེ་ཆོས་ཅན། དབུ་མ་རང་རྒྱུད་པའི་ལུགས་ལ་དགག་བྱ་ཡིན་པར་ཐལ། དེ་དགག་བྱ་ཡིན་ལབ་དགོས་རེད་བ། དེ་དགག་བྱ་ཡིན་པ་འདི་གང་ལ་བརྟེན་ནས་ཤེས་རེད། དབུ་མ་སྣང་བ་ལ་བརྟེན་ནས་ཤེས། དབུ་མ་སྣང་བ་ལ་བརྟེན་ནས་ཤེས་སྟངས་ག་འདྲས་ཤེས་རེད། དབུ་མ་སྣང་བ་ལས་ཀུན་རྫོབ་ཏུ་ཡོད་ཚུལ་གསུངས་པ། ཀུན་རྫོབ་ཏུ་ཡོད་ཚུལ་གསུངས་པ་ལ་བརྟེན་ནས་ཤེས། འོ་ཡ། དབུ་མ་སྣང་བ་ལས་ཆོས་རྣམས་ཀུན་རྫོབ་ཏུ་ཡོད་ཚུལ་གསུངས་པར་ཐལ། གསུངས་པའི་ཚིག་ཞོག་དེའི་ཕྱིར་བསམ་པའི་དབང་གིས། ཡ། དབུ་མ་སྣང་བའི་ཚིག་དེ་སྐྱོར་དང་ཡ། དེའི་ཕྱིར་དེ་དག་གི་བསམ་པའི་དབང་གིས་དངོས་པོ་བརྫུན་པའི་ངོ་བོ་ཐམས་ཅད་ནི། དངོས་པོ་བརྫུན་པའི་ངོ་བོ་ཐམས་ཅད་ནི་ཀུན་རྫོབ་ཏུ་ཡོད་པ་ཁོ་ནའོ། ཡ། ཀུན་རྫོབ་ཏུ་ཡོད་ཚུལ་དེ་བསམ་པའི་དབང་གིས་ཨ་ནི། བསམ་པའི་དབང་གིས་ཨ་ནི། བསམ་པའི་དབང་གིས་ཨ་ནི་ངོ་བོ་ཡོད་པ་དེ་བཞག་པ་ཡིན་པར་ཐལ། ཡིན་ན་དབུ་མ་རང་རྒྱུད་པའི་ལུགས་ལ་ཆོས་རྣམས་བསམ་པའི་དབང་གིས་ཡོད་པར་ཐལ། བསམ་པའི་དབང་གིས་ཡོད་ཙང་ཆོས་རྣམས་བློ་ཡི་དབང་གིས་ཡོད་པར་ཐལ། གཅིག་པ་རེད་བ། བསམ་པའི་དབང་གིས་ཡོད། བློ་ཡི་དབང་གིས་ཡོད། ད་ཆོས་རྣམས་བློ་ཡི་དབང་གིས་ཡོད་པ་དེ་ཀུན་རྫོབ་ཏུ་ཡོད་ཚུལ་རེད་བ། ད་ཆོས་རྣམས་བློ་ཡི་དབང་གིས་ཡོད་པ་དེ་ཀུན་རྫོབ་ཏུ་ཡོད་ཚུལ་ཡིན་ཙང་ཆོས་རྣམས་བློ་ཡི་དབང་གིས་ཡོད་པ་མ་ཡིན། སྡོད་ལུགས་ཀྱི་ངོས་ནས་ཕ་གིའི་དོན་གྱི་ངོས་ནས་ཡོད་ལབ་ན་བློ་ཡི་དབང་གིས་ཡོད་པ་མ་ཡིན། དོན་གྱི་ངོས་ནས་ཡོད་ལབ་དུས་ག་རེ་ཆགས་རེད་ད། ཀུན་རྫོབ་ཏུ་ཡོད་པ་མ་ཡིན་ཟེར་མཁན་འདྲ་པོ་ཆགས་སོང་བ། དོན་དམ་པར་ཡོད་ཟེར་མཁན་འདྲ་པོ་ཆགས་སོང་བ། བྱས་ཙང་འདི་བཟོ་དུས་དོན་དམ་པར་ཡོད་པ་དང་བདེན་པར་ཡོད་པ་དང་བློའི་དབང་གིས་བཞག་པ་མ་ཡིན་པའི་དོན་གྱི་ངོས་ནས་ཡོད་པ་གཅིག་པ་རེད་དོ། ཡ། བློ་ཡི་དབང་གིས་བཞག་པ་མ་ཡིན་པའི་དོན་གྱི་ངོས་ནས་ཡོད་པ། དོན་དམ་པར་ཡོད་པ། བདེན་པར་ཡོད་པ་རྣམས་གནས་གཅིག་ཡིན་པར་ཐལ། དེ་ཡིན་ལབ་དགོས་འདུག་བ། ད་འདི་ཡིན་པ་ཡིན་དུས། དངོས་ཡོད་གནས་ཚུལ་ལ་བདེན་པར་མེད་པར་ཐལ། བདེན་པར་མེད་ཙང་བློ་ཡི་དབང་གིས་བཞག་པ་མ་ཡིན་པའི་དོན་གྱི་ངོས་ནས་མེད་པར་ཐལ། དོན་གྱི་ངོས་ནས་བློ་ཡི་དབང་གིས་བཞག་པ་མ་ཡིན་པའི་དོན་གྱི་ངོས་ནས་མེད་ན་ད་ཡོད་སྟངས་ག་འདྲས་སེ་ཡོད། ཡོད་སྟངས་ག་འདྲས་སེ་ཡོད། བློ་ཡི་དབང་གིས་ཡོད། རེད་བ། བློ་ཡི་དབང་གིས་ཡོད། བློ་ཡི་དབང་གིས་མ་ཡིན་པ་མེད་ལབ་རེད་བ། ད་བློ་ཡི་དབང་གིས་ཡོད། ད་དེ་ཡིན་པའི་ཕྱིར། འོ་ད་དེ་གང་ལ་བབས་སོང་བ། བབས་ས་དེ། བྱས་ཙང་འདི་ཡིན་དུས་འདི་རེད་སོང་ཨ། དེ་ལྟར་བྱས་ན་གསུང་ཡ་དེ་གོ་རྒྱུ་འདུག་བ། དེ་ལྟར་བྱས་ན། དེ་ལྟར་བྱས་ན་བློ་ལ་སྣང་བའམ་བློ་ཡི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་ནི་བདེན་པ་དང་དོན་དམ་དང་ཡང་དག་པར་ཡོད་པ་དང་དེར་འཛིན་པ་ནི་བདེན་འཛིན་ལྷན་སྐྱེས་སོ། གཅིག་འགྲིག་སོང་ཨེ། འོ་འདི་བྱས། ད་དེ་ནས་ད་གཞན་དག་དེ་ཨ་འདྲ་འགྲོ་ཡ་ཡོད་མ་རེད། ད་གཞན་དག་འགྲོ་ན་ཡང་མགོ་འཁྲུག་འགྲོ་གི་རེད། ཨ་ལས་དེ་བཞག་ཞུ། ད་གཞི་ནས་ང་རང་ཚོ་ད་དེ་ནི་རྗེ་རིན་པོ་ཆེ་གི་ག་རེ་ཟ་དེ་དགག་བྱ་བདེན་པར་གྲུབ་པའི་བདེན་ཚད་དང་བདེན་གྲུབ་སྣང་ཚུལ་ཨ་ནི་ཆོས་རྣམས་ཀྱི་ཡོད་ཚུལ་ཅིག་གསུངས་སོང་ཨ། ད་དུང་འདི་འོག་ལ་རྒྱས་པ་ཡོད་རེད། རྒྱས་པ་བྱས་ཡོད་རེད། ད་ང་ཚོ་འོག་དེ་ཨ་ལས་བཞག་ད་འདི་བར་དུ་དེ་ལ་ད་གིན་ཤོག་གུ་10པ་ཅིག་བཀྲམ་སོང་ཨ། འོ་འདིའི་སྒང་ནས་རང་རྒྱུད་པའི་གི་དགག་བྱ་དང་ཨ་ནི་ཅིག་གི་ཅིག་ག་རེ་ཟེར་དགོས་རེད། བདེན་པར་མེད་སྟངས་ཨ་ནི་ཀུན་རྫོབ་ཏུ་ཡོད་སྟངས་དེ་མདོར་བསྡུས་ཅིག་ངོ་སྤྲོད་ཞུ་དགོས་རེད་སོང་ཨ། ད་ཤོག་གུ་10པའི་གི་ཐིག་ཕྲེང་དང་པོ་ཟེར་ཡ། ད་ཁ་སང་ང་ཚོ་ཤོག་གུ་བཀྲམ་པ་དེ་ཡིན་རྒྱུ་ཐིག་ཕྲེང་བརྒྱད་པ་རེད་བ། དེ་དགུ་པ་ཆགས་དགོས་ཡ་འདྲ་ཅིག་ཡོད་རེད། ཡིན་ན་ཡང་ངས་འདི་ངས་མར་བྲིས་བསྡད་པ་འདི་ནས་པར་བརྒྱབ་རེད་བ། བྱས་བྲིས་བསྡད་འདི་གི་སྒང་ལ་བྲིས་རྒྱུ་དེ་ཚོ་དབུ་མ་དགོངས་པ་རབ་གསལ་ན་ཡོད་ཙང་པར་བརྒྱབ་མེད་རེད། ད་དབུ་མ་དགོངས་པ་རབ་གསལ་ན་མེད་བསྡད་མཁན་དེ་དེ་ལ་བཅུག་ནས་པར་བརྒྱབ་པ་རེད། བྱས་ཙང་དགུ་པ་དེ་ཁྱེད་རང་ཚོ་སྐྱོན་ཡོད་མ་རེད་ད། འདི་དབུ་མ་དགོངས་པ་རབ་གསལ་ན་ཡོད་པ་ད་ག་རང་རེད། ད་འདི་ནས་མར་འགྲོ་དང་དེ། ཤོག་གུ་10པ་བྱས། དབུ་མ་སྣང་བའི་ལུང་འདིའི་དགོངས་དོན་སྙིང་པོ་ནི་བྱས། ད་དབུ་མ་སྣང་བ་གི་དབུ་མ་སྣང་བ་གཅིག་པོ་མ་རེད། ད་དབུ་མ་སྣང་བ་འདི་ནས་མར་བྱས་ནས་ལུང་ཡོད་རེད་བ། དེ་ཚོ་གི་དགོངས་དོན་སྙིང་པོ་དེ་ག་རེ་རེད་ལབ་རེད། ད་འདི་ལ་དེ། སྟོང་ཐུན་ལས་ཟེར། ད་མཁས་གྲུབ་རིན་པོ་ཆེ། ཡིན་རྒྱུ་འདི་རེད་ཤག་རྗེ་རིན་པོ་ཆེ་གིས་མར་རྒྱས་པོ་བྱས་ནས་ལོས་ཡོང་དུས་ཨ་ནི་ཚུར་སྒྲིག་མ་ཤེས་ནས་དཀའ་ངལ་འཕྲད་པ་ལ། ཨ་ནི་སྟོང་ཐུན་གྱི་སྐབས་ལ་མདོར་བསྡུས་བཟོས་བཞག་འདུག་བ། འདིའི་སྒང་ལ་ཡ་ཏོག་ཙམ་གསལ་རུ་བཏང་བཞག་འདུག་དེ་ཡག་པོ་འདུག་བ། ད་འདི་འདིར་ད་མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་འདིར་མར་གཟིགས་ཨ། སྟོང་ཐུན་ལས། དབུ་མ་ཐལ་རང་གི་དགག་བྱའི་ཚད་ཀྱི་ཁྱད་པར་མ་ཤེས་ན། ཐལ་རང་གི་ལྟ་བའི་ཁྱད་པར་ཅི་ཡང་མི་ཤེས་པས། འདུག་བ། དེ་འདྲ་གསུངས་འདུག་བ། དབུ་མ་ཐལ་རང་གི་དགག་བྱའི་ཚད་ཀྱི་ཁྱད་པར་མ་ཤེས་ན། ཐལ་རང་གི་ལྟ་བའི་ཁྱད་པར་ཅི་ཡང་མི་ཤེས་པས། དེའི་ཕྱིར་ཐོག་མར་རང་རྒྱུད་པའི་དགག་བྱའི་ཚད་མདོར་བསྡུས་པ་ཞིག་བརྗོད་པར་བྱའོ། དེ་ཡང་དབུ་མའི་ལྟ་བ་གཏན་ལ་འབེབས་པའི་སྐབས་སུ། ད་དཔེ་ཆ་ཡག་པོ་ལྟ་སྨྱུ་གུ་འཁྱེར་བྱས། དེ་ཡང་དབུ་མའི་ལྟ་བ་གཏན་ལ་འབེབས་པའི་སྐབས་སུ་ཆོས་ཐམས་ཅད་བདེན་མེད་དུ་སྒྱུ་མའི་དཔེ་ལ་བརྟེན་ནས་ངེས་པར་བྱེད་པ་བསྔགས་པས་ཅེས། མཁས་གྲུབ་ཀྱིས་འདི་འདྲའི་གསུངས་འདུག་བ། ཨང་ཡ། ཡང་ངེས་པར་བྱེད་པ་བསྔགས་པས། འདིར་ཡང་སྒྱུ་མའི་དཔེ་དང་སྦྱར་ནས་བཤད་ན་བྱས། སྒྱུ་མ་མཁན་གྱིས་སྤྲུལ་གཞི་མདེའུ་དང་ཤིང་བུ་སོགས་རྟ་གླང་སོགས་སུ་སྤྲུལ་པའི་ཚེ་ན། ད་དུས་ཚོད་འདི་འདྲ་ཅིག་འགོར་ད། སྒྱུ་མ་མཁན་གྱིས་ཇ་དུ་བ་ལགས་ཀྱིས། ཨ་ནི་སྤྲུལ་གཞི་མདེའུ་ཤིང་འདི་ན་སྤྲུལ་གཞི་གསུངས་འདུག་བ། སྤྲུལ་གཞི་མདེའུ་ཤིང་། སྤྲུལ་གཞི་མདེའུ་ཤིང་དང་མདེའུ་ཤིང་ལ་ཁྱད་པར་ཡོད་རེད། སྤྲུལ་གཞི་མདེའུ་ཤིང་ལབ་དུས། སྔགས་རྫས་ཀྱིས་བསླད་པའི་མདེའུ་ཤིང་དེ་རེད། རེད་སོང་བ། བྱས་ཙང་ཀ་སྤྲུལ་གཞི་མདེའུ་ཤིང་མདེའུ་དང་ཤིང་བུ་སོགས། རྟ་གླང་སོགས་སུ་སྤྲུལ་པའི་ཚེ་ན་བྱས། ད་ཡ་ཨང་ཀི་བྲིས། གང་ཟག་གསུམ་ཡོད་རེད། གང་ཟག་གསུམ། སྒྱུ་མ་མཁན་རང་ཉིད་དང་གཅིག་སྒྱུ་མའི་སྔགས་རྫས་ཀྱིས་མིག་བསླད་པའི་ལྟད་མོ་བ་དང་གཉིས། ཨང་ཀི་གཉིས་བྲིས། སྔགས་རྫས་ཀྱིས་མིག་མ་བསླད་པ་གནས་དེར་ཕྱིས་བསླད་པའི་གང་ཟག་གསུམ། འོ་ཡ། ཡ། ད་འདི་དུས་ཙམ་པ་གང་ཟག་ག་ཚོད་འདུག་གསུམ། སྒྱུ་མ་མཁན་ཁོ་རང་གཅིག་བྱས། ཨ་ནི་སྒྱུ་མའི་སྔགས་རྫས་ཀྱིས་མིག་བསླད་པའི་ཟེར་དུས། སྔགས་རྫས་ཀྱི་རྐྱེན་བྱས་ནས་ཨ་ནི་མིག་ལ་ཡ་སྔགས་རྫས་ཀྱི་ག་ས་བསླད་ཞུགས་པ་ཤུགས་རྐྱེན་ཐེབས་པ། དེ་འདྲ་ཡི་རྐྱེན་པས་ཨ་ནི་སྤྲུལ་པ་འདྲ་མི་འདྲ་མཐོང་གི་ཡོད་རེད་ད། སྤྲུལ་གཞི་མདེའུ་ཤིང་དེ་ཚོ་རྟ་གླང་དངོས་གནས་མ་ཡིན་ན་རྟ་གླང་མཐོང་གི་ཡོད་རེད་ད། དེ་རེད། སྒྱུ་མའི་སྔགས་རྫས་ཀྱིས་མིག་བསླད་པའི་ལྟད་མོ་བ། སྔགས་རྫས་ཀྱིས་མིག་མ་བསླད་ལབ་སོང་ང་། མིག་ལ་རྐྱེན་ག་ས་རྐྱེན་མ་ཞུགས་པ། སྔགས་རྫས་ཀྱི་རྐྱེན་མ་ཞུགས་པས་གནས་དེར་ཕྱིས་སུ་བསླད་པ་ཟེར་དུས་གཞུག་གུ་ཡོང་མཁན་གྱི་མི། ལྟད་མོ་ལྟ་ག་གཞུག་གུ་ཡོང་མཁན། ཕྱིས་བསླད་པའི་གང་ཟག་དང་གསུམ་ལས་བྱས། དང་པོ་ལ་ཨང་ཀི་གཅིག་བྲིས། ད་གང་ཟག་དང་པོ་དེ་ལ་ག་རེ་འདུག་རྟ་གླང་དུ་སྣང་བ་ཡོད་ཀྱང་ཞེན་པ་མེད་ས། ཡ་ག་རེ་ཟེར་སོང་ཡ། མེད་མེད་འདི་ལྟར་རེད། འདི་ལྟར་སྐོར་དཔེ་ཆ་ནང་ལ་འདུག་བ། དང་པོ་ལ་ཟེར་དང་པོ་སུ་རེད། ངོ་མ་མི་བརྗོད་ཡོད་ས་རེད་བ། འོ། ཀུན་བཟང་ཟེར་ན་ག་རེ་རེད་ལབ་ཡིན་པ་འདྲ་འདུག་བ། ཁོས་བལྟས་ཞུ་བ། ཀུན་ཏུ་བཟང་པོ་རེད་ལབ་བཞག་རེད། ཚིག་ཏོག་ཙམ་རིང་པོ་བཏང་དོན་དག་དག་རེད། ཀུན་ཏུ་འོ་ད་དེ་བྱས་ད་ད་ཨ་ལེ་ད། གང་ཟག་དང་པོ་སུ་རེད་ཟེར། འོ་ཡ། སྤྲུལ་མཁན་དེ་རེད་བ། གང་ཟག་དང་པོ་དེ་ལ་ག་རེ་ཡོད་ས། རྟ་གླང་དུ་སྣང་བ་ཡོད། ཡིན་ན་ཡང་ག་རེ་ཞེན་པ་མེད། ཞེན་པ་མེད་པའི་རྒྱུ་མཚན་ག་རེ། ཨོ་ཁོ་སྤྲུལ་མཁན་རེད་བ། སྤྲུལ་མཁན་ཡིན་ཙང་འདི་ད་ངེད་ཀྱིས་སྤྲུལ་བཞག་ཡིན། ཁོ་ཚོ་མགོ་སྐོར་ཐེབས་བསྡད་ཡོད་རེད། དངོས་གནས་མ་རེད་ཟེར་ནས་སེམས་ཀྱི་གཏིང་ནས་མིག་ལ་མཐོང་གི་ཡོད་རེད། སེམས་ཀྱི་གཏིང་ནས་འདི་མ་རེད་བསམ་པ་ཅིག་ཡོད་རེད་བ། བྱས་ཙང་རྟ་གླང་དུ་སྣང་བ་ཡོད་ཀྱང་ཞེན་པ་མེད་གཅིག་བྱས། གང་ཟག་གཉིས་པ་ལ་དེར་སྣང་དང་དེར་ཞེན་གཉིས་ཀ་ཡོད་ཟེར། གང་ཟག་གཉིས་པ་ཞོག་ལྟད་མོ་བ། ལྟད་མོ་ལྟ་མཁན་དེ། སྔགས་རྫས་ཀྱིས་མིག་བསླད་པའི་ལྟད་མོ་བ་ཁོ་རང་ལ། ལྟད་མོ་ལྟ་མཁན་ཁོ་རང་ལ་རེད་བ། ཨོ་ཡ། ད་འདི་ཚོ་ལས་སླ་བོ་རེད། ཕི་ལིམ་བཟོ་མཁན་དེ་ཚོ་སྤྲད་དེ་ལ་སྐད་ཆ་དྲིས་ན་ཕི་ལིམ་དེ་ཚོ་སྤྲད་དེ་རྫུན་མ་ཡིན་པ་ཁོ་འགྲེལ་བཤད་ཞེ་པོ་རྒྱག་ཡོད་རེད། རེད་བ། ཕི་ལིམ་བཟོ་དུས་དཀའ་ལས་ཞེ་པོ་འདུག་བ། ཀཊ་ལབ་ཡང་ཀཊ་ཀཊ། ད་གཞུག་མ་ཚང་མ་བསྡོམས་ནས་ཅིག་ཆུ་ཚོད་གཉིས་གསུམ་སྒང་ནས་བཏོན་ཡོང་དུས་ང་ཚོ་ད་ལྟད་མོ་ལྟ་མཁན་ཚོ་དཔེ་འཐོམས་བྱས། དངོས་གནས་རེད་དྲན་བསྡད་ཡོད་རེད་བ། དངོས་གནས་བྱས་ན་ཀཊ་མང་པོ་བཏང་ཚར་དེ་སྔོན་ལ་ཡ། དངོས་ཡོད་གནས་ཚུལ་རྫུན་མ་རེད་བ། ད་འདི་ནང་བཞིན་རེད་ད། ཨོ། གང་ཟག་གཉིས་པ་ལ་དེར་སྣང་དང་དེར་ཞེན་གཉིས་ཀ་ཡོད་ཅིང་ཟེར། ད་དེ་ནས་གང་ཟག་གསུམ་པ་སུ་རེད། ཕྱིས་བསླད་པའི་ལྟད་མོ་བ། ད་སྔགས་རྫས་ཀྱིས་མིག་རྒྱུན་ནས་བསླད་ཡོད་མ་རེད་ད། ད་ཁོ་མིག་ལ་ཡ་ཤུགས་རྐྱེན་གང་ཡང་མེད་ཙང་སྣང་གི་མ་རེད། ཞེན་གི་མ་རེད་བ། གང་ཟག་གསུམ་པ་ལ་དེར་སྣང་དང་དེར་ཞེན་གཉིས་ཀ་མེད་དོ་ཟེར། དེ་ཡང་སྒྱུ་མ་ཡི་སྤྲུལ་གཞི་དེས། ཟེར་དུས་སྤྲུལ་གཞི་མདེའུ་ཤིང་དེས། ཨ་ནི་ཤེས་པ་འཁྲུལ་པའི་ངོར་དཔེ་ཡག་པོ་ལབ་འདུག་བ། དེ། སྤྲུལ་གཞི་མདེའུ་ཤིང་ཅིག་ཡོད་རེད་བ། སྤྲུལ་གཞི་མདེའུ་ཤིང་དེ་ལ་རེད། ཤེས་པ་འཁྲུལ་པའི་ངོར་ཟེར་དུས་ཤེས་པ་འཁྲུལ་མཁན་དེ་སུ་ལ་འདུག་གང་ཟག་གཉིས་པ་ལ་ཡོད། སྤྱིར་བཏང་ད་དང་པོ་ལ་ཡང་ཡོད་རེད་བ། སྣང་བ་སྐད་ཆ་བཤད་ན། སྣང་ཞེན་གཉིས་ཀ་སྐད་ཆ་བཤད་ན་གང་ཟག་གཉིས་པ་དེ་རེད་བ། བྱས་ཙང་། སྒྱུ་མའི་སྤྲུལ་གཞི་དེ། ཤེས་པ་འཁྲུལ་པའི་ངོར་ཟེར་དུས་ཤེས་པ་འཁྲུལ་པ་དེ་ཞོག་མདེའུ་ཤིང་རྟ་གླང་དུ་མེད་བཞིན་དུ་རྟ་གླང་དུ་སྣང་བསྡད་མཁན་གྱི་ཨ་ནི་བློ་འཁྲུལ་པ་དེ། ཤེས་པ་འཁྲུལ་པའི་ངོར་རྟ་གླང་དུ་སྣང་བ་ཡིན་གྱི། སྤྱིར་སྒྱུ་མའི་སྤྲུལ་གཞི་དེ་རྟ་གླང་དུ་སྣང་བ་མ་ཡིན་ཞེས་བྱར་མི་རུང་སྟེ། ཨ་ལོ། སྒྱུ་མ་མཁན་གྱིས་མདེའུ་ཤིང་རྟ་གླང་དུ་སྤྲུལ་ཡོང་དུས་སྤྲུལ་གཞི་མདེའུ་ཤིང་དེ་ཤེས་པ་འཁྲུལ་པ་ལ་སྣང་རེད། སྤྱིར་མ་སྣང་རེད་ལབ་ཡ་ཡོད་མ་རེད། ཤེས་པ་འཁྲུལ་པ་ལ་སྣང་ན་སྣང་བས་ཁྱབ་རེད་བ། བྱས་ཙང་། དེ་ཡང་སྒྱུ་མའི་སྤྲུལ་གཞི་དེ་ཤེས་པ་འཁྲུལ་པའི་ངོར་རྟ་གླང་དུ་སྣང་བ་ཡིན་གྱི། སྤྱིར་སྒྱུ་མའི་སྤྲུལ་གཞི་རྟ་གླང་དུ་སྣང་བ་མིན་ཞེས་བྱར་མི་རུང་སྟེ། དེ་ལྟ་ན་སྣང་ཡུལ་དུ་འཁྲུལ་པ་མི་སྲིད་པར་ཐལ་བའི་ཕྱིར་རོ་ཟེར། འདི་ཁྱད་མི་འདུག་ད་འདི་གཙོ་བོ་དེ་རེད། འདི་འོག་དེ། དེས་ན། ངས་འདི་རྐང་བཙུགས་ནས་ལོགས་ཀ་ཕྱེ་དེ་རེད། ད་ཁྱེད་ཚོ་རྟགས་རྒྱག་དེས་ན། སྒྱུ་མའི་སྤྲུལ་གཞི་རྟ་གླང་དུ་སྣང་བ་ཡིན་ཀྱང་ཟེར། ད་ཡ་སྒྱུ་མའི་སྤྲུལ་གཞི་དེ་རྟ་གླང་དུ་ཨ་སྣང་། དེ་རྟ་གླང་དུ་སྣང་བ་དེ་གང་ཟག་དང་པོ་སྒྱུ་མ་མཁན་དེ་དང་གང་ཟག་གཉིས་པ་ལྟད་མོ་ལྟ་མཁན་གཉིས་ཀ་ལ་ཨ་ཡོད། བྱས་ཙང་འདི་རེད། དེས་ན་སྒྱུ་མའི་སྤྲུལ་གཞི་རྟ་གླང་དུ་སྣང་བ་ཡིན་ཀྱང་། སྒྱུ་མ་མཁན་ལྟར་ན་ཟེར་དུས་གང་ཟག་དང་པོ་རེད་བ། སྒྱུ་མ་མཁན་གང་ཟག་དང་པོ་སྒྱུ་མ་མཁན་ལྟར་ན་ སྒྱུ་མའི་སྤྲུལ་གཞི་དེ་སྔགས་རྫས་ཀྱིས་བསླད་པའི་བློ་ལ་མ་ལྟོས་པར་ཡུལ་གྱི་སྡོད་ལུགས་ཁོ་ནའི་དབང་གིས་རྟ་གླང་དུ་སྣང་བ་མ་ཡིན་ཞིང་། མགོ་ཚོས་ཀྱི་འདུག་པས། ཡ། སྒྱུ་མ་མཁན་གྱི་ངོས་ནས་སྐད་ཆ་བཤད་པ་ཡིན་ན་ལ་རེད། ད་གིན་རྟ་གླང་དུ་སྣང་བའི་སྣང་བ་ཅིག་འདུག་བ། རྟ་གླང་དུ་སྣང་བའི་སྣང་བ་སླེབས་ཡ་དེ། རྟ་གླང་དུ་སྣང་བའི་སྣང་བ་སླེབས་ཡ་དེ། ག་འདྲས་སླེབས་རེད་ཟེར་ལབ་པ་ཡིན་ན། སྔགས་རྫས་ཀྱིས་མིག་བསླད་པ་ཙམ་གྱིས་སླེབས་པ་རེད་པས། ཨ་ནི་ཡང་ཕ་གི་ལ་ཡང་གཅིག་ཡོད་རེད་པས་ཟེར་ནས་ལབ་པ་ཡིན་ན། ད་སྒྱུ་མ་མཁན་ལ་ག་རེ་འདུག་སྒྱུ་མ་མཁན་ལྟར་ན། སྒྱུ་མའི་སྤྲུལ་གཞི་དེ་སྔགས་རྫས་ཀྱིས་བསླད་པའི་བློ་ལ་མ་ལྟོས་པར་ཡུལ་གྱི་སྡོད་ལུགས་ཁོ་ནའི་དབང་གིས་རྟ་གླང་དུ་སྣང་བ་མ་ཡིན་ཞིང་། སྔགས་རྫས་ཀྱིས་མིག་བསླད་པའི་ལྟད། ག་ས་མ་ཡིན་ཞིང་ཟེར་ཡ་བྱས། སྔགས་རྫས་ཀྱིས་མིག་བསླད་པའི་ལྟད་མོ་བ་ལྟར་ན་ནང་གི་བློ་ཡིས་བཞག་པ་མ་ཡིན་པ་ཡུལ་རང་གི་སྡོད་ལུགས་ལ་རྟ་གླང་དུ་ཡོད་པ་ཡིན་ནོ། ད་ཤེས་དགོས་ཡ་ངོ་མ་དེ་དེ་རེད། ད་དེ་ཤེས་ན་རང་རྒྱུད་ལུགས་ཀྱི་དགག་བྱ་སྣང་ཚུལ་དེ་ཕྲན་བུ་ཤེས་ཀྱི་རེད་ཡ། ད་ཅིག་ཡང་བསྐྱར་ཡིན་ད། ད་ཅིག་ལབ་ད་ཡ། རྡོག་རྡོག་དེ་ཡ། ཡ། ལྟ་གྲུབ་སྨྲ་བ་ཚོ་ཤུགས་ཅིག་རྒྱབ་ཤོག་ད་ག་རེ་ཟེར་གི་འདུག་ད་དེ་ཡ། དེས་ན་སྒྱུ་མའི་སྤྲུལ་གཞི་རྟ་གླང་དུ་སྣང་བ་ཡིན་ཀྱང་ཟེར་དུས། སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྣང་བ་དེ་ཁས་ལེན་དགོས་རེད། སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྣང་ཟེར་ལབ་དགོས་རེད་བྱས། ད་སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྣང་བ་རེད་དེ། རྟ་གླང་དུ་སྣང་བ་ཡིན་ཀྱང་། ད་འདི་གང་ཟག་སོ་སོ་ལ་སྦྱར་ན། སྒྱུ་མ་མཁན་ལྟར་ན་ཟེར་ཡ། སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྣང་ཡ་ཅིག་ཡོད་རེད་བ། སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྣང་ཡ་དེ་སྒྱུ་མ་མཁན་ལྟར་ན། སྒྱུ་མའི་སྤྲུལ་གཞི་དེ་སྔགས་རྫས་ཀྱིས་བསླད་པའི་བློ་ལ་མ་ལྟོས་པར་ཡུལ་གྱི་སྡོད་ལུགས་ཁོ་ནའི་དབང་གིས་རྟ་གླང་དུ་སྣང་བ་མ་ཡིན་ལབ་རེད་བ། མ་རེད་པས། མ་རེད་པས། མ་རེད་ད་ལབ་ཀྱི་འདུག་མ་ཡིན་ཏེ་ཟེར་ན། སྒྱུ་མའི་སྤྲུལ་གཞི་རྟ་གླང་དུ་སྣང་བའི་སྣང་བ་ཅིག་ཨ་སྐྱེ། ད་དོན་དག་མདོར་བསྡུས་ན་སྣང་བ་ཅིག་ཨ་སྐྱེ། འོ་དེ་འདྲའི་སྣང་བ་དེ་ལ་རེད། དེ་འདྲའི་སྣང་བ་སླེབས་ཡ་དེ་ལ་རེད་ད། སྒྱུ་མ་མཁན་ལྟར་ཡིན་ན་ལ་རེད་ད། ཇ་དུ་བ་ལ་ཁོ་རང་སྒྱུ་མ་མཁན་ལྟར་ན། སྒྱུ་མའི་སྤྲུལ་གཞི་དེ་སྔགས་རྫས་ཀྱིས་བསླད་པའི་བློ་ལ་ལྟོས་ནས་སྣང་རེད། སྔགས་རྫས་ཀྱིས་བསླད་པའི་བློ་ལ་མ་ལྟོས་ནས་སྣང་རེད། ཨོ་འདི་ཡག་པོ་ལབ་སོང་ནས། ཨོ་བྱས་ཙང་སྔགས་རྫས་ཀྱིས་བསླད་པའི་བློ་ལ་ལྟོས་ནས་ཨ་ནི་རྟ་གླང་དུ་སྣང་ལབ་དགོས་རེད་བ། རེད་བ། བྱས་ཙང་སྔགས་རྫས་ཀྱིས་བསླད་པའི་བློ་ལ་ལྟོས་ནས་སྣང་ཡིན་ཙང་། སྔགས་རྫས་ཀྱིས་བསླད་པའི་བློ་ལ་མ་ལྟོས་པའི་སྒོ་ནས་རྟ་གླང་དུ་སྣང་བ་རེད་པས། མ་རེད། བྱས་ཙང་དེ། སྔགས་རྫས་ཀྱིས་བསླད་པའི་བློ་ལ་མ་ལྟོས་པར་ཡུལ་གྱི་སྡོད་ལུགས་ཁོ་ནའི་དབང་གིས་རྟ་གླང་དུ་སྣང་བ་མ་ཡིན་ཞིང་། འགྲིག་སོང་ང་། ད་དེ་ནས་གང་ཟག་གཉིས་པ་རེད་ད། ཨང་ཀི་གཉིས་པ་བྲིས་ཨ། སྒྱུ་མ་མཁན་ལྟར་ན་འགྲིག་ཚར་རེད། ད་གང་ཟག་གཉིས་པ་ལྟད་མོ་ལྟ་མཁན་དེ་རེད་ད། གང་ཟག་གཉིས་པ། སྔགས་རྫས་ཀྱིས་མིག་བསླད་པའི་ལྟད་མོ་བ་ལྟར་ན་བྱས། རེད་བ། སྔོན་བྱས་ན་འདི་ལ་ཤད་ཅིག་ཡོད་ན་ཡག་པོ་འདུག་སྔགས་རྫས་ཀྱིས་མིག་བསླད་པའི་ལྟད་མོ་བ་ལྟར་ན། ཡ། སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྣང་བའི་སྣང་བ་སྐྱེ་བ་དེ་ག་འདྲས་སྐྱེ་རེད། ནང་གི་བློ་ཡིས་བཞག་པ་མ་ཡིན་པ་ཟེར་དུས། ཨོ་ང་རང་གི་མིག་འཁྲུལ་ནས་སྣང་རེད་བསམ་གྱི་ཡོད་མ་རེད་བ། ཕ་གི་དངོས་གནས་ཕ་གི་རང་འདུག་ད་བསམ་གྱི་ཡོད་རེད་བ། བྱས་ཙང་ཀ་ནང་གི་བློས་བཞག་པ་མ་ཡིན། ང་རང་གི་མིག་གིས་ཨ་ནི་བཞག་པ་མ་རེད། མིག་གི་ཤེས་པས་བཞག་པ་མ་རེད་ད། ཕ་གི་རང་ནས་འདུག་ད་ལབ་ད། བློ་ཡིས་བཞག་པ་མ་ཡིན་པ། ཡུལ་རང་གི་སྡོད་ལུགས་ལ། ཡུལ་རང་གི་སྡོད་ལུགས་ལ་རྟ་གླང་དུ་ཡོད་པ་ཡིན། གང་ཟག་འདི་ལྟར་ན་ཟེར་བ་ད། སྔགས་རྫས་ཀྱིས་མིག་བསླད་པའི་ལྟད་མོ་ཡ། སྔགས་རྫས་ཀྱིས་མིག་བསླད་པའི་ལྟད་མོ་བ་ལྟར་ན། རྟ་གླང་དུ་སྣང་བའི་སྣང་ཡ་ཅིག་ཡོད་རེད་བ། རྟ་གླང་དུ་སྣང་བའི་སྣང་བ་དེས། ཁོ་རང་གི་མིག་འཁྲུལ་ནས་སྣང་སོང་དྲན་གྱི་ཡོད་རེད། ངའི་མིག་གི་ཐོག་ནས་ཕར་བཞག་པ་མ་རེད་ད། ཕ་གི་རང་ན་ཡོད་རེད་བསམ་གྱི་ཡོད་རེད། ཨོ། ཕ་གི་རང་ན་ཡོད་རེད་བསམ་གྱི་ཡོད་རེད་བ། ཨོ་བྱས་ཙང་ཀ་དེ་གསལ་པོ་ཞེ་པོ་འདུག་བ། ཨོ་དེ་རེད། རྟ་གླང་དུ་ཡོད་པ་ཡིན་ནོ་བྱས། ཨོ་ད། ད་འདི་ཞུ་གི་དེ། དཔེ་དེ་དག་དོན་ལ་སྦྱར་ན། ད་དོན་ལ་སྦྱར་དགོས་རེད་ད། ད་གིན་དེ་དཔེ་རེད་ད་དཔེ། ད་དོན་ལ་སྦྱར་དུས། ལྟ་བ་ལ་ཐུག་གི་ཡོད་རེད་བ། རང་རྒྱུད་པའི་ལྟ་བ་ད་དེ། སྒྱུ་མའི་ལྟད་མོ་བ་མིག་བསླད་པ་བཞིན་དུ་ཟེར་དུས་དཔེ་བཀོད་ནས། ཐ་མལ་གྱི་སེམས་ཅན་རང་ག་བ་རྣམས་ལ། ཆོས་དེ་ཡོད་པར་སྣང་བ་ན། བུམ་པ་ཀ་བ་ལ་སོགས་པ་ག་རེ་ཡིན་ན་ཡང་ཡོད་པར་སྣང་བ་ན། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར། ཆོས་དེ་རྣམས་རང་གི་སྡོད་ལུགས་སུ་ཡོད་པར་འཛིན་པ་ནི། ཨ་འདུག་འཛིན་པ་ནི་ཟེར་བ་བཞག་འཛིན་པ་ཟེར་དེ་བཞག་ཡ། ཡ། དཔེ་ཡི་གང་ཟག་དང་དོན་གྱི་གང་ཟག་གཉིས་ཁྱེར་ཤོག་ཁྱེད་རང་ཚོ་ཡ། དཔེ་ཡི་གང་ཟག་ག་རེ། སྒྱུ་མའི་ལྟད་མོ་བ། མིག་བསླད་པ། ཡ། དཔེ་ཡི་གང་ཟག་ཤོག་སྒྱུ་མའི་ལྟད་མོ་བ། མིག་བསླད་པ། ད་འདི་བྱས། ཨ་ནི་དོན་གྱི་གང་ཟག་ཤོག་ཐ་མལ་གྱི་སེམས་ཅན་རང་ག་བ། ཨོ་ཁོ་གཉིས་དཔེ་སྦྱར་ཝེ། རེད་སོང་བས། ང་ཚོ་གང་ཟག་གསུམ་གྱི་ནང་ནས་ག་བ་ཚུད་འདུག་ལྟད་མོ་ལྟ་མཁན་ནང་ལ་འཛུལ་བསྡད་འདུག་མཚམས་མཚམས་དཔེ་ཆ་དེ་ཚོ་མར་འགྲེལ་བཤད་བརྒྱབ། སོ་སོ་ལ་ཡ་བཞག་སོ་སོའི་རྒྱུད་ལ་སྦྱར་གི་སྦྱར་གི་བྱས་ན། དེ་ནས་སོ་སོའི་གནས་ཚད་དེ་ཧ་གོ་གི་འདུག་ག་བ་སླེབས་ཡོད་མེད་དེ། བྱས་ཙང་ག་དེ་སྲིད་དེ་ཡ། དཔེ་ཡི་གང་ཟག་དེ་ག་རེ་རེད་འདུག་སྔགས་རྫས་ཀྱི་མིག་བསླད་པའི་ལྟད་མོ་བ། ད་མིག་བསླད་པའི་ལྟད་མོ་བ་བྱས། དོན་གྱི་གང་ཟག་དེ་སུ་རེད་འདུག་ང་རང་ཚོ་ཐ་མལ་པའི་བདེན་ཞེན་ལ་གོམས་བསྡད་མཁན་གྱི་ང་རང་ཚོ་གང་ཟག་འོ་ད་དེ་རེད་ཤག་སྒྱུ་མའི་ལྟད་མོ་བ་མིག་བསླད་པ་བཞིན་དུ་ཐ་མལ་པའི་སེམས་ཅན་རང་ག་བ་རྣམས་ལ་དེ་འགྲིག་སོང་། ད་དེ་ནས་ག་རེ་ཟ། ལྟད་མོ་བ་ལ་ག་རེ་ཟ། དཔེ་ཡི་གང་ཟག་ལྟད་མོ་བ་ལ་ག་རེ་སྣང་། རྡེའུ་ཤིང་། སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྣང་། དེ་ནང་བཞིན་དོན་གྱི་གང་ཟག་ཐ་མལ་གྱི་སེམས་ཅན་ལ་ཆོས་རྣམས་ག་འདྲ་ཟེར་ནས་སྣང་། ཆོས་རྣམས་རང་བཞིན་མ་རེད། བདེན་པར་མེད་བཞིན་ཐལ་འགྱུར་བ་དང་མ་འཁྲུལ་བ། བདེན་པར་མེད་བཞིན་དུ་བདེན་པར་ཡོད་པ་སྣང་། རེད་སོང་བ། འོ་ད་དེ་རེད། ག་འདྲ་ཡག་པོ་འདུག་ཆོས་དེ་འདུག་བ། ཐ་མལ་གྱི་སེམས་ཅན་རང་ག་བ་རྣམས་ལ་ཆོས་དེ་ཡོད་པར་སྣང་བ་ན་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར། ཆོས་དེ་རྣམས་རང་གི་སྡོད་ལུགས་སུ་ཡོད་པར་སྣང་བ་དང་འཛིན་པ། འཛིན་པ་བྱས། འོ་ན་ང་ཚོ་ཐ་མལ་གྱི་སེམས་ཅན་གྱིས་དེ་འདྲས་སྣང་ཞིང་འཛིན་དགོས་དེ་ག་རེ་བྱས་རེད་ས། ཐོག་མ་མེད་པ་ནས་ཞུགས་པའི། ཁ་ས། སྣང་ཞིང་འཛིན་པའི་བློ་དེ་ག་རེ་རེད་ས། ཐོག་མ་མེད་པ་ནས་ཞུགས་པའི་བདེན་འཛིན་ལྷན་སྐྱེས་ཞེས་བྱ་ལ། འགྲིག་སོང་ཨ། ཡ། ད་ཡ། དཔེ་ཡི་གང་ཟག་དོན་གྱི་གང་ཟག་སྣང་ཚུལ་ཚང་མ་སྦྱར་ཚར་སོང་ཨ། ད་འདི་གཞུག་ཏུ་བལྟ་སྟེ། ནམ་ཞིག་བདེན་འཛིན་ལྷན་སྐྱེས་དེས་བཟུང་བའི་བདེན་གྲུབ་རིགས་པས་ཁེགས་པའི་ལྟ་བ་རྙེད་པ་ན་ཟེར་འདུག་བ། ང་ཚོ་ད་ལྟ་ང་ཚོ་བདེན་པར་གྲུབ་པ་སྣང་གི་ཡོད་རེད་བ། ཞེན་གྱི་ཡོད་རེད་བ། ཡིན་ནའི་ང་རང་ཚོ་ཨུ་ཚུགས་རྒྱབ་རྒྱབ་རྒྱབ་གང་འཚམ་ཞིག་གི་བདེན་པར་མེད་པ་ཡིན་ན། བདེན་པར་གྲུབ་པ་ལ་རིགས་པས་གནོད་བྱེད་བཏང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 ་ནས་བདེན་པར་མེད་པ་ལ་ཡང་གོམས་ནས་བདེན་མེད་རྟོགས་པ་ཡིན་ན་ལབ་པ་རེད་ད། ཧ་གོ་སོང་ང་། ང་རང་ཚོ་རང་གི་རེད་ད། བདེན་པར་ཞེན་པའི་གང་ཟག་ཁོ་རང་གིས་དཀའ་ལས་རྒྱག་གི་རྒྱབ་ནས་མ་འོངས་པ་ལ་གལ་ཏེ་བདེན་མེད་རྟོགས་པ་ཡིན་ན་ལབ་རེད་ད། ད་ག་རེ་ཆགས་རེད། དཔེ་ཡི་གང་ཟག་དང་པོ་དེ། དཔེ་ཡི་གང་ཟག་གཉིས་པ་ལ་ཡ་ཡར་རྒྱས་ཕྱིན་པ་རེད་ད། དཔེ་ཡི་གང་ཟག་དང་པོ་ག་རེ། མ་ག་ས་དཔེ་ཡི་གང་ཟག་དང་པོ་ཟེར་བ་ད་ག་ད་ད་ལྟ་ཆ་དེ་ཡི་དཔེ་ཡི་གང་ཟག་ག་རེ། བདེན་པར་གྲུབ་པ་སྣང་ཞིང་ཞེན་ག་ས་སྒྱུ་མ་མཁན། སྔགས་རྫས་ཀྱི་མིག་བསླད་པའི་ལྟད་མོ་བ་དེ་རེད་བ། ད་སྔགས་རྫས་ཀྱི་མིག་བསླད་པའི་ལྟད་མོ་བ་དེ། ཨ་ནི་སྒྱུ་མ་མཁན་ནང་བཞིན་ཆགས་རེད་ད། ད་སྒྱུ་མ་མཁན་ནང་བཞིན་ཆགས་དུས་སུ་ག་རེ། སྒྱུ་མ་མཁན་ཆགས་དུས་ག་རེ། སྒྱུ་མ་མཁན་དེ་ངས་སྤྲུལ་བཞག་པ་རེད། དངོས་གནས་ད་ཡོད་མ་རེད་ཟེར་གྱི་ཡོད་རེད་བ། འོ་དེ་ད་སྣང་གི་ཡོད་རེད་ཟེར་ནས་དངོས་གནས་ཡོད་མ་རེད་ལབ་ཀྱི། འོ་དེ་འདྲ་ནང་བཞིན་ང་ཚོ་བདེན་མེད་རྟོགས་ཡོང་དུས་བདེན་གྲུབ་སྣང་གི་ཡོད་རེད་དེ་ཡོད་མ་རེད་ཟེར་དེ་འདྲ་ཅིག་གི་བསམ་བློ་འཁོར་ཐུབ་ལ་རེད། དཔེ་ཡག་པོ་མི་འདུག་ཨེ། དངོས་གནས་དྲང་གནས་ཞེ་པོ་འདུག་ད་དེ་ཚོ། བདེ་འདུག་སྟེ། ནམ་ཞིག་བདེན་འཛིན་ལྷན་སྐྱེས་དེ་ཡིས་བཟུང་བའི་བདེན་གྲུབ་རིགས་པས་ཁེགས་པའི་ལྟ་བ་རྙེད་པ་ན། སྒྱུ་མ་མཁན་བཞིན་དུ་དཔེ་འདི་ལ་སྦྱར་རེད། སྒྱུ་མ་མཁན་ལ། སྒྱུ་མ་མཁན་བཞིན་དུ་ཕྱི་ནང་གི་ཆོས་རྣམས་ལ། ནང་གི་བློའི་དབང་གིས་བཞག་པ་མ་ཡིན་པའི་སྡོད་ལུགས་ཡོད་པར་མི་འཛིན་ལ་རེད། སྣང་ཡང་མི་འཛིན་ལབ་པ་ད། དེ་ལ་ཧ་གོ་སོང་ང་། སྣང་ཡང་མི་འཛིན། འོ་ཡ། ཧ་གོ་སོང་ང་། སྣང་ཡང་ག་རེ་མི་འཛིན། ཨོ། སྣང་ཡང་མི་འཛིན་པར་ཟེར། འོ་ན་སྣང་ཡང་འཛིན་གྱི་ཡོད་མ་རེད་བ། བདེན་པར་གྲུབ་པ་སྣང་གི་ཡོད་རེད་དེ་འཛིན་གྱི་ཡོད་མ་རེད་བ། ག་རེ་འཛིན་གྱི་ཡོད་རེད་ལབ་ན་དེ། བློའི་དབང་གིས་བཞག་པའི་སྡོད་ལུགས་སུ་ཤེས་པར་འགྱུར་རོ། དེ་ད་འཛིན་ཡ་དེ་ག་རེ་འཛིན། བློའི་དབང་གིས་བཞག་པའི་སྡོད་ལུགས་ཡིན་པ། ཟེར་དུས་ག་རེ། ཀུན་རྫོབ་ཕྲ་མོ། རང་རྒྱུད་པའི་ལུགས་ཀྱི་ཀུན་རྫོབ་ཕྲ་མོ། རེད་སོང་ང་། ཀུན་རྫོབ་ཕྲ་མོ་རྟོགས་པ་ལ་དོན་དམ་བདེན་པ་ཁེགས་དགོས་རེད། བདེན་གྲུབ་བཀག་དགོས་རེད། སྟོང་ཉིད་དངོས་ལ་རྟོགས་དགོས་རེད། རེད་སོང་ངས། འོ་ད་དེ་རེད། བློའི་དབང་གིས་བཞག་པའི་སྡོད་ལུགས་སུ་ཤེས་པར་འགྱུར་རོ། བྱས། ད་དེ་ལ་འགྲེལ་བཤད་བརྒྱབ་ནས་བློ་ཡི་དབང་གིས་བཞག་པའི་སྡོད་ལུགས། ཨོ་ཁྱེད་ཚོ་འདི་རྟགས་བརྒྱབ། བློ་ཡི་དབང་གིས་བཞག་པའི་སྡོད་ལུགས་ཟེར་ན་ག་རེ་རེད། ཀུན་རྫོབ་ཏུ་ཡོད་ཚད། ཀུན་རྫོབ་ཕྲ་མོའི་གནས་ཚད། འོ་དེ་རེད་ད། བློ་ཡི་དབང་གིས་བཞག་པའི་ཡོད་ཚད། བློ་ཡི་དབང་གིས་བཞག་པའི་སྡོད་ལུགས། ཡ། སྡོད་ལུགས་དེ་ལ་ག་ཚོད་འདུག་གཉིས། བློ་ཡི་དབང་གིས་བཞག་པའི་སྡོད་ལུགས་གཅིག་བློ་ཡི་དབང་གིས་མ་བཞག་པའི་སྡོད་ལུགས། བློ་ཡི་དབང་གིས་མ་བཞག་པའི་སྡོད་ལུགས་དེ་ག་རེ། བདེན་པར་གྲུབ་པ། བློ་ཡི་དབང་གིས་བཞག་པའི་སྡོད་ལུགས་ག་རེ། ཀུན་རྫོབ་ཏུ་གྲུབ་པ། འོ་དེ་རེད་ད། བདེན་པར་གྲུབ་པ། རྫུན་པར་གྲུབ་པ། འོ་འདི་ལབ་ན་འགྲིག་རེད། རྫུན་པར་གྲུབ་པ། ཡ། བློ་ཡི་དབང་གིས་མ་བཞག་པའི་སྡོད་ལུགས་དེ་ག་རེ། བདེན་པར་གྲུབ་པ། བློ་ཡི་དབང་གིས་བཞག་པའི་སྡོད་ལུགས་དེ་ག་རེ། རྫུན་པར་གྲུབ་པ། ཀུན་རྫོབ་ཏུ་གྲུབ་པ། འོ་ད་དེ་རེད། འོ་ཡ། ཤེས་པར་འགྱུར་རོ། འོ་ན་བློ་ཡི་དབང་གིས་བཞག་ཞེས་པའི་བློ་དེ་ག་རེ་ཟེར་ན། དེ་ཡང་ཚད་མས་མི་གནོད་པའི་བློ་ཡི་དབང་གིས་བཞག་པ་རྣམས་ཐ་སྙད་དུ་ཡོད་པར་འདོད་ཀྱི་ཟེར་དུས་ཀུན་རྫོབ་ཏུ་ཡོད་པར་འདོད་ཀྱི། བློ་ཡི་དབང་གིས་གང་བཞག་ཐམས་ཅད་ཐ་སྙད་དུ་ཡོད་པ་མིན་ས་རེད་བ་ད། དཔེར་ན། གཅིག་གིས་རི་བོང་རྭ་འཛིན་པའི་བློ་ཡི་དབང་གིས་བཞག་པ་འདི། ཤེས་བྱ་ལ་ཡོད་མ་རེད་བ། རི་བོང་རྭ་འཛིན་པའི་བློ་ཡི་དབང་གིས་བཞག་པ་དེ་ག་རེ་རེད། རི་བོང་རྭ། གངས་རི་སྔོན་པོ་འཛིན་པའི་མིག་ཤེས་ཀྱི་དབང་གིས་བཞག་པ་དེ་ག་རེ། གངས་རི་སྔོན་པོ། དུང་དཀར་སེར་འཛིན་གྱི་བློ་ཡི་དབང་གིས་བཞག་པ་དེ་ག་རེ། དུང་དཀར་སེར་པོ། དེ་ཚོ་ཐ་སྙད་དུ་ཡོད་མ་རེད་བ། བྱས་ཙང་དེ་བློ་ཡི་དབང་གིས་བཞག་ཚད། བློ་ཡི་དབང་གིས་གང་བཞག་ཐམས་ཅད་ཡོད་མ་རེད། བློ་གནོད་མེད་ཀྱི་དབང་གིས་བཞག་པ་དེ་ཡོད་རེད། ད་དབྱེ་བ་ཕྱེ་ཨ། བློ་གནོད་མེད་ཀྱི་དབང་གིས་བཞག་པ་དེ་ཡོད། བློ་ཡིན་ཚད་བློ་གནོད་མེད་དང་གནོད་པ་ཅན། བློ་གནོད་པ་ཅན་དང་གནོད་མེད་ཚང་མས་ཀྱི་བཞག་ཚད་ཚང་མ་ཡོད། འདི་འདྲས་ཀྱི་ཤེས་དགོས་མ་རེད། འདུག་བ། བློ་ཡི་དབང་གིས་གང་བཞག་ཐམས་ཅད་ཐ་སྙད་དུ་ཡོད་པར་མི་འདོད་དོ། བྱས། ད་འདི་ཡག་པོ་ཞེ་པོ་ཅིག་གསུངས་སོང་ཨ། ཡ། ད་དོན་དག་མདོར་བསྡུས་ན་ང་ཚོ་འདི་ཅིག་ལ་ད་ཡ། སྒྱུ་མ་མཁན་གྱིས་དེ་ཅིག་དཔེ་བྱ་ད། སྒྱུ་མ་མཁན་གྱིས་ཤེས་བྱ་ག་འདྲས་སྣང་གི་འདུག་ལ། ཨོ། མ། སྒྱུ་མ་མཁན་གྱིས། སྒྱུ་མ་མཁན་གྱིས་ད། སྒྱུ་མ་མཁན་གྱིས། རྡེའུ་ཤིང་རྟ་གླང་དུ་སྣང་། ཡིན་ན་ཡང་། རྟ་གླང་དུ་ཞེན་པ་མེད། རྟ་གླང་དུ་ཞེན་པ་ཡོད་མ་རེད། འོ་ན་ཞེན་པ་ག་རེ་ཡོད་རེད། སྒྱུ་མ་མཁན་ལ་ཞེན་པ་ག་རེ་ཡོད་རེད། ཨོ། ཤེས་བྱ་དེ་ཚོ་ག་ཚོད་རྟ་གླང་འདི་ཚོ་ཚང་མ། གཅིག་གིས། སྔགས་རྫས་ཀྱི་ཤེས་པ་ལ་སྔགས་རྫས་ཀྱིས་བསླད་པའི་དབང་གིས་སྣང་རེད། འདི་འདྲའི་ཅིག་གི་བསམ་བློ་འདུག་བ། བྱས་ཙང་འདི་ནང་བཞིན་དབུ་མ་རང་རྒྱུད་པའི་ལུགས་ལ་ཤེས་བྱ་ཐམས་ཅད་བདེན་པར་ཨ་ཡོད། མེད། ཡིན་ནའི་བདེན་པར་ཡོད་པ་སྣང་ཡ་དེ་ག་རེ་རེད། བདེན་འཛིན་གྱི་དབང་གིས། བདེན་འཛིན་གྱི་དབང་གིས་སྣང་བ་རེད། དོན་ལ་བདེན་པར་ཨ་ཡོད། མེད། ད་བདེན་པར་མེད་ཙང་དོན་ལ་ག་འདྲས་སེ་ཡོད། བློ་ཡི་དབང་གིས་ཡོད། འོ་ད་དེ། ད་འདི་གཅིག་བྱས། ད་འདི་འོ་དེ། ད་ཡང་འདི་ཡང་གནད་འགག་གཅིག་རེད། ད་རྟགས་གཅིག་བརྒྱབ་སྟེ། ཡང་རང་རྒྱུད་པས་དེ་འདྲ་བརྗོད་དེ། ད་ལྟ་འདི་མུ་མཐུད་ནས་ཡོད་ད། མྱུ་གུ་ས་བོན་ལས་སྐྱེ་བ་ཟེར་ཨ་འདུག་དེ། མྱུ་གུ་ས་བོན་ལས་ཨེ་འདྲ་ལ་ད་ཡ། མྱུ་གུ་ས་བོན་ལས་སྐྱེ་བ་ལབ་ཡ་དེ་ནང་པའི་ལྟ་གྲུབ་ཡོངས་རྫོགས་ཀྱིས་ཁས་ལེན་ཨ་ལས། ཁས་ལེན་རོ། རྟེན་འབྱུང་ཁས་ལེན་དགོས་རེད་བ། རྒྱུ་འབྲས་རྟེན་འབྱུང་ཁས་ལེན་དགོས་རེད་བ། བྱས་ཙང་ཀ། མྱུ་གུ་ས་བོན་ལས་སྐྱེ་བ་དེ་བར་དུ་ཆོས་ཅན་དེ་བཙུགས། རྒྱུ་འབྲས་རྟེན་འབྱུང་དེ་བཞག་ད་རྒྱུ་འབྲས་རྟེན་འབྱུང་དེ་ཡིན་ཤག་ཤག་སྒང་ལ་ལྟ་གྲུབ་དང་སྦྱར་ཡོང་དུས། རང་རྒྱུད་པའི་ལྟ་གྲུབ་སྦྱར་ཡོང་དུས་ག་རེ་ཟེར་གྱི་འདུག་མྱུ་གུ་ས་བོན་ལས་སྐྱེ་བ་དེ་བློ་ཡི་དབང་གིས་བཞག་པ་ཡིན་འདུག་བ། འདུག་བས། མྱུ་གུ་ས་བོན་ལས་སྐྱེ་བ་དེ་ག་རེ་ཡིན་ས། བློ་ཡི་དབང་བཞག་པ་ཡིན་ཟེར་དུས་ལྟ་གྲུབ་གཉིས་ཐོན་སོང་བ། མྱུ་གུ་ས་བོན་ལས་སྐྱེ་བ་ཞེས་པས་རྒྱུ་འབྲས་རྟེན་འབྱུང་། བློ་ཡི་དབང་གིས་བཞག་པ་ཞེས་པས་ག་རེ་སླེབས་སོང་། བློ་ཡི་དབང་གིས་བཞག་པ་ཞེས་པས་ག་རེ་སླེབས་སོང་། ལ། ཨོ། བརྟེན་ནས་བཏགས་པའི་རྟེན་འབྱུང་། བརྟེན་ནས་བཏགས་པའི་རྟེན་འབྱུང་ཕྲ་རུ་འགྲོ་སོང་བ། ད་གང་ལྟར། བློ་ཡི་དབང་གིས་བཞག་པའི་རྟེན་འབྱུང་ལབ་ན་འགྲིག་རེད་ལུགས་འདི་ལ། མྱུ་གུ་ས་བོན་ལས་སྐྱེས་པ་བློ་ཡི་དབང་གིས་བཞག་པ་ཡིན་ཀྱང་བྱས། ད་འདི་ཞུ་དུ་གར་ས། མྱུ་གུ་རང་ངོས་ནས་ཀྱང་ས་བོན་ལས་སྐྱེས། དེ་འདྲའི་ལབ་དགོས་པ་རེད་ད། དབུ་མ་རང་རྒྱུད་པས་ག་རེ་ཟེར་སོང་། མྱུ་གུ་ས་བོན་ལས་སྐྱེ་བ་དེ་བློ་ཡི་དབང་གིས་བཞག་པ་ཡང་ཡིན། མྱུ་གུ་རང་ངོས་ནས་ས་བོན་ལས་སྐྱེ་བ་ཡང་ཡིན། འདུག་བ། དེ་འགལ་གྱི་མ་རེད། མི་འགལ། རེད་ཅེས་རེད་འདུག་བས། ཡང་དབུ་མ་རང་རྒྱུད་ལུགས་ལ་ག་རེ་ཟེར་སོང་། མྱུ་གུ་ས་བོན་ལས་སྐྱེ་བ་དེ་བློ་ཡི་དབང་གིས་བཞག་པ་ཡང་ཡིན། མྱུ་གུ་རང་གི་ངོས་ནས་ས་བོན་ལས་སྐྱེ་བ་ཡང་ཡིན། དེ་གཉིས་ཀྱི་གཞི་མཐུན་ཡིན། དེ་འགལ་བ་མ་རེད། ད་འདི་གི་དཔེ་དེ་ལྟ་དཔེ། མི་འགལ་བ་ནི། སྤྲུལ་གཞི་ད་གིན་འདིར་ད། སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་ཨ་སྣང་། ད་ཡག་པོ་བསམ་ད། སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་ཨ་སྣང་། སྤྲུལ་གཞི་འདི་གཞུང་རྟ་གླང་དུ་སྣང་བའི་སྣང་བ་དེ་ཨ་ཡོད། ད་ཡོད་སྟངས་ག་འདྲ་ཡོད་རེད་ལབ་ན། དེ། སྤྲུལ་གཞི་རང་ངོས་ནས་ཀྱང་རྟ་གླང་དུ་སྣང་བ་དང་འདྲ། ད་སྤྲུལ་གཞི་འདུལ་ཞིང་རྟ་གླང་དུ་སྣང་བའི་སྣང་བ་ཡོད་སྟངས་དེ་ག་རེ། སྤྲུལ་གཞི་འདུལ་ཞིང་རང་ངོས་ནས་རྟ་གླང་དུ་ཡང་སྣང་། རེད་སོང་ང་། རང་ངོས་ནས་ཡང་སྣང་། རང་ངོས་ནས་རྟ་གླང་དུ་སྣང་བ་མ་ཟད་གཞན་ག་རེ་ཡོད། མིག་གི་སྔགས་རྫས་ཀྱི་མིག་བསླད་པའི་དབང་གིས་ཡང་སྣང་། ཁོ་གཉིས་ཚོགས་རེད་དོ། སྔགས་རྫས་ཀྱི་མིག་བསླད་པ། རང་གི་ངོས་ནས་སྣང་བ་གཉིས་ཚོགས་ནས། སྤྲུལ་གཞི་འདུལ་ཞིང་རྟ་གླང་དུ་སྣང་བའི་སྣང་བ་ཨ་གྲུབ་གྲུབ་སོང་བ། ཡ་ད་ལ་ད་ཡ། གནད་འགག་ཆེ་ཤོས་དེ་གཅིག་འདི་རེད། སྤྲུལ་གཞི་འདུལ་ཞིང་རྟ་གླང་དུ་སྣང་བའི་སྣང་བ་གྲུབ་ཚད་ཞོག་ད་དོན་དག་མདོར་བསྡུས་ན་ངས་ན་ནིང་ཞུས་ཡོད། ད་ལྟ་གྲུབ་འབྲིང་ཙམ་བཤད་པའི་སྐབས་ལ། དབུ་མ་རང་རྒྱུད་པའི་ལུགས་ལ་ཤེས་བྱ་དེ་ཚོ་ཡོད་སྟངས་དེ་བརྒྱ་ཆ་50་50་རྩིས་བརྒྱབ་ནས་བཤད་དགོས་རེད། བློའི་དབང་གིས་ཡོད་པ་བརྒྱ་ཆ་50། ཡུལ་གྱི་ངོས་ནས་ཡོད་པ་བརྒྱ་ཆ་50་དེ་ཚོགས་ནས་བཞག་དགོས་རེད་ཟེར་ཞུས་ཡོད་རེད་བ། བྱས་ཙང་ད་ད་ལྟ་དེ། ཡ། སྤྲུལ་གཞི་ག་ས་ཨ་ལེ་ད་ལྟ་འདུག་ཟེར་ཏེ། མྱུ་གུ་ས་བོན་ལས་སྐྱེས་པ་ལ་སོགས་ཏེ། མྱུ་གུ་ས་བོན་ལས་སྐྱེས་པ་བློའི་དབང་གིས་བཞག་པ་ཡིན་ཟེར་དུས་ག་རེ་ཆགས་སོང་། བརྒྱ་ཆ་50། བློའི་གི་བརྒྱ་ཆ་50་བཞག་བཞག་པ་ཡིན་ཀྱང་། མྱུ་གུ་རང་ངོས་ནས་ཀྱང་ས་བོན་ལས་སྐྱེས་ཟེར་དུས་ག་རེ་རེད། བརྒྱ་ཆ་50་ཡུལ་གྱི་ངོས་ནས། བྱས་ཙང་དབུ་མ་རང་རྒྱུད་པའི་ལུགས་ཀྱི་ལྟ་བ་དེ་ཡ་མཚན་པོ་ཞིག་ཡོད་རེད། ཡུལ་ཅན་གྱི་ངོས་ནས་བརྒྱ་ཆ་50། ཡུལ་གྱི་ངོས་ནས་བརྒྱ་ཆ་50་ཅིག་བཞག་དགོས་པ་རེད། དེ་མ་བཞག་ན། མྱུ་གུ་ས་བོན་ལས་སྐྱེ་བ་བློའི་དབང་གིས་བཞག་པ་ཡིན་ཀྱང་མྱུ་གུ་རང་ངོས་ནས་ཀྱང་ས་བོན་ལས་སྐྱེ་བ་མི་སྐྱེ་ལབ་ཡ་དེ་ལབ་དགོས་ཤེས་ཀྱི་མ་རེད་ད། རེད་སོང་བ། དེ་བྱས། མི་སྐྱེ་བ་ནི། ད་འདི་དཔེ་ག་རེ་བཀོད་སོང་ཡ། ལྟོས་དང་དེ་གཉིས་ཚོགས་ཀྱི་དཔེ་ཡིན་ད། ཡུལ་གྱི་ངོས་ནས་བརྒྱ་ཆ་50། ཡུལ་ཅན་ངོས་ནས་བརྒྱ་ཆ་50་གཉིས་ཚོགས་ཀྱི་ཐོག་ནས་ཤེས་བྱ་དེ་ཡོད་རེད་ལབ་ཡ་གི་དཔེ་དེ་ག་རེ་བཀོད་སོང་དེ། སྤྲུལ་གཞི་རང་ངོས་ནས་ཀྱང་རྟ་གླང་དུ་སྣང་བ་དང་འདྲའོ་ཟེར་རེད་ད། ད་འདི་ཡ། དཔེ་འདི་སྒང་ནས་ཅིག་ར་ཅིག་འཕྲོད་སོང་ཨེ། དཔེ་ཅིག་སྒང་ནས་ཅིག་གསུངས་དང་ཡ་ག་རེ་རེད་ཡ། ཡ། དཔེར་ན། སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྣང་བའི་སྣང་བ་དེ། ཡུལ་ཅན། ཡུལ་ཅན། སྔགས་རྫས་ཀྱི་མིག་བསླད་པ་དེ་གི་དབང་གིས་ཡང་སྣང་། དེའི་སྒང་ལ། སྤྲུལ་གཞི་རྡེའུ་ཤིང་ཁོ་རང་ལ་སྔགས་བརྒྱབ་ནས་རྟ་གླང་དུ་སྣང་བ་གཅིག་ཡང་བཟོས་ཡོད་རེད་བ། དེ་བཟོས་པ་ནང་བཞིན་གྱི་གཅིག་སྣང་ཡོང་གི་ཡོད་རེད་བ། བྱས་ཙང་ཡུལ་གྱི་ངོས་ནས་སྣང་བ་གཅིག་སྐྱེ་ཡ་གཅིག་ཡུལ་ཅན་གྱི་ངོས་ནས་སྣང་། དེ་ལ་བརྟེན་ནས་སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྣང་བའི་སྣང་བ་གྲུབ་ཟེར་བ་ཨ་འདུག་འོ་ད་འདི་ཨ་ལེ་འདི་རྐྱང་རྐྱང་ཅིག་བསམ་བློ་ཞིག་བཏང་། སྤྲུལ་གཞི་རྡེའུ་ཤིང་རྟ་གླང་དུ་སྣང་བའི་སྣང་བ་དེ་ཡུལ་ཅན་དང་ཡུལ་གཉིས་ཚོགས་པ་ལ་བརྟེན་ནས་ག་འདྲས་སེ་གྲུབ་འདུག་འདི་བསམ་བཏང་། འདི་བསམ་བློ་བཏང་ནས་ཐག་ཆོད་སོང་ན་ད་དོན་ལ་སྦྱར་ནས་འོ་ད། མྱུ་གུ་ས་བོན་ལས་སྐྱེ་བ་དེ་ཡང་ཡུལ་གྱི་ངོས་ནས་བརྒྱ་ཆ་50། ཡུལ་ཅན་གྱི་ངོས་ནས་བརྒྱ་ཆ་50་རེད། འདི་ཅིག་ར་འཕྲོད་དགོས་ད་རང་རྒྱུད་པའི་ལུགས་ལ་རེད་སོང་བ། འོ་དེ། ད་དེ་འདུག་བ། མྱུ་གུ་ས་བོན་ལས་སྐྱེ་བ་བློའི་དབང་གིས་བཞག་པ་ཡིན་ཀྱང་མྱུ་གུ་རང་ངོས་ནས་ཀྱང་ས་བོན་ལས་སྐྱེ་བ་མི་སྐྱེ་བ་ནི་སྤྲུལ་གཞི་རང་ངོས་ནས་ཀྱང་རྟ་གླང་དུ་སྣང་བ་དང་འདྲའོ་ཞེས་དང་། མིག་མ་བསླད་པའི་སྐྱེས་བུ་གཞན་ལ་རྟ་གླང་དུ་སྣང་ཞེན་གཉིས་ཀ་མེད་པ་ལྟར་དུ་ད་འདི་སྐྱོན་མི་འདུག་ཨང་ཀི་གསུམ་པ་བྲིས། གང་ཟག་གསུམ་པ། དཔེ་ཡི་གང་ཟག་གསུམ་པ། མིག་མ་བསླད་པའི་སྐྱེས་བུ་གཞན་ལ། ཟེར་དུས། དཔེ་ཡི་གང་ཟག་གསུམ་པ་བྱས། གཉིས་ཀ་མེད་པ་ལྟར་དུ་མ་རིག་པས་མ་བསླད་པའི་འཕགས་པ་ཇི་ལྟ་བ་མཁྱེན་པའི་ཡེ་ཤེས། གང་ལྟར་སངས་རྒྱས་འཕགས་པ། འཕགས་པ། གང་ཟག་དོན་གྱི་གང་ཟག་གསུམ་པ། འཕགས་པས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དེ་ཉིད་གང་ལ་ཇི་ལྟ་བ་མཁྱེན་པར་སོང་བའི་དོན་ཀུན་རྫོབ་འདི་རྣམས་སྣང་བ་ཡང་མེད་ཅིང་བློས་བཞག་པ་ཡང་མ་ཡིན་པས་སྡོད་ལུགས་སུ་གྲུབ་པར་འཛིན་པ་ལྟ་ཅི་སྨོས། འདི་འགྲེལ་བཤད་ཞུ་རྒྱུ། དེ་ལྟ་ན་ཆོས་ཐམས་ཅད་སྒྱུ་མ་དང་དཔེ་དོན་སྦྱོར་བའི་ཚུལ་དེ་ལྟར་ཡིན་གྱི། སྒྱུ་མ་རྟ་གླང་དུ་སྣང་ཡང་རྟ་གླང་གིས་སྟོང་པ་ལྟར་དུ་བུམ་སོགས་རྣམས་བུམ་སོགས་སུ་སྣང་ཡང་བུམ་སོགས་ཀྱིས་སྟོང་པ། ཆོས་ཐམས་ཅད་སྒྱུ་མ་ལྟ་བུའི་དོན་དང་རང་སྟོང་གི་དོན་དུ་བྱས་ནས། མཁས་པ་འགའ་ཞིག་གིས་ཀུན་རྫོབ་རང་སྟོང་། དོན་དམ་གཞན་སྟོང་བཤད་ཀྱི་ཡོད་རེད་པ། དེ་འདྲ་འགྲེལ་བཤད་རྒྱག་ཡོད་མ་རེད་ལ། ཁ་ཅིག་ཆོས་ཐམས་ཅད་རང་སྟོང་ངོ་ཞེས་སྨྲ་ལ། ཁ་ཅིག་ཀུན་རྫོབ་འདུས་བྱས་རྣམས་རང་སྟོང་ངོ་ཞེས་སྨྲ་བ་གཉིས་ཀ་ཡང་ཆད་པར་ལྟ་བ་ཆེན་པོ་ཡིན་ཏེ་ཞེས་དང་། དེས་ན་ད་འདི་རེད། ད་རྟགས་རྒྱག་སྟེ། དེས་ན་རང་རྒྱུད་པའི་ལུགས་ལ། མྱུ་གུ་ལ་སོགས་པ་རྣམས་ཡུལ་རང་གི་སྡོད་ལུགས་སུ་གྲུབ་པ་དང་བློས་བཞག་པ་ལ་ལྟོས་པ་གཉིས་ཀ་ཡིན། དེ་རེད་ད། ལྟོས་དང་ཝེ། གཉིས་ཚོགས་ལ་བརྟེན་ནས་གྲུབ་དགོས་རེད་ཟེར་ནས་ང་ཚོས་ནམ་རྒྱུན་ལབ་ཀྱི་ཡོད་རེད། རྒན་རྣམ་པ་ཚོ་གསུང་གི་ཡོད་རེད། ང་ཚོས་ད་ཆོས་ར་ནང་ལབ་རེད། ད་དཔེ་ཁྲིད་རྒྱབ་དུས་ལབ་རེད། ད་དེ་གི་ཁུངས་གསལ་ཤོས་དེ་ཁུངས་འཁྱེར་ཤོག་ཟེར་ན་ད་སྟོང་ཐུན་རེད། འདི། མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་དེ་དོ་དེ། དེས་ན་རང་རྒྱུད་པའི་ལུགས་ལ། རྟགས་ཅིག་རྒྱག་དང་ཚོན་ཁྲ་གི་རྟགས་རྒྱག་དེས་ན་རང་རྒྱུད་པའི་ལུགས་ལ། མྱུ་གུ་ལ་སོགས་པ་རྣམས་ཡུལ་རང་གི་སྡོད་ལུགས་སུ་གྲུབ་པ་དང་གཅིག་བྱས། དེ་ཡི་ཡུལ་གྱི་ངོས་ནས་50་བྱས། བློས་བཞག་པ་ལ་ལྟོས་ཟེར་དུས་ཡུལ་ཅན་གྱི་ངོས་ནས་50། བློས་བཞག་པ་ལ་ལྟོས་པ་གཉིས་ཀ་ཡིན་ལ། དེ་འདྲ་ཡིན་ཙང་། ཆོས་ཐམས་ཅད་བློའི་དབང་གིས་བཞག་རེད། ཆོས་ཐམས་ཅད་བློའི་དབང་གིས་བཞག་ཙང་བློའི་དབང་གིས་བཞག་པ་མ་ཡིན་པའི་གི་ཤེས་བྱ་ཡོད་མ་རེད། དེ་ཙང་བློའི་དབང་གིས་བཞག་པ་མིན་པར་ཡུལ་རང་གི་སྡོད་ལུགས་སུ་གྲུབ་པ་ནི་རྟགས་ཀྱིས་ཟེར་སོང་བ། བདེན་མེད་ག་ས་བདེན་མེད་སྒྲུབ་པའི་ལམ་གྱི་དགག་བྱ་རིགས་པའི་དགག་བྱ་གཅིག་པོ་ཤེས་དགོས་མ་རེད་ད། བདེན་མེད་སྒྲུབ་པའི་རྟགས་ཀྱི་དགག་བྱ། རྟགས་ཀྱི་དགག་བྱ་མཐར་ཐུག་པའོ། ཞེས་གསུངས་པ་ལྟར་རོ། ད་དེ་བཞག་དཔེ་ཡག་པོ་བྱུང་། ད་དེ་རིང་དབུ་མ་རང་རྒྱུད་པའི་དགག་བྱ་ངོས་འཛིན་མདོར་བསྡུས་བྱས་རེད། ད་འདི་ལས་ཏོག་ཙམ་རྒྱས་པ་ཞུ་གི་ཡོང་གི་རེད་པ། ཨོ། འཇམ་དཔལ་དཔའ་བོས་ཆེ།